འོ་ད་ང་ཚོ་སྲོག་ལ་རྩོད་པའི་ཚོགས་རྒྱུད་པ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། འོ་དེ་ནས་མཚམས་དེ་ནས་ཡང་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན། འོ་རྣམ་མཁྱེན་ལམ་བཟང་ཞེས་བྱ་བ་དེའི་གསལ་བྱེད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གིས་གསལ་བྱེད་བྱས་པ། དེ་གི་ཐོག་ནས་མར་ད་ཞུ་བ་ཞུ་བའི་སྐབས་སུ་བབ་པ་རེད། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པས་ནི་ད་བར་དུ་དགེ་བ་གཞུང་དོན་ལ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་རེད་བ། གཞུང་དོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོའི་དོན་དག་དང་ཐུན་མིན་ནང་གི་སྔོན་འགྲོ་གི་དོན་དག་ཉེ་ལམ་འཕོ་བའི་གི་རིམ་པ་ལ་སོགས་པ་དེ་ཡོད་པའི་ནང་ནས་ད་ང་ཚོ་དེ་སྔའི་ཐུན་མོང་ཕྱི་གི་སྔོན་འགྲོ་བློ་ལྡོག་རྣམ་བཞི་ལ་སོགས་པ་འགྲོ་ཚར་ནས། དེ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་ད་དོན་དག་རྣམ་པ་དྲུག་སོང་ནས་སྐྱབས་འགྲོ་སེམས་བསྐྱེད་དེ་བཞིན་དུ། འོ་རྡོར་སེམས་སྒོམ་བཟླས་མཎྜལ་དེ་དེ་འདྲ་བྱས་ནས་མར་སླེབས། དོན་དག་དེ་བཞི་པོ་འདྲ་པོ་དེ་གོང་དུ་ཞུས་ཚར་བ་རེད། ད་ཐུན་མིན་ནང་གི་སྔོན་འགྲོ་གི་ཉམས་ལེན་གྱི་ནང་ནས་དེ་དོན་དག་དྲུག་ཡོད་པའི་ནང་ནས་དོན་དག་ལྔ་པ། ད་སྐུ་བསགས་ལྷ་ཡི་ཚོགས་བསགས་ཟེར་རྒྱུ་དེ་རེད། དེ་ལ་ཐུག་བསྡད་ཡོད་པ་ཅིག་དང་དེ་ནས་དྲུག་པ་ད་བླ་མའི་རྣལ་འབྱོར་ཟེར་ནས་དེ་ཉམས་ལེན་བྱེད་སྟངས་དེ་ནི་མཐར་ཕྱིན་ཚར་སོང་ན་ད་ཐུན་མིན་ནང་གི་སྔོན་འགྲོ་ཟེར་རྒྱུ་གི་དེ་དོན་དག་འདྲ་ཆ་ཚང་ཅིག་འོ་དེ་ནས་ཚར་འགྲོ་རྒྱུ་ཅིག་དེ་འདྲ་རེད། ད་དེ་ཡིན་དུས་ང་རང་ཚོ་གི་དོན་དག་རྣམ་པ་དྲུག་གི་ནང་ནས་དེ་རེད། དེ་ནི་ལྔ་པ། སྐུ་བསགས་ལྷ་ཡི་དེ་ཚོགས་གསོག་ནས་གསུངས་པ་རེད། ད་འདི་གི་རྒྱ་གར་སྐད་དོད་ཀྱི་བཤད་ནས་དེ་ལ་མིང་འདྲ་བོ་ཅིག་ཅི་བཏགས་གི་རེད་ཟེར་ན་ད་སྐུ་བསགས་ལྷ་ཡི་ཚོགས་བསགས་ཟེར་གྱི་ཡོད་རེད། སྐུ་བསགས་ལྷ་ཡི་ཚོགས་བསགས་ཟེར་རྒྱུ་དེ་ད་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་རེད། དེ་དེ་ལ་དོན་དག་གོ་རྒྱུ་ཅན་ཧ་ཅང་གི་ཅིག་འགྲེལ་བཤད་འདྲ་མང་པོ་ཅིག་བརྒྱབ་བསྡད་ན་དེ་གོ་རྒྱུ་གཏིང་ཟབ་པོ་ཅིག་འདུག་རྒྱ་ཆེན་པོ་འདྲ་བོ་ཅིག་འོ་དེ་འདྲའི་ཅིག་གི་དོན་དག་རེད། མདོར་ན་འདི་གི་སྐུ་བསགས་ལྷ་ཡི་ཚོགས་བསགས་ཟེར་རྒྱུ་དེ་དོན་དག་ཚུར་བསྡུས་ནས་བཤད། འོ། ད་ཡར་ཚོགས་བསགས་སྒྲིབ་སྦྱོང་བྱེད་རྫས་ཀྱི་ཆེད་དུ་ཕྱི་གི་ལོངས་སྤྱོད་ཀྱི་རྒྱུ་རྫས་དཔལ་འབྱོར་ཟེར་དགོས་རེད། ཡར་མཆོད་རྒྱུ་གི་ལྷ་ལ་མཆོད་རྒྱུ་ཡིན་ན་ཡང་རྒྱུ་རྫས་དཔལ་འབྱོར་ལ་སོགས་པ་དེ་འདྲའི་གི་ནོར་རྫས་གྲངས་མང་ཅིག་མེད་དུ་མི་ཆེ། མར་སྦྱིན་པ་གཏོང་རྒྱུ་ཅན་ཅིག་ཡིན་ན་ཡང་དེ་ནས་སྦྱིན་པ་གཏོང་རྫས་ཀྱི་འབྱོར་བའི་གི་དངོས་པོ་ཕྱིའི་ལོངས་སྤྱོད་ཟེར་རྒྱུ་ཅན་ཕྱི་ལུས་ཀྱི་ལོངས་སྤྱོད་ཟེར་རྒྱུ་འདྲ་བོ་དེ་འདྲའི་ཅིག་བསགས་པའི་རྒྱུ་ནོར་འདྲ་མང་པོ་གང་ཡང་མ་འཇིག་འདུག་རྒྱུ་མེད་མི་ཆེ། འོ་དེ་བར་དུ་ལན་ཆགས་པ་ཟེར་དུས་གང་ལ་ཚེ་རབས་ཐོག་མེད་ནས་དུས་ད་ལྟ་ལ་བར་དུ་ལ་ད་ལན་བུ་ལོན་ཆགས་ས་མང་པོ་ཅིག་ཡོད་དེ་ཨེ་མི་རེད། ང་རང་ཚོ་གི་དེ་བུ་ལོན་འཇལ་ས་དེ་ལ་འོ་ད་ཁ་སང་གི་སྲོག་གི་ལན་ཆགས་སྲོག་ལན་འཇལ་དགོས་ས། དེ་ནས་ཤ་ལ་ཟོས་པའི་ཤ་ལན་འཇལ་དགོས་ས། ཁྲག་འཐུང་བའི་གི་ཁྲག་ལན་འཇལ་དགོས་ས། འོ་སྤུ་པགས་པ་ཚུན་ཆོད་ཀྱི་དེ་ནས་བེད་སྤྱོད་གཏོང་དགོས་པ་དེ་སོགས་ཀྱི་ལན་འཇལ་རྒྱུ་སོགས། མདོར་ན་ད་ལན་ཆགས་མང་པོ་ཅིག་ང་རང་ཚོ་ལ་ཡོད་བསྡད་པ་ཅིག་གི་དེ་ལ་ལན་འཇལ་བ་ཟེར་རྒྱུ། དེ་འདྲའི་འཇལ་བ་ཞེས་པ་ལ་ཡང་དམིགས་བསལ་གྱི་ཅིག་ལོ་གྲངས་མང་པོ་དེ་འདྲའི་ཅན་གྱི་མིག་སྔའི་མཐོང་ཚད་འདྲ་པོ་ཅིག་རྣ་ཤོག་ལ་གོ་རྒྱུ་ཡོད་མེད་འདྲ་དེ་འདྲ་གང་ཡང་མེད་ན་ཡང་། དེ་དང་རིན་ཐང་ཅིག་སྤྲོད་དགོས་ན་ད་རྩ་བ་ཉིད་ནས་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་མང་པོ་ཞིག་ཡང་ད་སྤྲོད་རྒྱུ་རྩ་ནས་མེད་པའི་ལུས་ཚེ་སྲོག་དང་བཅས་པ་འདི་ཡིན་དུས། འདི་གི་ཡར་མཆོད་པ་བྱས་ན་ཡང་མཆོད་རྫས་འདི་བྱེད། མར་སྦྱིན་རྒྱུ་བྱས་ན་སྦྱིན་རྫས་འདི་བྱེད། བར་དུ་ལན་ཆགས་པ་ཐམས་ཅད་ལ་ལན་ཆགས་འཇལ་བྱེད་བྱས་ན་ཡང་འདི་གིས་འཇལ། གློ་བུར་ལྷགས་པའི་མགྲོན་པོ་ཐམས་ཅད་ལ་ཐུགས་མཉེས་པ་བྱེད་པའི་སྦྱིན་སོགས་བསྟན་ན་ཡང་འདི་སོགས་ཐམས་ཅད་ཀྱི་ཁ་ལ་ཟ་རྒྱུ་རྒྱག་མཁན་གཅིག་དགོས་ན་ཡང་གནས་མ་ལོངས་སྤྱོད་རང་གི་ཚེ་ལུས་སྲོག་གསུམ་འདི་རང་བེད་སྤྱོད་གཏོང་དགོས་པ་ལ་ཐོགས་རྡུགས་རྩ་ནས་མེད་པའི་གི་རྣལ་འབྱོར་ཕོ་མོ་དེ་དེ་འདྲ་བ་ཐམས་ཅད་ཀྱི་ད། ས་སྟོང་རི་སྟོང་བྲག་སྟོང་ཁྱད་པར་དུ་ཅིག་སྦྱིན་པ་བྱ་ས་གི་ཡུལ་གྱི་ལས་ངན་གྱི་སྲོག་ཆགས་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ལ། དེ་ནི་སྡིག་པ་མི་དགེ་བ་མཚམས་མེད་པ་ལྔ་མི་དགེ་བ་10་ལ་སོགས་པ་བསམ་གྱིས་མི་ཁྱབ་པ་བྱས་བསྡད་པའི་རྒྱུ་མཚན་གྱི་ལས་ལ་བརྟེན་ནས་དེ་ལུས་ངན་པ་བསགས་དགོས་པའི་གི་འདྲེ་བདུད་སྲིན་པོ་འབྱུང་པོ་ལ་སོགས་པ་དེ་འདྲའི་ཁ་ལ། དེ་བསགས་པའི་རྒྱུ་རྫས་ལ་སོགས་པ་དཔལ་འབྱོར་དེ་འདྲའི་ལོངས་སྤྱོད་གང་ཡང་རྒྱ་ཆེན་པོ་ཅིག་ཕྱིའི་ལོངས་སྤྱོད་ལ་སོགས་པ་དེ་འདྲའི་མེད་མི་ཅན། དེ་ནས་རྣལ་འབྱོར་པ་ཟེར་མཁན་ཚོགས་བསགས་སྒྲིབ་སྦྱོང་ནི་ངེས་པར་དུ་དགོས་བསྡད་མཁན་ཅན། དེ་དེ་སོགས་ཐམས་ཅད་ཀྱི་ད་སྤྲང་པོའི་གི་ཚུལ་དུ་བྱས་ནས་ད་རྣལ་འབྱོར་ཕོ་མོ་ཟེར་གི་ཨེ་མི་རེད། ང་མཐོང་གི་དེ་རྒྱ་གར་སྐད་དུ་བྱས་ན་རྣལ་འབྱོར་ཕོ་མོ། ད་བོད་ལ་རྣལ་འབྱོར་ཕོ་མོ་དེ་རྒྱ་གར་སྐད་དུ་ཡོ་ག་ཡོ་གི་ཟེར་གི་རེད་བ། བོད་ལ་སྐད་དུ་རྣལ་འབྱོར་པ་ཟེར་ཙང་མདོར་ན་གྲུབ་ཐོབ། ཕྱི་གི་ལོངས་སྤྱོད་ལ་སོགས་པ་གང་ཡང་མི་དགོས་པར་ནང་གི་ལུས་ངག་ཡིད་གསུམ་པོ་འདི་གི་ཐད་ཀར་དེ་ཡར་ཚོགས་བསགས་པ་བྱེད་པའི་གི་དད་པའི་མཆོད་པ་ཕུལ་ན་ཡང་རང་གི་ཚེ་ལུས་སྲོག་གསུམ་གྱི་མཆོད་པ་ཕུལ་དགོས་མི་ཆེ། ང་གི་སྦྱིན་པ་གཏོང་ཡིན་ཟེར་ན་ཡང་འཛེམ་བག་ཐོགས་ཐུག་མེད་པའི་ཐོག་ནས་ཅིག་ཚེ་ལུས་སྲོག་གསུམ་དེ་གི་དེ་ནི་སྦྱིན་པ་གཏོང་དགོས་མི་ཆེ། འོ་ཕ་གི་ལན་ཆགས་ཐམས་ཅད་ལ་དེ་ནི་བུ་ལོན་འཇལ་བ་ཞེས་པ་ལ་ཡང་རང་གི་ཚེ་ལུས་སྲོག་གསུམ་པོ་འདི་གི་ཐོག་ནས་ཕར་འཇལ་དགོས་མི་ཆེ། ད་ཚེ་ལུས་སྲོག་གསུམ་ཟེར་མཁན་དེ་ཚོ་ཐམས་ཅད་ཕྱི་གི་བསགས་པའི་གི་རྒྱུ་རྫས་ལོངས་སྤྱོད་ཅིག་ཏུ་རྒྱ་ཆེན་པོ། ཟས་ལ་མི་དབང་མཁན་རྒྱ་གན་རྒྱུ་གོས་ལ་མི་དབང་བའི་ཡི་དྭགས་ཀྱི་རིགས་ཅན་ཡིད་བདེ་མི་ཅན་ཅིག་གིས་དེ་ནི་གནོད་པ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན། འོ་དེ་དག་བསད་ཨེ་མི་དག་འོ་དེ་ལྟ་བུ་ཅན་གྱི་སྟེང་གདོན་གཟའ་དང་རྒྱུ་སྐར་འོག་གདོན་ཀླུ་དང་ས་བདག་བར་གདོན་བཙན་དང་ཐེ་རང་གདོན་རིགས་སྟོང་ཕྲག་80་བགེགས་རིགས་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་དེ་ལུས་བླངས་ནས་འགྲོ་འདུག་པའི་ལས་ངན་པ་དེ་སོགས། དེ་བཟའ་བ་ཤ་ཡི་རི་བོ་ལྟ་བུ་ཤ་མ་གཏོགས་ཀྱི་ཟ་མི་ཐུབ་མཁན། བཏུང་བ་ཁྲག་མ་གཏོགས་ཀྱི་བུ་བཏུང་བའི་གི་ལས་དབང་མེད་ལྡན་པའི། བཟའ་བཏུང་ཁ་ལ་འདྲེས་ནས་བཟུང་དེ་ལ་སྲོག་གཅོད་དབུགས་ལེན་གྱི་སྡིག་ཏུ་མི་འདྲེས་པ་རྩ་ནས་ཟ་བ་གི་དབང་མི་དབང་བའི་གི་ལས་ངན་པའི་སྲོག་ཆགས་དེ་སོགས་ཐམས་ཅད་རྒྱུ་ས་བྱས་པའི་གི་གནས་འདྲ་བོ་ད་དུར་ཁྲོད་འཇིགས་སུ་རུང་བ་དེ་སོགས་ཐམས་ཅད་ལ་སོགས་པ། འདྲེ་དང་གདོན་བགེགས་རྒྱལ་འགོང་ཚང་མ་འཁོར་འདུག་ས་འདྲ་བོ་དེ་དུར་ཁྲོད་རིགས་དེ་རེད་བ། དུར་ཁྲོད་དེ་ལ་འཁོར་ནས་དེ། ཁྱེད་ཀྱི་ཆད་ལུས་ཀྱི་མེ་ལ་སོགས་པ་དེ་སོགས་ཐམས་ཅད་ཤི་རོགས་བྱས་ན་བསམ་པའི་གི་སྲོག་གཅོད་དབུགས་ལེན་གྱི་ལས་ཐམས་སོགས་ལ་བརྩོན། དེ་ཤི་རོགས་བྱས་ན་རོ་དེ་ཁོ་ནས་ད་དུར་ཁྲོད་ནང་ལ་ཤི་ཡོང་དུས་ད་དེ་དུས་ཟ་རྒྱུ་ཅི་རོགས་བསམ་ནས་དེ་སྒུག་བསྡད་མི་ཁྱེད་ཀྱི་དེ་འདྲའི་འབྱུང་པོ་འདུ་བྱེད་མང་པོ་ཡོད་བསྡད་པའི་གདུག་པ་ཅན་དེ་སོགས་ཐམས་ཅད་ཡོད་སྲིད་ཀྱི་གནས་ལ་སྐོང་ཚད་སུ་བརྒྱུད་ནས་དེ་རང་གི་ཚེ་སྲོག་ལུས་ཟུངས་དེ་སོགས་ཐམས་ཅད་ཀྱི་མཆོད་པ་ཞིག་སྦྱིན་པ་དང་འོ་ད་དེ་འདྲའི་འགྲོ་འདོད་རྒྱུ་ཅན་དེ་ལ་དེ་ཀུ་སུ་ལ་ཡི་ཚོགས་གསོག་ཟེར་ནས་འོ་ད་དེ་བཤད་ཀྱི་ཡོད་རེད། དེ་འདྲ་ཅིག་ནི་ཟེར་གྱི་ཡོད་རེད། དེ་ནི་ང་རང་ཚོ་གི་ད་བོད་སྐད་ལ་ཚུར་བསྒྱུར་དགོས་པ་ན་འདི་ལ་ཟེར་ལུགས་འདྲ་རྣམ་པ་གཉིས་ཡོད་དེ་རེད། ད་མང་ཆེ་བ་ཡོངས་གྲགས་ལ་དེ་ནི་ད་གཅོད་ཀྱི་ཉམས་ལེན་ཟེར་འདུག་གི་ཡོད་རེད། གཅོད་ཟེར་གྱི་ཡོད་དེ། གཅོད་ཟེར་རྒྱུ་ཅན་དེ་ད་བཅད་བྱ་གཅོད་བྱེད་གཅོད་པའི་ཚུལ་ཟེར་དེ་བོད་སྐད་རེད་བ། ཕར་གཅོད་ཟེར་དུས་ཁ་ལ་ག་རེ་བཅད་དགོས་རེད། ད་དེ་གི་དོན་དག་དེ་གོ་རྒྱུ་ཆེན་པོ་ཞེ་དྲག་རེད་གོ། བཅད་རྒྱུ་ཅན་དེ་ཅི་བཅད་དགོས་རེད། བཅད་པ་པོ་དེ་སུ་རེད། གཅོད་པའི་ཚུལ་ག་འདྲ་རེད་ཟེར་ནས་ཨེ་རེད། གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་སྒོ་ནས་གཅོད་ཟེར་བའི་གི་གོ་དོན་དེ་གོ་འདུག་དགོས་ཀྱི་ཡོད་རེད། དེ་ང་རང་ཚོ་གི་ད་གི་གཅོད་ཟེར་གྱི་ཡོད་རེད། འོ་ད་ལུས་སྦྱིན་ཟེར་ནས་བཤད་ཀྱི་ཡོད་རེད། སྐབས་སྐབས་དེ་སྔོན་འགྲོ་ལ་སོགས་པ་འདི་སོགས་ཐམས་ཅད་སྐབས་སུ་ད་ལུས་སྦྱིན་འདོན་ཟེར་ནས་འོ་དེ་འདྲ་བྱས་ནས་ཅིག་བསྡུས་བསྡུས་སྒོ་ནས་བཤད་འགྲོ་གི་ཡོད། འོ་དེ་ནས་དཔེ་ཆ་གི་དམིགས་བསལ་གྱི་ཅིག་ལུས་སྦྱིན་རྒྱས་པ་བྱེད་ས་གི་གཅོད་ཚོགས་དེ་སོགས་ཐམས་ཅད་སྐབས་སུ་དེ་ནས་ཡང་གཅོད་འདོན་གྱི་ཡོད། གཅོད་འདོན་གྱི་ཡོད་ཟེར། ད་གཅོད་དང་ལུས་སྦྱིན་དེ་སོགས་དོན་དག་གཅིག་པ་རེད། དཔེར་ན་ད་གཅོད་ཀྱི་གོ་དོན་འདྲ་པོ་ཅིག་ཡག་པོ་ཅིག་ད་སློང་དགོས་རྒྱུ་ཅན་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་བསམ་འདྲ་པོ་རེད། ད་དེ་རིང་ཁ་སང་གི་རྒྱ་གར་ཕྱི་ནང་ག་ལ་ནས་འབྲུག་འབྲས་ལྗོངས་བལ་ཡུལ་ལ་སོགས་པ་དེ་སོགས་ཐམས་ཅད་གཙོས་པའི་གི་རྣལ་འབྱོར་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ་ཅིག་མདའ་རུ་རྫི་པོ་སྤྲད་རྒྱུ་དེ་སེམས་ཁར་དེ་རིང་ཁ་སང་རག་གི་ཡོད་རེད། དྲིལ་བུ་དེ་ནང་གི་མོས་གི་ཡོད་རེད། དེ་ནས་ཅིག་ངག་སྙན་པོ་ཡོད་མི་དེ་སོགས་ཐམས་ཅད་ཅིག་ཤེས་ཀྱི་ལུས་ཀྱི་རྣལ་འབྱོར་འཇོག་རྒྱུ་གི་རྣལ་འབྱོར་ཙམ་བསྟེན་དགོས་པ་ཙམ་ཅིག་གིས་གཅོད་དུ་འགྲོ་གི་ཡོད་དམ་མེད་ཐེ་ཚོམ་རེད་དེ། ད་འགྲོ་གི་ཡོད་ན་འདྲ་མེད་ན་འདྲ་གཅོད་པ་ཡིན་ཟེར་མཁན་གཅོད་པ་ཕོ་མོ་ཐམས་ཅད་ནི་ཁྲི་ཕྲག་འབུམ་ཕྲག་ཁ་གང་མི་ཡོད་ས་གི་བསམ་གྱིན་འདུག་ནས་དེ་གཏོང་མཁན་གང་དེ་ཨེ་མི་འགལ། དོན་གྱི་ཐོག་ནས་གཅོད་ཀྱི་གོ་དོན་འདྲ་པོ་ག་འདྲ་སློང་ཐུབ་ཀྱི་ཡོད་ན་མེད་ན། གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་དོན་དག་དེ་ཚང་ན་གཅོད་ངོ་མ་རེད། དེ་ཚང་མེད་ན། དེ་ནས་ཡང་ཕར་གཅོད་རྒྱུ་ཕར་བཞག་སྟེ་ཚུར་གཅོད་འོང་བའི་ཉེན་ཁ་ཡོད་ལེ་རེད། འདྲེ་གཉིས་གཉིས་ཀ་ཕར་ཀ་ལ་ཕས་ཀྱི་དཀྲོག་ཟེར་ནས་འདྲེ་ཁ་རོག་ཉལ་འདུག་ས་ལ་ཕར་ཕས་མང་པོ་མ་མཛད་ན་ཡག་རྒྱུ་རེད་མ་གཏོགས་ཅི་བི་གི་ཁ་རོག་ཅིག་ལྷུང་སྤྲད་ཚར་དུས། ཁྱེད་རང་ཤོག་ཏུ་ཚེ་དགོས་ན་ཚེ་དགོས་ལ་ཚེ་སྦྱིན་གྱིས། སྲོག་དགོས་ལ་སྲོག་སྦྱིན་གྱིས། ཤ་དགོས་ལ་ཤ་སྦྱིན་གྱིས། ཁྲག་དགོས་ལ་ཁྲག་སྦྱིན་གྱིས་ཟེར་འབོད་ལོང་ལུང་པ་གོ་བཤད། ཁོང་ཚོ་ཟ་ཁ་ལེན་ཁ་ལ་རྒྱུག་ཚར་དུས་གོང་ལ་ནི་བདག་འཛིན་འགོང་པོ་དེ་གི་གང་ལ་སྤྲད་གི་རེད། ཤ་ཁྲག་ལུས་སྲོག་ཐམས་ཅད་སྤྲད་རྒྱུ་དེ་ཕར་བཞག་སྟེ་གོ་རྡོ་སྐྱོང་གི་འདུག་གི་ཅིག་གཏོང་དགོས་ན་གཏོང་མ་རང་གི་དེ་རིང་ང་རང་ལ་ཟ་རྒྱུ་རྣལ་འབྱོར་ཕོ་མོ་ཐམས་ཅད་དེ་རིང་ཟ་རྒྱུ་ཁ་ཟས་ཡོད་པ་འདི་འུ་འཇུག་ཡི་དྭགས་འབྱུང་པོ་སྔོ་ཨ་ར་མི་ར་མི་ཤེས་སེར་སྣ་འཇུག་གི་ཉིད་ཀྱི་དང་དུ་བཅད་ལྡན་གི་དེ་འདྲ་ཅིག་གི་འབོད་ལོང་མང་པོ་བསད་ཟེར་དེ་གི་ཁྱོད་ལས་སླ་པོ་བཞག་གི་མ་རེད། ཁ་རོག་འབོད་ལོང་བྱས་ནས། ད་སོ་ཁོ་ཟ་ཕོ་མ་རྒྱུ་ན་ཁྱོད་སྡུག་སྤྲད་ཕོ་མ་རྒྱུ་ན་ང་གྱོང་ཟེར་བྱས་ནས་ང་སྡུག་ཟེར་ནས་ཨེ་རེད། དེ་དཔའ་གཏམ་བཤད་ནས་འབོད་གི་ཡོད་རེད་བ། དེ་དེ་འདྲ་ཞིག་སླེབས་འོང་ཚར་དུས་ག་རུང་ཁོ་འགྲོ་རོགས་བྱེད་གི་མ་རེད་གོ། ཁོ་དགའ་མི་ཚིམ་མི་ཕྱིན་གྱི་གི་ཨོ། ཆེ་ལུགས་ཀྱི་སྲོག་ཤོར་ལུགས་ཀྱི་ཉེན་ཁ་ཡོད་རེད། ཆུང་ལུགས་ཀྱི་སྐྱེ་བའི་ཚེ་ཐུང་བ་ནད་མེད་ནད་མང་བ་ལ་སོགས་པ་ཅན་གྱི་གི་དེ་སོགས་ཀྱི་གནོད་པ་སློང་གཞི་མང་པོ་དུ་འགྲོ་གི་ཡོད་པ་ཡིན་དུས་འདྲེ་གཉིས་གཉིས་ཀ་ལ་ཕས་ཀྱི་མ་སྤྲོ་ཟེར་ནས་དེ་བཤད་རྒྱུ་ཅིག་དེ་འདྲ་ཅིག་རེད། དེ་ཚེ་གཅོད་ཟེར་རྒྱུ་དེ། ཚད་དང་ལྡན་པའི་གི་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་ཚང་བའི་ཅན་གྱི་ཐོག་ནས་ཉམས་ལེན་ཅིག་བྱེད་ཐུབ་ན་ནི། ད་ད་གིན་གོང་ནས་ཞུས་པ་ནང་གི་གཅིག་གིས་གཅིག་ཕྱི་གི་ལོངས་སྤྱོད་དཔལ་འབྱོར་ཅི་འདྲ་མི་དགོས་ཅི་འདྲ་ཆེ། ད་ཡར་ཕུ་བསྡད་པ་བརྒྱ་ལས་དང་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་ལས་ཀྱང་དེ་ཚོགས་ལ་བསགས་སྟོབས་ཆེ་བ། སྡིག་པ་ལ་བྱང་སྟོབས་ཆེ་བ། གདོན་བགེགས་བར་ཆད་ལ་ལན་བུ་ལོན་འཇལ་བ་ལ་བུ་ལོན་སོད་སྟོབས་ཆེ་བ། དེའི་སྟོབས་ཀྱི་སྒོ་ནས་ནད་མང་བ་ཐམས་ཅད་ནད་ཉུང་ཚེ་རིང་ནད་མེད། གདོན་བགེགས་བར་ཆད་ལས་ཐམས་ཅད་ལ་གྲོལ་བའི་གི་གྲོལ་སྟོབས་ཆེ་བ་ཅན་ཅིག་ཡོང་གི་རེད། དེ་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་དོན་དག་ནི་མི་སོང་པའི་ཁ་རོག་ཅིག་ཧ་ཧ་ཧི་ཧི་ཟེར་ནས་འདྲེ་གཉིས་གཉིས་ཁ་ལ་ཕས་སྤྲོ་མཛད་ཙམ་བྱས་ན་ཉེན་ཁ་ཚ་པོ་ཞེ་དྲག་གི་གནས་སྟངས་འོ་དེ་འདྲའི་ཆགས་བསྡད་པ་ཅིག་རེད། དེ་སོགས་ཀྱི་ཆོས་ཉིད་ཐམས་ཅད་ཚང་མ་ཧ་དེ་གོ་བ་དོན་དེ་རྟོགས་པའི་ཐོག་ནས་དེ་ནས་སྤྱོད་དེ་གཏོང་སྦྱོང་ཉམས་ལེན་བྱེད་དགོས་རྒྱུ་ཅིག་དེ་འདྲའི་ཆགས་བསྡད་ཡོད་པ་ཅིག་དེ་རེད། དེ་ཡིན་དུས་དེ་གི་གནད་འགག་དེ་གལ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་ད་ངས་བཤད་བཤད་མང་པོ་ཞིག་བྱས་ན་ཕན་ཅིག་ཐོགས་ཨེ་ཤེས་མི་ཤེས་ཏེ། མདོར་ན་ཅིག་གོ་དོན་བསྡུས་བསྡུས་ཙམ་གྱིས་སྔོན་མ་ཡང་ཞུས་མྱོང་། ད་དེ་རིང་ཡང་ཨ་ན་ཅིག་དུམ་བུ་ཅིག་བསྡུས་བསྡུས་ཅིག་ཞུས་བཞག་ན་གོ་དེ་ཆོས་པོ་ཅུང་ཕན་འདྲ་ཐོགས་པ་ཅིག་བྱུང་ན་ཅི་ཤེས་བསམ་པ་དེ་འདྲ་རེད། དེ་ཡིན་དུས་གཅོད་ཟེར་རྒྱུ་ཅན་གྱི་གཅོད་དེ་གཅོད་ནི་ག་ཅ་ན་རོ་ཅོ་ད་གི་གཅོད་ཟེར་རྒྱུ་ཅན་དེ་རེད། དེ་ནི་བོད་སྐད་རང་རེད། དཔེར་ན་སྟ་རེ་གི་ཤིང་བཅད། བཅད་བྱ་གཅོད་བྱེད་གཅོད་ཟེར་བ་དེ་དུས་གསུམ་གྱི་ཁྱད་པར་འདྲ་ཅིག་རེད་མ་གཏོགས་ཅིག་སྟ་རེ་གི་ཤིང་བཅད། གྲི་གི་སྐུད་པ་བཅད། རྐང་པའི་ལྕགས་བཅད་ཟེར་ཡ་དེ་ཕར་བཅད་གཅོད་རྒྱུ་ཟེར་རྒྱུ་དེ་དེ་རེད། ཕར་བཅད་ཡོད་པ་ཐམས་ཅད་མེད་པ་བཅད་དགོས་རྒྱུ་ཅིག་དེ་རེད། ད་དེ་གི་གཅོད་དགོས་ཀྱི་རེད་ཟེར་དུས་ཙང་ནས། དེ་ནི་གཅོད་བྱ་ཅི་གཅོད་དགོས་ཀྱི་རེད་ཟེར་ན། ད་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་གི་ཐུག་གི་བར་དུ། མདོར་ན་ཅིག་འཁོར་འདས་གཉིས་ཀ་ཐམས་ཅད་འཁོར་བ་ཟེར་མཁན་དེ་རང་སེམས་རིག་པའི་རྩལ་ལས་བྱུང་དགོས་རྒྱུ་ཅན་གྱི་རེད། མྱ་ངན་ལས་འདས་པ་འདི་ཡང་རང་སེམས་རིག་པའི་རྩལ་ལས་ཤར་ནས་བྱུང་དགོས་རྒྱུ་ཅན་གྱི་རེད། འཁོར་འདས་གཉིས་ཀ་དེ་རང་སེམས་རིག་པའི་རྩལ་ནས་ཚུར་བྱུང་རྒྱུ་རེད་མ་གཏོགས་གྱུར་པའི་ཕྱི་ལོགས་ཕ་གི་ནས་ས་འོག་ནས་སྐྱེ་འོང་རྒྱུ་ནམ་མཁའ་ནས་བབས་འོང་རྒྱུ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། རང་སེམས་རིག་པའི་ངང་ནས་ཚུར་བྱུང་བསྡད་པའི་ཅན་གྱི་འཁོར་འདས་ཀྱི་འབྲས་བུ་ཟེར་བའི་བདེ་སྡུག་གཉིས་པོ་འདི། དེ་རང་སེམས་རིག་པའི་རྩལ་ལས་ཚུར་བྱུང་དགོས་པ་ཤ་སྟག་རེད། དེ་འཁོར་གསུམ་འཁོར་བ་འདི་མར་འོང་ས་དེ་རང་སེམས་རིག་པའི་རྩལ་ལས་ཅི་བྱུང་བ་རེད་ཟེར་ཙ་ནས་ད། ཁྱེད་ཀྱིས་གསུངས་མི་འདུག་མངོན་པ་མཛོད་ཀྱི་སྐབས་སུ་གསུངས་པ་ནང་བཞིན་ཞིག་ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་སོགས། ཚོགས་པ་ལས་ནི་ཉོན་མོངས་སྐྱེ་ཟེར་བ་ནང་བཞིན་གྱི་རང་སེམས་རིག་པའི་རྩལ་ལས། དེ་རྣམ་རྟོག་ཆགས་སྡང་རྨོངས་གསུམ་གྱི་ཁྱད་པར་དུ་བྱེད་དགོས་པ་ཅན་གྱི་ཡུལ་ལ་ཤར། ཡུལ་འཛིན་པའི་གི་སེམས་དེ་ཤར་ཚར་དུས་ཡུལ་དེ་ལ་འཛིན་སྟངས་ཀྱི་སྒོ་ནས་འདི་ང་ལ་ང་འདི་ལ་དགའ་གི་འདུག་དགའ་གི་འདུག་བསམ་པའི་གི་དགའ་བས་ན་ང་ལ་དགོས་འདུག་བསམ་ནས་དགའ་ནས་དགོས་པ་ལྟ་བུའི་སྒོ་ནས་སྒྲུབ་པ་བྱེད་མཁན་གྱི་འདུག་ན་ཚུར་སྒྲུབ་པ་བྱེད་མཁན་གྱི་འདུག་དེ་འདོད་ཆགས་རེད། སེམས་དེ་ཡུལ་ལ་འཕྲོ་ཚར་དུས་ཙང་དེ་ཡུལ་དེ་ལ་འཛིན་སྟངས་ཀྱི་ཁྱད་པར་གྱི་སྒོ་ནས་ང་ཡུལ་འདི་ལ་མི་དགའ་འདུག་མི་དགོས་པ་ལྟ་བ་ཟེར་ནས་མི་དགའ་ནས་མི་དགོས་པ་ལྟ་བུའི་ཐོག་ཅིག་དེ་ལ་དགག་པ་བྱེད་མཁན་ཅིག་གིས་དགག་པའི་ཚུལ་དུ། དེ་ནི་འཛིན་སྟངས་ཅན་གྱི་ཁྱད་པར་ཅན་གྱི་བཤད་དགོས་ན་དེ་ཞེ་སྡང་རེད། འོ་ད་ཡུལ་འདི་ལ་དགའ་དང་མི་དགའ་གི་ཁྱད་པར་མེད་པས་ན་དགག་སྒྲུབ་གང་གི་ཁྱད་པར་དེ་ཤེས་མ་ཤེས་པའི་མ་རིག་པའི་རྨོངས་པ་ཙམ་བྱུང་ན་འོ་ཤར་སོང་བ་ཡིན་ན་དེ་ལ་གཏི་མུག་ཟེར་གྱི་ཡོད་རེད། དེའི་ཆགས་སྡང་གཏི་མུག་དེ་གསུམ་གྱི་ཆགས་པ་གི་འཛིན་པའི་རྐྱེན་པའི་སྟོབས་ཀྱི་སྒོ་ནས་སྒྲུབ་པ་གྱི་བྱེད། སྡང་བའི་གི་འཛིན་སྟངས་ཀྱི་ཁྱད་པར་དེ་བྱས་པའི་སྒོ་དེ་ཡུལ་དེ་ལ་དགག་པ་དེ་བརྒྱབ། དགག་སྒྲུབ་གཉིས་ཀྱི་ལས་རྐྱང་རྐྱང་བྱེད་དགོས་དུས། དེ་ནས་འཁོར་གསུམ་འཁོར་བ་ཟེར་རྒྱུ་ཅན་གྱི་ད་ལྟའི་གི་འབྲས་བུ་འདི་རིགས་དྲུག་གི་སྡུག་བསྔལ་ཕྱི་སྣོད་ཀྱི་འཇིག་རྟེན་ཁམས་གསུམ་ནང་བཅུད་ཀྱི་སེམས་ཅན་གྱི་རིགས་དྲུག་ཟེར་རྒྱུ་དེ་དེ་ནས་ཚུར་བྱུང་དགོས་པ་དེ་འདྲ་ཅན་གྱི་རེད། མདོར་ན་ང་དགའ་བས་ན་དགོས་པ་ལྟ་བུ་ཅིག་གི་འདོད་ཆགས་ཟེར་དུས་སྒྲུབ་པ་བྱ་རྒྱུ་ཅན་དེ་ཡིན་ན་ཆགས་པས་ཞེན་པའི་ཆགས་ཞེན་ཟེར་དགོས་ཞེན་པ་དེ་རེད། ཡུལ་དེ་ལ་རྣམ་པས་བལྟ་འོང་དུས་ཁོ་ལ་མི་དགའ་དང་མི་དགོས་འདུག་བསམ་པ་ལྟ་བུ་ཅན་གྱི་དགག་པ་བྱེད་རྒྱུ་དགག་པའི་རྣམ་པ་ཅན་གྱི་བློ་སྐྱེ་དགོས་པ་ཅན་གྱི་ནི་ཞེ་སྡང་ཟེར་རྒྱུ་ཅན་དེ་རེད། དེ་ནས་དེ་གཉིས་ཁྱད་པར་མ་བྱས་པར་རྨོངས་པ་ཟེར་བ་དེ་ཞེ་སྡང་ཁོ་རང་ཡང་སྡང་ཞེན་གྱི་རེད། མདོར་ན་སྡང་བས་ཞེན་པའི་སྒོ་ནས་དགག་པ་བྱེད་ཀྱི་ཡོད་རེད། ཆགས་པས་ཞེན་པའི་སྒོ་ནས་སྒྲུབ་པ་བྱེད་ཀྱི་ཡོད་རེད། དེ་དགག་སྒྲུབ་གཉིས་པོ་ཐམས་ཅད་ཀྱི་རྩ་བ་དེ་དེ་ཞེན་པ་དེ་ལ་ཐུག་བསྡད་ཡོད་པ་དེ་རེད། ཞེན་པ་ཟེར་རྒྱུ་ཅན་དེ་རེད། རང་གི་དེ་ཡག་སྣང་ཡུལ་དེ་ལ་ཡག་ཆེ་བའི་རྒྱུ་མཚན་ཡོད་མ་རེད་དེ། རང་རང་སོ་སོ་ཡག་སྣང་ཤར་ནས་ཡག་ཐག་དེ་བཅད་ནས་དེ་ཡག་པ་ཞེན་ཡག་པ་ཡག་སྣང་ཤར་ཐག་བཅད་ཀྱི་བྱས་ནས་ཞེན་དགོས་རྒྱུ་འཆིང་དགོས་རྒྱུ་དེ་རེད། ཡུལ་དེ་ལ་རང་མི་དགའ་ས་དེ་ལ་མི་དགའ་བའི་རྒྱུ་མཚན་གང་ཡང་བཤད་རྒྱུ་ཡོད་ནི་མ་རེད་དེ། རྒྱུ་མཚན་མེད་བཞིན་དུ་དེ་སྡུག་སྣང་དེ་ཤར་མི་དགའ་སྣང་དེ་ཤར་འདུག་དུས་དེ། སྡུག་པོ་ཅིག་ཡིན་སྣང་ཤར་རྒྱུ་གི་སྟེང་དུ་རང་གི་སྡུག་པོ་ཡིན་པ་ཐག་ཆོད་བྱས་ནས་དེ་མཐའ་གཅིག་ཏུ་དགག་པ་བརྒྱབ་ནས། དེ་འདྲའི་རྒྱུག་དགའ་རྒྱུ་ཅིག་དེ་ད་རང་གི་གློ་བུར་དུ་འཁྲུལ་སོང་རྒྱུ་རང་ཉིད་རང་གི་འཕྲལ་རྐྱེན་འཁྲུལ་རྒྱུ་ལ་བརྟེན་ནས་འཁྲུལ་བཞག་པ་ཤ་སྟག་འཁྲུལ་འཛིན་ཞེན་པ་དེ་རེད། དེའི་ཞེན་པ་དེ་ཁམས་གསུམ་འཁོར་བ་ཀུན་གྱི་རྩ་བ་དེ་རེད། འཁོར་རྩ་དེ་རེད། དེའི་འཁོར་རྩ་ཆགས་ཞེན་གཉིས་པོ་དེ་ཆགས་སྡང་གཉིས་ཟེར་རྒྱུ་གི་ཞེན་པ་དེ་ཆགས་ཞེན་དང་སྡང་ཞེན་གྱི་ཞེན་པ་གཉིས་པོ་དེ་དགག་སྒྲུབ་གཉིས་ཀྱི་ཡུལ་ལ་འཇུག་འདུག་པའི་ཡུལ་ཅན་དེ། དགག་སྒྲུབ་བླང་དོར་རྐྱང་རྐྱང་བྱེད་དུས་ད་ལྟ་བར་དུ་འཁོར་བ་བདེ་སྡུག་གཉིས་ཆགས་སོང་རྒྱུ་ཅན། མཐོ་རིས་གསུམ་དང་ངན་སོང་གསུམ་ཆགས་སོང་རྒྱུ་ཅན་གྱི་དེ་གནད་འགག་རྩ་བ་དེ། འོ་ད་དེ་རེད་དེ་ཡོད་རེད། དེའི་སྟོབས་ཀྱི་སྒོ་ནས་ཆགས་པ་བཤད་པའི་སྟོབས་ཀྱིས་བཤད་ས་གི་ཡུལ་དེ་ལ་རེ་བ་ཅིག་བརྒྱབ། སྡང་ཞེན་བཤད་ས་གི་ཡུལ་དེ་ལ་དེ་ནི་དོགས་པ་དེ་ཟ། རེ་དོགས་གཉིས་ཀྱིས་ཀུན་ནས་བསླངས་ནས་རེ་དོགས་ཇི་ཙམ་ཆེ་བ་དེ་ཙམ་གྱིས་དེ་ནི་ཆགས་ཞེན་དང་སྡང་ཞེན་ཆེ་བ་ཅིག་བྱས་དེ་དགག་སྒྲུབ་ཀྱི་ཡུལ་ལ་འཇུག་དེ་འཁོར་གསུམ་འཁོར་བ་དེ་འདྲའི་གྲུབ་དགོས་པ་ཅིག་ཡིན་པ་དེ་ཧ་དེ་གོ་དགོས་ཀྱི་ཅིག་དེ་རེད། ད་དེ་རིང་ང་རང་ཚོ་གི་གཅོད་ཀྱི་ཉམས་ལེན་ཟེར་དུས་སྒང་ལ་གཅོད་བྱ་ག་རེ་བཅད་དགོས་རེད་ཟེར་དེའི་བདག་འཛིན་ཨ་ག་མ་དེ་བཅད་དགོས་ཀྱི་ཡོད་རེད། ད་བཅད་བྱ་དེ་ངོས་ཟིན་དགོས་ཀྱི་ཡོད་རེད་གོ། གཞན་ཕ་རོལ་པོ་ལ་ལྷ་དང་འདྲེ་དང་འབྱུང་པོ་ཟེར་མཁན་དེ་བསད་བྱ་གདོང་གི་དགྲ་བོ་ཅིག་ཡིན་མཁན་སོགས་འདྲ། རང་བསད་མཁན་ཅིག་གི་དམག་མི་ཅིག་ཡིན་པའི་སོགས་འདྲ་ཅན་ཅིག་རང་ཕྱོགས་ལ་ཆགས་པ་རང་མཚན་པ་ཅིག་བྱེད། གདོང་ཕ་གི་གི་ཞེ་ཡོད་དེ་ལ་གནོད་བྱེད་ཀྱི་དགྲ་ལ་ཞེ་སྡང་རང་མཚན་པ་ཅིག་ཁུར་ནས་ང་གི་དཔའ་དང་དཔུང་པ་དཔུང་རོགས་ལ་སོགས་པ་འདི་སོགས་ཐམས་ཅད་བརྟེན་ནས་དེ་རིགས་ཀྱི་དགྲ་བོ་ཐམས་ཅད་བསད་ཡིན་བསམ་པ་བཅད་ཡིན་བསམ་པ་དེ་འདྲའི་བྱས་ན་རྦད་དེ་ཁོ་རང་ད་ནོར་འགྲོ་གི་ཡོད་རེད། ལོག་པ་རེད། གཅོད་ལོག་ཟེར་ཏེ་གཅོད་ལོག་ཏུ་གྲགས་པ་ཟེར་ཏེ་གཅོད་ཕྱིན་ཅི་ལོག་པའི་གཅོད་ཟེར་གྱི་དེ་རེད། བཅད་བྱ་ངོ་མ་དེ་ཕ་གི་གི་སྡང་བ་བྱེད་པའི་དགྲ་བོ་དེ་མ་རེད། དགྲ་དེ་ངོས་ཟིན་དགོས་རེད་དེ། དེ་བསྐྲད་བྱ་གྱུར་པ་དེ་གི་དགྲ་བོ་ཀུན་གྱི་རྩ་བ། གདོན་ནི་ཀུན་གྱི་རྩ་བ། འོ་ད་དེ་བར་ཆད་ཀུན་གྱི་རྩ་བ། གུ་རུ་རིན་པོ་ཆེས་གསུངས་པ་ནང་ཕྱི་ཡི་བར་ཆད་ཤར་ནང་གི་བར་ཆད། གསང་བའི་བར་ཆད་དབྱིངས་ལས་ཤར་གསུངས་པ་ནང་བཞིན་ཅིག་ཡོད་དུས་གསང་བའི་བར་ཆད་ངོ་མ་དང་། འོ་ད་གསང་བའི་གི་དགྲ་བགེགས་ངོ་མ་དེ། དེ་གི་སྡང་ཞེན་གྱི་ཆགས་སྡང་གཉིས་ཀྱི་ཞེན་པ་ཨ་ག་མ་འོ་ད་དེ་རེད། འཁོར་བ་ཀུན་གྱི་རྩ་བ་འཁོར་རྩ་མ་རིག་པ་ཟེར་དུས་དེ་རེད། དེ་བཅད་བྱ་ངོ་མ་དེ་དེ་བཅད་དགོས་ཀྱི་ཡོད་རེད་ད། བཅད་བྱ་ངོ་མ་དེ་རེད་དེ་ཡོད་རེད་ད་དེ། དེ་བཅད་བྱ་དེ་ཧ་གོ་དགོས་ཀྱི་ཡོད་རེད། དེ་གཅོད་བྱེད་དེ་སུ་རེད་ཟེར་ན་ད་གཅོད་བྱེད་དེ་ལ་གཅོད་པ་ཟེར་རེད། ད་གཅོད་པ་ཟེར་རྒྱུ་དེ། གཉན་ས་རི་ཁྲོད་འཛིན་པ་ཕྱིའི་གཅོད། ཕུང་པོ་གཟུང་དུ་གཅོད་པ་སྐྱོ་བར་ནང་གི་གཅོད། བདག་འཛིན་དོན་དུ་གཅོད་པ་དོན་གྱི་གཅོད་ཟེར་ནས། འོ་ད་ཕྱིའི་གཅོད་ནང་གི་གཅོད། འོ་ད་དེ་གི་ནི་གསང་བའི་གཅོད་ཟེར་ནས་གཅོད་པ་དེ་ལའང་གཅོད་པ་པོ་ཟེར་ནས་ད་གཅོད་མཁན་དེ་ལ་གི་གཅོད་པ་ཟེར་གི་ཡོད་རེད། གཅོད་པ་ཞེས་པ་ཁོ་རང་གཅོད་པ་ཟེར་ཁ་རོག་གི་མདའ་རུ་ཞུགས་ཀྱི་གཡས་པས་མདའ་རུ་སྤྲོ་ཞེས་པ་ཙམ། གཡས་པས་དྲིལ་བུ་ཞུགས་ཞེས་པ་ཙམ། ཁ་གི་གླུ་དབྱངས་ལེན་ཞེས་པ་ཙམ་གཅོད་པ་ཟེར་གི་མ་རེད། གཅོད་པ་ཡིན་དང་མིན་ཟེར་མཁན་དེ། ཁོ་རང་ལ་གཅོད་པའི་གི་དེ་ནི་ཚད་དང་མཚན་གཞི་གི་ཚང་རྒྱུ་ཡོད་རེད། དེ་ཚད་གཞི་དེ་ལོངས་ན་གཅོད་པ་པོ་དེ་རེད། ད་ཐམས་ཅད་ཀྱི་གཅོད་བྱ་ཟེར་ཏེ་སྟ་རེས་གཅོད་བྱ་གཅོད་པའི་ཤིང་བྱས་ན་ཡང་དེ་གི་བདག་འཛིན་འཁོར་བའི་གི་རྩ་བ་མ་རིག་པའི་བདག་འཛིན་དེ་རེད། འོ་གྲི་གི་བཅད་རྒྱུ་གི་སྐུད་པ་ལྟ་བུ་གི་གཅོད་བྱ་དེ་འོ་ད་དེ་རིང་ང་རང་ཚོ་གི་བདག་འཛིན་མ་རིག་པ་དེ་རེད། འཁོར་གསུམ་འཁོར་བའི་རྩ་བ་དེ་བཙལ་ནས་དེ་བཅད་དགོས་ཀྱི་ཡོད་རེད། དེ་ཆད་ན། ཤིང་གི་རྩ་བ་ཆོད་ན་རྩེ་མོ་ཐམས་ཅད་སྐམ་འགྲོ་བ་བཞིན་དུ་ཁམས་གསུམ་འཁོར་བ་ཐམས་ཅད་སྐམ་འགྲོ་གི་ཡོད་རེད། ཁམས་གསུམ་འཁོར་བ་ཐམས་ཅད་སྐམ་སྟེ་ལོག་སོང་ན་དེ་ནི་ང་ཚོ་འགྲོ་ས་མྱང་འདས་ཀྱི་ས་མ་གཏོགས་འགྲོ་ས་ཡོད་མ་རེད། སླེབས་ས་གི་ལམ་ཡོད་མ་རེད། གནས་ཡོད་མ་རེད། འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་གཅོད་དགོས་ཀྱི་ཡོད་པ་དེ་རེད། དེ་གཅོད་པ་པོ་གི་གང་ཟག་དེ་ལ། ད་ད་ཅི་གོང་ནས་ཞུས་པ་ནང་བཞིན་གྱི་ཕྱི་གཉན་ས་རི་ཁྲོད་འགྲིམ་པ་ཕྱིའི་གཅོད་པ་ཟེར་དུས་ཙམ་ནས། འོ་ད་ཅི་གཉན་ས་རི་ཁྲོད་འགྲིམ་ཟེར་དུས་ཀྱི་འདྲེ་དང་འབྱུང་པོ་འདུ་ས་ཞེས་པའི་དུར་ཁྲོད་ལ་སོགས་པ། འོ་ཕྱི་གི་ལུས་ངག་ལ་རྩ་ཚོགས་མེད་མཁན་གྱི་ནང་ལ་བླང་དོར་གྱི་སེམས་མེད་མཁན་གྱི་གསང་བ་རེ་དོགས་ཐམས་ཅད་དུ་བྲལ་སོང་མཁན་གྱི་ཆགས་པའི་ཡུལ་ལ་རེ་བ་མེད། སྡང་བའི་ཡུལ་ལ་དོགས་པ་མེད། རེ་དོགས་ཐམས་ཅད་དུ་བྲལ་སོང་མཁན་དེ་འདྲ་ཞིག་བཤད་ནས་གཉན་ས་རི་ཁྲོད་འགྲིམ་བསྡད་མཁན་དེ་ཕྱིའི་གཅོད་བཤད་རེད། འོ་ད་ཕུང་པོ་གཟུང་དུ་གཅོད་པ་དེ་ནི་ནང་གི་གཅོད་ཟེར་དུས་དངོས་གནས་དགྲ་འབྱུང་པོ་ལ་སོགས་པ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་རྣམས་ཐམས་ཅད་སླེབས་འོང་ནས། དེ་རིང་ལ་ཤ་རྒོད་ཀྱི་རང་ཤ་ཟོས། ཤ་རྒོད་ཐམས་ཅད་ཀྱི་རང་ཤ་དེ་ཟོས། ཟས་མ་སོང་བར་དུ་ཟོས་སོང་ན་ཡ་ང་བག་ཚ་འཇིགས་སྐྲག་ཞེན་པ་སྣེ་གཅིག་མེད་པར་སྤྲད་ཆོག་ཆོག་བཞིན་ཆོག་ཆོག་གཏོང་ཆོག་ཆོག་ལུས་ཚེ་སྲོག་དང་བཅས་པ་ཉི་མ་ལྟར་ན་བཟུང་སྟེ་རྩ་མེད་བཙོང་སྟངས་ཤིག་ཁོང་ཚོས་ཟ་རྒོད་ཀྱི་ཟས་བྱས་ནས་ཟོས་སོང་ན་འདྲ། གཏོང་བ་བྱེད་པའི་གི་ཁྲག་ཅི་དགོས་དགོས་ཐམས་ཅད་བེད་སྤྱོད་གཏོང་སོང་ན། མདོར་ན་རང་གི་ལུས་ཚེ་སྲོག་ནས་བཟུང་སྟེ་ལ། ལུས་ཚེ་སྲོག་གསུམ་ཚེ་ལུས་སྲོག་གསུམ་པོ་འདི་དག་ཐམས་ཅད་རྩ་མེད་བཙོང་སྟངས་ཤིག་ད་ལྟ་རང་ཁོ་རང་ཁྱེར་སོང་ན་ཡང་ད་ཁོ་རང་ཚོ་རྒྱས་པར་གྱུར་གྱི་མཉེས་པར་གྱུར་ན་ཚིམ་པར་གྱུར་ན་ཅི་མ་རུང་བསམ་པ་མ་གཏོགས་ཀྱི། དེ་ལ་སྐྲག་རྒྱུ་དང་འཇིགས་རྒྱུ་དོགས་པ་ཡ་གི་གི་རེ་བ་མ་གི་གི་དོགས་པ་ག་གུ་ཅིག་བློ་རྩེ་གཉིས་མེད་པ་དེ་འདྲའི་ཞིག་འདི་ད། ཕུང་པོ་འདི་གཟུང་དུ་གཅོད་ཟེར་དུས་རང་གི་ཤ་ཁྲག་ཕུང་པོ་ཐམས་ཅད་དེ་གཞན་གྱི་ལྷ་ཟས་ཀྱི་ལྷ་ཞིག་མཆོད་པའི་ཡུལ་ལ་ལྷ་ཟས་ཤིག་སྦྱིན་པའི་ཡུལ་ལ་འདྲེ་ཟས་བདུད་ཟས་ཤིག་ནས་ཁ་ལ་ཟ་རྒྱུ་རྒྱ་ལ་གན་རྒྱུ་ཅི་དགོས་དགོས་ཐམས་ཅད་ལ་ཕར་ཚིམ་པ་བྱེད་པའི་གནས་ལ་གཏོང་། བུ་ལོན་ཆགས་བསྡད་ཡོད་པ་ཐམས་ཅད་ལ་ལན་འཇལ་བྱེད་བྱས་ནས་ད་གཏོང་རྐྱང་བྱེད་གང་གི་དེ་འདྲའི་གཏོང་ཐུབ་མཁན་ཅིག་བྱུང་ན་ཕུང་པོ་གཟུང་དུ་གཅོད་པ་ནང་གི་གཅོད་ཟེར་དུས་དོན་ངོ་མ་གཅོད་སྟངས་དེ་དེ་རེད་དེ་ཡོད་རེད། གཅོད་དེ་གཅོད་པ་དེ་དེ་གཏོང་ཐུབ་མཁན་དེ་དགོས་ཀྱི་ཡོད་རེད། འོ་ད་བདག་འཛིན་རྩད་ནས་གཅོད་པ་དོན་གྱི་གཅོད་ཟེར། ད་གཅོད་བྱ་གཅོད་བྱེད་དེ་དགོས་པ་རེད། གཉན་ས་རི་ཁྲོད་འགྲིམ་དགོས་པའི་རྒྱུ་མཚན་ག་རེ་ཐུག་བསྡད་ཡོད་རེད། བདག་འཛིན་འདི་གཅིག་དེ་འཁོར་བའི་གི་རྩ་བ་གི་བདག་འཛིན་འདི་གཅོད་དགོས་པའི་རྒྱུ་མཚན་རེད། འོ་ཡར་ལ་མཆོད་དགོས་རྒྱུ་ཅན་མར་ལ་སྦྱིན་དགོས་རྒྱུ་ཅན་གྱི་ལ་སོགས་པའི་གི་ཕུང་པོ་གཟུང་དུ་གཅོད་དགོས་པའི་རྒྱུ་མཚན་དོན་དག་གང་ལ་ཐུག་བསྡད་ཡོད་རེད་ཟེར་ཏེ་བདག་འཛིན་ཨ་ག་མ་འདི་འཁོར་གསུམ་འཁོར་བའི་ཀུན་གྱི་རྩ་བ་ཡིན་པས་ན་འདི་གཅོད་ཐུབ་དགོས་ཀྱི་ཡོད་རེད། དེ་གཅོད་པའི་དོན་དུ་རེད། དེ་ནས་བདག་འཛིན་རྩ་ནས་མེད་པ་ཅན་ཅིག་གི་འཕགས་པའི་གི་རྟོགས་པ་ལྟ་བུ་ཐོབ་ནས་ཡ་ང་བག་ཚ་མེད་པ་དེ་དེ་འདྲའི་བྱུང་ཚར་སོང་བ་ཡིན་ན། ད་ངོ་མ་དོན་གྱི་སྤྱོད་པ་ཟེར་རྒྱུ་དེ་ས་དང་པོ་ཐོབ་པའི་གི་འཕགས་པ་ཡན་ཆོད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཐམས་ཅད་མཐར་ཕྱིན་འགྲོ་དུས། ས་དང་པོ་ཐོབ་འོང་དུས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་དུས་ར་ཅིག་མཐར་ཕྱིན་འོང་དགོས་རེད། ས་དང་པོ་མ་ཐོབ་བར་དུ་ང་ཚོས་སྦྱིན་པའི་ཕ་རོལ་ཏུ་ཕྱིན་ཐུབ་ཡོད་མ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་ཟེར་རྒྱུ་ཅིག་དེ་ལ་རང་གི་ཚེ་དང་ལུས་དང་སྲོག་ལ་སོགས་པ། བུ་དང་ཆུང་མ་དང་གནས་ཁང་དང་རྒྱུ་རྫས་དཔལ་འབྱོར་དང་ཆུང་ཆུང་རེད་དགོས། ཆུང་ཆུང་རེད། ཕ་དགོས་ལ་ཕ་སྦྱིན། མ་དགོས་ལ་མ་སྦྱིན། ཆུང་མ་དགོས་པ་ལ་ཆུང་མ་སྦྱིན། བུ་དགོས་པ་ལ་བུ་འདོད་པ་ལ་བུ། བུ་མོ་འདོད་པ་ལ་བུ། ཅི་ཡོད་པ་ཐམས་ཅད་གཏོང་བ་དེ་ཆུང་ཆུང་རེད། དེ་ལས་ལྷག་པའི་རང་གི་ཚེ་ལུས་སྲོག་སོགས་འདི་ཡང་ད་ལྟ་གཏོང་དགོས་ཟེར་མཁན་སློང་མཁན་གྱི་སྦྱིན་པ་གཏོང་སའི་ཡུལ་དུ་འཕྲད་སོང་ན་ཡང་། ཁོ་རང་ཚོ་གི་འདོད་པ་དེ་ཚིམ་རོགས་བྱས་ན་བསམ་པའི་རེ་བ་ཅིག་མ་གཏོགས་གཅིག་པུ་ང་གི་གཏོང་རྒྱུ་ཅིག་གི་ཚེ་ལུས་སྲོག་སོགས་ལ་ཞེན་ཆགས་ཏིལ་འབྲུ་ཙམ་ཡང་མེད་མཁན་ཅིག་གི། འོ་ད་དེ་དུས་ས་དང་པོའི་སྐབས་སུ་ཡོང་གི་ཡོད་རེད། ད་རྒྱ་ཆེ་རྒྱས་པ་མང་པོ་བཤད་ཚོད་ཡོད་མ་རེད། ཟླ་བ་གྲགས་པས་དབུ་མ་འཇུག་པའི་སྐབས་སུ་བཤད་བསྡད་པ་རེད། རང་གི་ཤ་དང་ཁྲག་ལ་སོགས་པ་ཐམས་ཅད་དགོས་ཟེར་མཁན་ཐམས་ཅད་སྲང་རེ་རེ་ནས་གསེར་རེ། རྒྱ་མ་རེ་རེ་ནས་རེ་རེ་བཅད་མཁན་གྱུར་སོང་ན་ཡང་། སྦྱིན་པ་ལྷག་པར་འགྱུར་འགྲོ་བ། གུས་པ་ལྷག་པར་བྱེད་པའི་ཚུལ་གྱི་སྒོ་ནས་ཚེ་ལུས་སྲོག་གསུམ་ཐམས་ཅད་བཅས་པ་ཕངས་མེད་དུ་གཏོང་ཐུབ་མཁན་བྱུང་ན། སྦྱིན་པའི་ཕ་རོལ་ཏུ་དེ་དུས་ཕྱིན་རྒྱུ་ཡིན། དེ་དུས་ས་དང་པོ་ཐོབ་བསྡད་ཡོད་པའི་རྟགས་ཡིན་གསུངས་ནས། འོ་དེ་ཡིན་དུས་ས་དང་པོ་ཐོབ་པའི་འཕགས་པ་ཡན་ཆོད་མ་གཏོགས་གཏོང་ཐུབ་ཀྱི་མ་རེད། གཏོང་ནུས་ཀྱི་མ་རེད། མི་ཐུབ་བཞིན་དུ་ཐུབ་མདོག་བྱས་ན་ནི་རང་སྲོག་རང་གིས་བཅད་པའི་སྡིག་པ་མ་གཏོགས་འགྲོ་ས་ཡོད་ནི་མ་རེད། འོ་དེ་སོགས་ཐམས་ཅད་འོ་ཤེས་དགོས་ཀྱི་ཅིག་དེ་རེད། འོ་ད་དེ་འདྲའི་ཅིག་ལ་དེ་ནི་ཅིག་བཤད་ཀྱི་ཡོད་པ་ཅིག་རེད། ད་དེ་གི་སྤྱོད་པ་དེ་གི་ག་རེ་གི་སྒོ་ནས་དེ་གཏོང་ཐུབ་ཀྱི་ཡོད་རེད་ད། གཏོང་ཐུབ་པའི་གི་ནུས་པའི་གི་རྒྱུ་མཚན་ག་རེ་རེད་ད་དེ། རང་གི་ཚེ་ལུས་སྲོག་གསུམ་ད་བུ་དང་ཆུང་མ་དང་གནས་ཁང་དུ་བསགས་པའི་རྒྱུ་ནོར་ལ་སོགས་པ་དང་གཏོང་རྒྱུ་དག་ལ་ཆུང་ཆུང་བརྩི་གི་ཡོད་རེད། ཆུང་ཆུང་རེད། རང་ལ་ཡོད་པའི་དེ་སོགས་ཐམས་ཅད་ལ་བརྒྱ་འགྱུར་གཏོང་རྒྱུ་ལས་ལྷག་པའི་གཞན་ད་རང་གི་ཚེ་ལུས་སྲོག་གསུམ་འདི་ཡང་གཏོང་ཐུབ་མཁན་ཅིག་ལ་ད་ངོ་མ་ངེས་པ་དོན་གྱི་སྤྱོད་པ་ཟེར་རྒྱུ་དེ་རེད། ཕྱི་གཉན་ས་རི་ཁྲོད་འགྲིམ་ཐུབ་མཁན་ཅིག་བྱུང་ན་ཕྱི་ལུས་ཀྱི་སྤྱོད་པ་ཟེར་ཆོག་རེད། འོ་ད་བེམ་པོ་གཟིམ་ཡུལ་དུ་སྤྱོད་ཐུབ་མཁན་ཅིག་བྱུང་ན་ནང་གི་སྤྱོད་པ་ཟེར་ཆོག་གི་རེད། གསང་བ་དོན་གྱི་སྤྱོད་པ་ངོ་མ་དེ་ད་བདག་འཛིན་རྩད་ནས་གཅོད་ཐུབ་མཁན་ཅིག་གི་འཕགས་པ་ས་དང་པོ་ཐོབ་པའི་རྟོགས་པ་ཡན་ཆོད་ཡོད་ལྡན་གྱི་དེ་སོགས་ད་སྤྱོད་པ་ཚད་ལྡན་ཟེར་རྒྱུ་ངེས་པ་དོན་གྱི་སྤྱོད་པ་ངོ་མ་དེ་དེ་རེད། ད་དེ་སྤྱོད་ཐུབ་པ་ཞེས་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་གོང་ལ། ཡིན་གཅིག་མིན་གཅིག་གི་དེར་ཐབས་ཀྱི་སྒོ་ནས་འཆད་པ་དང་ཤེས་རབ་ཀྱི་སྒོ་ནས་འཆད་པ་རྣམ་པ་གཉིས། ཐབས་ཤེས་ཁྱད་པར་ཅན་གྱི་རྟོགས་པ་དེ་རང་རྒྱུད་ཡོད་ན། དེ་བདག་འཛིན་དེ་རྩད་ནས་གཅོད་ཐུབ་ཀྱི་རེད། ཐབས་ཤེས་ཁྱད་པར་ཅན་དང་མི་ལྡན་ན་དེ་གཅོད་ཐུབ་ཀྱི་མ་རེད། ད་དེ་མི་ཐུབ་པའི་རྒྱུ་མཚན་གྱིས་ངས་བཤད་དགོས་རེད། རྒྱུ་མཚན་ནི་ང་རང་ཚོ་གི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ་ལ་བདག་འཛིན་བྱེད་ས་ཀུན་གྱི་གཙོ་བོ་དེ་སུ་རེད། བདག་འཛིན་བྱེད་ས་དང་པོ་རེད། བསགས་པའི་རྒྱུ་ནོར་ཐམས་ཅད་བདག་འཛིན་གྱི་ཡུལ་རེད། སྦྱངས་པའི་ཡོན་ཏན། འཇོན་པའི་གར་ས་གི་དད་པ། ཐོབ་དང་གོ་ས། གཏམ་དང་སྙན་གྲགས། བུ་དང་ཆུང་མ། ད་ཅི་བསྡད་ས་གི་གནས་ཁང་། དེ་རིང་ཁ་སང་བསགས་པའི་གི་རྒྱུ་རྫས་དཔལ་འབྱོར་སྣ་ཚོགས་པ་མང་པོ་ཅིག་ཞེ་དྲག་ཡོད་རེད་བ་ཡ། གནའ་སྔ་མོ་གི་མིང་ཙམ་ཡང་གྲགས་མ་མྱོང་གི་དེ་རིང་ཁ་སང་ས་ལ་རྒྱུག་རྒྱུག་གི་དགའ་བདེ། ནམ་མཁའ་ལ་འཕུར་རྒྱུག་གི་གནམ་གྲུ་ལ་སོགས་པ་ཐམས་ཅད་ཕྱུག་པོ་ཕྱུག་བདག་ཐམས་ཅད་མེད་པ་ཡོད་པ་མ་རེད། ཅ་ལག་ཐམས་ཅད་དེ་སོགས་ཐམས་ཅད་ཚང་མ་ཡོད་དུ་གྱུར་པ་ཐམས་ཅད་བདག་གི་བདག་འཛིན་བྱེད་ས་གི་ཡུལ་རེད། བདག་འཛིན་ཡིན་ཚད་ཐམས་ཅད་དུ་འཁོར་བའི་རྩ་བ་ཡིན་པ་ལ་གཅིག་པ་གཅིག་སྲིད་རེད། དགའ་ནས་དགོས་པ་ལྟ་མཁན་ནི་འདོད་ཆགས་མ་གཏོགས་འགྲོ་ས་ཡོད་མ་རེད། མི་དགའ་ནས་མི་དགོས་པ་ལྟ་མཁན་ཐམས་ཅད་ཞེ་སྡང་མ་གཏོགས་འགྲོ་ས་ཡོད་ནི་མ་རེད། གཉིས་ཆོས་མྱ་ངན་ལས་མི་འདས་ཟེར་ཀླུ་སྒྲུབ་ཀྱིས་ཐག་བཅད་ཚར་རྒྱུ་དེ་རེད། ཆགས་སྡང་གཉིས་ཀྱི་རྗེས་སུ་རྒྱུག་ཚར་བའི་གང་ཟག་དེ་མྱ་ངན་ལས་འབྲས་བུ་ཐོབ་ཐབས་ཡོད་ནི་མ་རེད་ཟེར་རྒྱུ། འོ་དེ་འདྲ་འདྲ་རེད་བསྡད་ཡོད་རེད། དེ་བཟང་པོ་ལ་ཆགས་ན་ཡང་ཆགས་པ་རེད། ངན་པ་ལ་ཆགས་ན་ཡང་ཆགས་པ་རེད། ག་རེ་བྱས་ན་ཞེན་པ་རེད། གསེར་སྒྲོག་གིས་བཅད་ནའང་ཀུན་གཞི་རེད། ལྕགས་སྒྲོག་གིས་བཅད་ནའང་ཀུན་གཞི་ཡིན་པ་འདྲ་འདྲ་རེད། དེ་གི་ཞེན་ཆགས་ཐམས་ཅད་བྱེད་ས་གྱུར་པའི་ཡུལ་གྱི་གཙོ་བོ་དེ་བུ་དང་ཆུང་མ་ལ་སོགས་པ་ལུས་ཡིན་ཏེ། དེ་དག་ཐམས་ཅད་ལས་ཀྱང་བདག་འཛིན་བྱེད་ས་ཀུན་གྱི་གཙོ་བོ་དེ་སུ་རེད་དེ། རང་གི་ཚེ་ལུས་སྲོག་གསུམ་འདི་རེད་དེ་ཡོད་རེད། མགོ་འབུར་ནས་བཟུང་སྟེ་ག་བ་ལ་སྐྱེ་བ་བླངས་ནས་བཟུང་སྟེ་སྐྱེ་བ་ཚེ་རབས་ནས་དུས་ད་ལྟ་བར་དུ་ལ་སྐྱེ་ལུས་གྲངས་མང་ག་ཚོད་བླངས་ཏེ་ཡོད་པ་ཐམས་ཅད་བདག་འཛིན་ཀུན་གྱི་བྱེད་ས་གི་རྩ་བ་དེ་ངོ་མ་དེ་རང་གི་ཚེ་ལུས་སྲོག་གསུམ་འདི་རེད་དེ་ཡོད་རེད། རང་གི་ཚེ་ལུས་སྲོག་གསུམ་ལ་བདག་འཛིན་བྱེད་པ་ཡིན་ན་བདག་འཛིན་ཁོ་རང་ངོས་དེ་སེམས་རེད་མ་གཏོགས་གྱུར་པའི་ལུས་མ་རེད། ལུས་ཡིན་ན་ཁོ་རྩ་མེད་བཟོ་ཡ་ལས་སླ་ཤོས་རེད། མེ་ལ་བསྲེག་ཆོག་རེད། ཆུ་ལ་བསྐུ་ཆོག་རེད། རླུང་གིས་སྤུར་ཆོག་རེད། ས་འོག་ལ་མནན་ཆོག་རེད། རུལ་འགྲོ་གི་རེད་ཁོ། ལུས་ཡིན་ན་གཟུགས་ཡིན་ན་ལས་སླ་པོ་ཞེ་དྲག་རེད། ད་ལྟ་མེ་སྲེག་གཏོང་ཁོ་རྩ་མེད་གཙང་དག་བཟོ་གི་ཆོག་རེད། བདག་འཛིན་ཨ་ག་མ་འཁོར་གསུམ་ཀུན་གྱི་རྩ་བ་དེ། ང་དང་བདག་ཏུ་འཛིན་པའི་འདྲེ་ཁམས་གསུམ་འཁོར་བའི་འདྲེ་བོ་ཆེ་ངོ་མ་དེ་སེམས་རེད། སེམས་དེ་ཡིན་ཚར་བའི་རྒྱུ་མཚན་ལ་བརྟེན་ནས་འདི། འདི་རྩ་མེད་གཙང་དག་བཟོ་བ་ཞེས་པ་ལ་ཐབས་ཤེས་སྣ་ཚོགས་ཅིག་གི་རྒྱུ་ལ་རྐྱེན་གྱི་སེམས་ཡང་ནས་ཡང་དུ་འབད་རྩོལ་གྱི་དེ་ནི་སྣ་དྲངས་དགོས་ཀྱི་རེད་མ་གཏོགས་ཅིག་འདི་རྩ་མེད་བཟོ་ཐབས་ཅིག་ཡོད་མ་རེད། རྩ་མེད་བཟོ་རྫས་ཀྱི་རྒྱུ་ཡོད་མ་རེད། མེ་སྲེག་བཏང་ན་འཚིག་གི་མ་རེད། ཆུ་ལ་བསྐོལ་ན་ནི་ཁུ་གི་མ་རེད། ས་ལ་མནན་ན་ནི་མནན་རྒྱུ་ཡོད་མ་རེད། རླུང་གིས་ནི་སྤུར་གི་མ་རེད། ད་བདག་འཛིན་ཨ་ག་མ་དེ། ད་ཁོ་རྩ་མེད་བཟོ་བ་ཞེས་པ་ལ་ཡིན་གཅིག་མིན་གཅིག་གི་ཐབས་ཤེས་ཅིག་དགོས་དུས་དེ་ཐབས་ཤེས་ག་རེ་རེད་ཟེར་དུས་ཙམ་ནས་བདག་འཛིན་ཁོ་རང་ངོས་ལ་ག་གི་ཅིག་གནོད་པ་བྱ་ཐུབ་གི་མ་རེད་དེ། ཁོ་འཛིན་ས་བྱེད་པའི་ཡུལ་གྱི་འཛིན་སྟངས་ལ་བརྟེན་ནས་རག་ལས་བསྡད་ཡོད་པ་ཡིན་དུས་ཁོ་འཛིན་ས་བྱེད་པའི་ཡུལ་དེ་ད་རྩ་མེད་བྱེད་དགོས་ཀྱི་རེད་གསུངས་པ་རེད། ཨཱརྱ་དེ་བས་གསུངས་པ་རེད། ཡུལ་ལ་བདག་མེད་མཐོང་བས་ན། སྲིད་པའི་ས་བོན་འགག་པར་འགྱུར་ཟེར་དུས་ཙམ་ནས། བདག་འཛིན་སྐྱེ་ས་བྱེད་པའི་ཡུལ་ཁོ་རང་གི་སྟོང་པ་ཉིད་དུ་བདག་མེད་པ་རང་བཞིན་མེད་པ་ཅན་གྱི་ཤེས་ཧ་གོ་ནས་རྟོགས་སོང་ན། དེ་བདག་དང་ང་དང་འཛིན་པའི་ཡུལ་ཅན་དེ་དེ། ཁམས་གསུམ་འཁོར་བ་ཀུན་གྱི་རྩ་བ་ངོ་མ་དེ་དེ། ང་དང་བདག་འཛིན་པའི་བདག་འཛིན་མ་རིག་པ་དེ་ཡིན་དུས་ཞེན་པ་འདི་དེ་ནི་རྩ་མེད་འགྲོ་གི་རེད་གསུངས་པ་རེད། དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཡིན་ན་ཡང་དེ་ཡུལ་སུན་ཕྱུང་མེད་པ་ན། དེ་སྤོང་བར་ནི་ནུས་མ་ཡིན་ཟེར་དུས་ཙམ་ནས། ཡུལ་ཅན་གྱི་བློ་དེ་རྩ་མེད་གཙང་དག་ཞིག་སྤོང་དགོས་བསམ་ན་དེ་གི་ཡུལ་འཛིན་ས་བྱེད་པའི་ཡུལ་དེ་སུན་ཕྱུང་ནས་དགག་པ་བརྒྱབ་རྩ་མེད་བཟོ་གཏན་མེད་བཟོ་དགོས་ཀྱི་རེད་ཟེར། ཡུལ་དེ་གཏན་མེད་རེད་བསམ་ན་དེ་འཛིན་པའི་གི་བློ་དེ་སྐྱེ་ཐབས་རྩ་ནས་ཡོད་ནི་མ་རེད་ཟེར། མོ་གཤམ་གྱི་བུ་རྩ་ནས་སྐྱེ་མ་མྱོང་ཚར་དུས་མོ་གཤམ་གྱི་བུ་རྫི་བོ་རེད་བསམ་པ། ག་རེ་ཟེར་གི་རེད། ཕོ་རེད་མོ་རེད་བསམ་པ་མ་ནིང་རེད་བསམ་པའི་བློ་དེ་སྐྱེ་ཐབས་རྩ་ནས་སྲིད་གི་མ་རེད། ག་རེ་ཟེར་ན་མོ་གཤམ་གྱི་བུ་ཁོ་རང་ཡོད་མ་མྱོང་པའི་རྒྱུ་མཚན་དེ་རེད། ཡུལ་དེ་གཏན་མེད་བཟོས་བཞག་ན་དེ་དེ་འཛིན་གྱི་བློ་དེ་རང་བཞིན་གྱིས་རྩ་མེད་རེད་འགྲོ་གི་རེད། འོ་ད་བློ་མེད་མ་བྱེད་དགོས་ན་དེ་ནི་ཡུལ་སུན་ཕྱུང་པའི་སྟོབས་ཀྱི་སྒོ་ནས་རྩ་མེད་བཟོ་དགོས་མ་གཏོགས་ཅིག་བོད་ཀྱི་ཡུལ་ཅན་ཁོ་རང་མེད་གི་རྩ་བ་ན་ཚིག་གི་མ་རེད། ཐབས་ཤེས་གང་ཡོད་ནི་མ་རེད། དེའི་གནད་འགག་དེ་ཐུག་བསྡད་ཡོད་རེད། གནད་འགག་དེ་ལ་ཐུག་དུས་དེ་ད་ང་རང་ཚོ་གི་ཡུལ་ཅན་བདག་ཏུ་འཛིན་པ་ཀུན་གྱི་འཛིན་ས་གི་ཡུལ་གཙོ་བོ་དེ་སུ་རེད་འདུག་རང་གི་ཚེ་ལུས་སྲོག་གསུམ་འདི་རེད་བསྡད་ཡོད་རེད། ད་འདི་དེ་རིང་སྐྱེས་པ་བཟུང་དུས་ད་ལྟ་བར་དུ་གཅེས་སྤྲས་བྱེད་རྒྱུ་ཅན་དེ་ད་དེ་རིང་བེད་སྤྱོད་བཏང་ནས་ད་རྩ་མེད་བཟོ་བ་དགོས་གི་རེད། རྩ་མེད་བཟོ་སྟངས་ག་རེ་རེད། ཡར་མཆོད་པ་བྱས་ནས་རྩ་མེད་བཟོ་བ་དགོས་གི་ཡོད་རེད། མར་ལ་སྦྱིན་པ་བྱས་ནས་རྩ་མེད་བཟོ་བ་དགོས་གི་ཡོད་རེད། ཕར་ལ་བུ་ལོན་འཇལ་རྫས་བྱས་ནས་ཡང་རྩ་མེད་བཟོ་བ་དགོས་གི་ཡོད་རེད། སློབ་བུ་སློབ་བུ་མགྲོན་པོ་ཐམས་ཅད་ལ་ཐུགས་དགྱེས་པ་བྱེད་པའི་མཆོད་གཏོར་དུ་བྱས་ནས་རྩ་མེད་བཟོ་བ་དགོས་གི་ཡོད་རེད། དེ་རྩ་མེད་བཟོས་དགོས་ན་དེ་ལ་ཞེན་པའི་ཞེན་པ་དེ་སྲིད་པའི་ས་བོན་ཡིན་དུས་དེ་འགག་འགྲོ་རེད། སྲིད་པའི་ས་བོན་དེ་རྩ་མེད་རེད་ཟེར་ན་འབྲས་བུ་སྲིད་པ་ཁམས་གསུམ་འཁོར་བ་ལ་སྐྱེ་ཐབས་ཡོད་ནི་མ་རེད། དེ་ནས་འགྲོ་ས་མྱང་འདས་མ་གཏོགས་ཡོད་ནི་མ་རེད་ཟེར་ནས་ཨོ་ད་དེ་དོན་དག་དེ་རེད། ད་དེ་གི་སྲིད་པའི་ས་བོན་འགག་པ་བྱེད་པའི་ཐབས་ཤེས་དེ་དེ་ཡུལ་སུན་ཕྱུང་དགོས་པ་ཡིན་དུས་དེ་ག་འདྲའི་གི་སྒོ་ནས་ཕྱུང་ཐུབ་གི་རེད། ང་དང་བདག་ཏུ་འཛིན་ས་བྱེད་པའི་ཡུལ་འདི་ག་འདྲ་བྱས་ནས་བློས་གཏོང་ཐུབ། དཔེར་ན་རང་གི་ཚེ་ལུས་སྲོག་སོགས་བློས་བཏང་ནས་ཡར་མཆོད་པ་བྱས་ན་བློས་གཏོང་བྱས་ནས་མཆོད་པ་བྱེད་དགོས་ཀྱི་འདུག་བ། བློས་མ་བཏང་ནས་ཡར་ག་འདྲས་མཆོད་དགོས་རེད། བློས་གཏོང་བྱས་ནས་མར་སྦྱིན་པ་གཏོང་དགོས་རེད་མ་གཏོགས་ཅིག་བློས་མ་གཏོང་བཞིན་དུ་སྦྱིན་པ་ག་འདྲས་གཏོང་དགོས་རེད། བློས་བཏང་ནས་དེ་ནས་ཕ་གིའི་བུ་ལོན་འཇལ་ཚད་གཞལ་དགོས་རེད་མ་གཏོགས་ཅིག་བོད་ཀྱི་བློས་མ་གཏོང་བཞིན་དུ་བུ་ལོན་ག་འདྲས་ཞིག་འཇལ་དགོས་རེད། དེ་བློས་གཏོང་ཐུབ་དང་མི་ཐུབ་དེ་ག་འདྲས་ལ་རག་ལས་བསྡད་ཡོད་རེད་ཟེར་དུས་འོ་ཐབས་ཤེས་གཉིས་ལ་ཐུག་བསྡད་ཡོད་རེད་ཟེར་གྱི་ཡོད་རེད། ཐབས་ཤེས་གཉིས་ཀྱི་ནི་ཤེས་རབ་ག་རེ་ཟེར་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་གི། རང་གི་ཚེ་ལུས་སྲོག་གསུམ་གཙོ་བྱས་པའི་གི་ཆོས་ཐམས་ཅད་སྟོང་ཉིད་དང་བདག་མེད་པ་རྟོགས་བསྡད་ཡོད་ན། དེ་རྟོགས་བསྡད་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རང་གི་ཚེ་ལུས་སྲོག་གསུམ་ནས་བཟུང་སྟེ་ག་རེ་ཡིན་ན་བློས་གཏོང་བྱེད་ཐུབ་པ་ཅན་གྱི། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བའི་གི་གདེང་ལ་བརྟེན་ནས་རྟོགས་པ་ལ་བརྟེན་ནས་ཐུབ་ཀྱི་རེད་ཟེར། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་གདེང་དུ་ལྡན་པ་ཅིག་མེད་ན་ཡིད་ཆེས་ཀྱི་ལྟ་བ་དེ་མེད་ན། བདག་ལུས་ཚེ་སྲོག་དང་བཅས་པ་དེ། དེ་ནི་བློས་གཏོང་ཐབས་ཡོད་ནི་མ་རེད་ཟེར། བློས་གཏོང་མ་ཐུབ་ན། ཡར་མཆོད་ཀྱི་ཡིན་ཟེར་ན་ཡང་སངས་རྒྱས་ཐམས་ཅད་ལ་མགོ་སྐོར་རེད། མར་སྦྱིན་གྱི་ཡིན་ཟེར་ན་ཕ་མ་སེམས་ཅན་ཐམས་ཅད་ལ་མགོ་སྐོར་རེད། བར་དོར་བུ་ལོན་འཇལ་གི་ཡིན་ཟེར་བོས་བསྡད་ན་ཡང་གླུ་དབྱངས་སྒྲོག་བསྡད་ན་ཡང་བུ་ལོན་འཇལ་ས་ཐམས་ཅད་ལ་མགོ་སྐོར་ཤ་སྟག་རྫུན་རྫུན་ཤ་སྟག་རེད་མ་གཏོགས་ཅིག་དེ་དོན་ལག་ལེན་དུ་འཁེལ་གི་ཡོད་མ་རེད། གཏོང་ཐུབ་གི་ཡོད་མ་རེད། སྤྱོད་པ་ཚད་ལྡན་རེད་གི་ཡོད་མ་རེད་ཟེར་རྒྱུ་དེ་རེད། ཐབས་ཟབ་མོ་སྟོང་པ་ཉིད་ག་རེ་ཟེར་ཤེས་རབ་ཟབ་མོ་སྟོང་པ་ཉིད་རྟོགས་པའི་གི་ལྟ་བའི་གདེང་དུ་ལྡན་པ་དེའི་ཐོག་ནས་རྗེས་ནས་བདག་འཛིན་གྱི་ཡུལ་དུ་གྱུར་པའི་ལུས་ཚེ་སྲོག་ཆུང་མ་རྣལ་མ་ནས་བཟུང་དེ་ལ་རྣལ་མ་ཡོ་བྱད་ནས་བཟུང་དེ་ལ་དེ་ནས་བདག་མེད་རྟོགས་པའི་སྟོབས་ཀྱི་སྒོ་ནས་དེ་ལ་བློས་གཏོང་དུ་བྱེད་ཐུབ་ཀྱི་རེད། བློས་གཏོང་བྱས་ནས་མཆོད་པ་བྱས་ན་ཆོག་གི་རེད། སྦྱིན་པ་བྱས་ན་ཆོག་གི་རེད། བུ་ལོན་བསགས་ན་ཆོག་གི་རེད་ཟེར་རྒྱུ་འོ་ད་དེ་རེད། ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་ཉམས་ལེན་དེ་རེད། ཐབས་ཀྱི་སྒོ་ནས་ག་རེ་དགོས་ཀྱི་རེད་ཟེར་ན་རང་ལས་གཞན་གཅེས་པར་འཛིན་པའི་གི་སེམས་ཅན་ཐམས་ཅད་ཕར་ཤེས་པར་མར་ཤེས་པར་དྲིན་དྲན་པ་ལ་སོགས་པའི་གི་སྟོབས་ཀྱི་སྒོ་ནས་མར་ཤེས་པར་དྲིན་དྲན་པ་དྲིན་གཟོ་འདོད་ལ་སོགས་པའི་བྱམས་པ། ཡ་མཆོད་སྦྱིན་ཡིན་ཟེར་ན་ཡང་སངས་རྒྱས་ཐམས་ཅད་ལ་མགོ་སྐོར་རེད། མར་སྦྱིན་གྱི་ཡིན་ཟེར་ན་ཕ་མ་སེམས་ཅན་ཐམས་ཅད་ལ་མགོ་སྐོར་རེད། བར་དུ་བུ་ལོན་འཇལ་གི་ཡིན་ཟེར་བོས་བསྡད་ན་ཡང་གླུ་དབྱངས་སྒྲོག་བསྡད་ན་ཡང་བུ་ལོན་འཇལ་ས་ཐམས་ཅད་ལ་མགོ་སྐོར་ཤ་སྟག་རྫུན་རྫུན་ཤ་སྟག་རེད་མ་གཏོགས་ཅིག་དེ་དོན་ལག་ལེན་དུ་འཁེལ་གི་ཡོད་མ་རེད། གཏོང་ཐུབ་གི་ཡོད་མ་རེད། སྤྱོད་པ་ཚད་ལྡན་རེད་གི་ཡོད་མ་རེད་ཟེར་རྒྱུ་དེ་རེད། ཐབས་ཟབ་མོ་སྟོང་པ་ཉིད་ཀྱི་ག་རེ་ཟེར་ཤེས་རབ་ཟབ་མོ་སྟོང་པ་ཉིད་རྟོགས་པའི་གི་ལྟ་བའི་གདེང་དང་ལྡན་པ་དེའི་ཐོག་ནས་རྗེས་ནས་བདག་འཛིན་གྱི་ཡུལ་དུ་གྱུར་པའི་ལུས་ཚེ་སྲོག་ཆུང་མ་རྣལ་མ་ནས་བཟུང་སྟེ་ལ་རྣལ་མ་ཡོ་བྱད་ནས་བཟུང་སྟེ་ལ་དེ་ནས་བདག་མེད་རྟོགས་པའི་སྟོབས་ཀྱི་སྒོ་ནས་དེ་ལ་བློས་གཏོང་དེ་བྱེད་ཐུབ་ཀྱི་རེད། བློས་གཏོང་བྱས་ནས་མཆོད་པ་བྱས་ན་ཆོག་གི་རེད། སྦྱིན་པ་བྱས་ན་ཆོག་གི་རེད། བུ་ལོན་བསགས་ན་ཆོག་གི་རེད་ཟེར་རྒྱུ་འོ་ད་དེ་རེད། ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་ཉམས་ལེན་དེ་རེད། ཐབས་ཀྱི་སྒོ་ནས་ག་རེ་དགོས་ཀྱི་རེད་ཟེར་ན་རང་ལས་གཞན་གཅེས་པར་འཛིན་པའི་གི་སེམས་ཅན་ཐམས་ཅད་ཕར་ཤེས་པར་མར་ཤེས་པར་དྲིན་དྲན་པ་ལ་སོགས་པའི་གི་སྟོབས་ཀྱི་སྒོ་ནས་མར་ཤེས་པ་དྲིན་དྲན་པ་དྲིན་གཟོ་འདོད་ལ་སོགས་པའི་བྱམས་པ། བདག་ལས་གཞན་གཅེས་པར་འཛིན་པའི་གི་དེ་ནི་སྙིང་རྗེ་ཚད་ལྡན། རྒྱུ་སྙིང་རྗེ་ཚད་ལྡན། འབྲས་བུ་བྱང་ཆུབ་ཀྱི་སེམས་ཚད་ལྡན། ད་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་ཅིག་རང་རྒྱུད་ལ་ཡོད་ན་ད་སེམས་ཅན་གཞན་གྱི་དོན་དུ་རང་གི་ཚེ་ལུས་སྲོག་སོགས་གཏོང་བ་ལ་ཡང་ད་ཉམ་ང་མེད་པ་ཞིག་ཏུ་བློས་གཏོང་ཐུབ་པ་100%་རེད། དེ་ཐབས་ཀྱི་སྒོ་ནས་ཡོང་དགོས་རེད། ཐབས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་གི་མཐུ་ནུས་པ་ལ་བརྟེན་ནས། བདག་ལུས་ཚེ་སྲོག་ལུས་ཆུང་མ་དང་བཅས་པ་ཐམས་ཅད་ཐམས་ཅད་ཕངས་མེད་དུ་གཏོང་ཐུབ་པའི་ནུས་པ་ཅན་གྱི་སྤོབས་པ་ཅན་གདེང་ཚོད་ཅིག་དེའི་ཐོག་ནས་ཡོང་གི་ཡོད་རེད། མཁྱེན་སོང་ང་། ཐབས་ཀྱི་སྒོ་ནས་བྱམས་སྙིང་རྗེ་ཚད་ཁྱད་པར་ཅན། བདག་ལས་གཞན་གཅེས་པར་མཐོང་བའི་གི་དེ་ནས་སྙིང་རྗེ་ཁྱད་པར་ཅན། བདག་ཏུ་འཛིན་པའི་གི་ཡུལ་དུ་གྱུར་པའི་གི་རྣལ་མ་ལོངས་སྤྱོད་དང་བཅས་པ་མ་ཚད་པ་དུ་རང་གི་བདག་ལུས་ཚེ་སྲོག་དང་བཅས་པ་སྟོང་ཉིད་རྟོགས་པའི་གདེང་དང་ལྡན་པའི་སྟོབས་ཀྱི་སྒོ་ནས་དེ་བློས་གཏོང་ཐུབ་པའི་གི་གདེང་ཚོད། འོ་དེ་གཉིས་ཀྱི་རྒྱུ་མཚན་བྱས་ནས་ཐབས་དང་ཤེས་རབ་དེ་གཉིས་ཀྱི་ཐོག་ནས། དེ་གཏོང་ནུས་པ་བློས་གཏོང་བྱེད་ཐུབ་མཁན་ཅན་གྱི་མྱ་ངན་མེད་པའི་བློས་གཏོང་ཐུབ་མཁན་གྱི་བྱུང་ན་དེ་སྤྱོད་པ་ཚད་ལྡན་ཡིན་ཟེར། ད་དེ་ལ་སྤྱོད་པ་པོ་རེད་དགོས། སྤྱོད་རྒྱུ་གི་ཤིང་ལྟ་བུའི་གི་བདག་འཛིན་སྲིད་པའི་ས་བོན་དེ་རྩ་བ་ནས་དྲུངས་འབྱིན་བྱས་ནས་བཅད་དགོས་ན། དེ་གཅོད་བྱེད་གཅོད་པའི་ཤིང་གཅོད་པའི་སྟ་རེ་ལྟ་བུ་དེ་ཐབས་དང་ཤེས་རབ་རྣམ་པ་གཉིས་ཀྱི་སྒོ་ནས་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་གི་གདེང་དང་ལྡན་པ་དང་ནུས་པ་དང་ལྡན་པའི་སྟོབས་ཀྱི་སྒོ་ནས་ལུས་ཚེ་སྲོག་དང་བཅས་པ་འདི་དག་ཐམས་ཅད་ཕངས་མེད་དུ་གཏོང་ནུས་པའི་ནུས་པ་ཟེར་རྒྱུ་འོ་ད་དེ་རེད། ཤིང་གཅོད་པའི་སྟ་རེ་བྱས་ན། འོ་ཐག་པར་བཅད་པའི་གྲི་བྱས་ནའང་ད་དེ་རེད། དེ་གཅོད་དགོས་ཀྱི་ཡོད་རེད། སྤྱོད་པ་པོ་སུས་གཅོད་དགོས་རེད་ཟེར་བའི་སྤྱོད་པ་ཚད་ལྡན་ད་དེ་རེད། ཨེ་འདུག་མི་འདུག་ད་རང་རང་སོ་སོ་རང་གི་རང་ཤེད་ཆེ་བ་དང་རང་གི་རང་མཐོང་ཆེ་ཤོས་ཡིན་དུས་ད་སྤྱོད་པ་ཚད་ལྡན་རེད་ཨེ་འདུག་དེ་ལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས། གཡས་ཀྱི་མདའ་རུ་དཀྲོག་ཤེས་པ་ཙམ་གཡོན་གྱི་དྲིལ་བུ་སྐད་དང་ཁ་གི་གླུ་དབྱངས་སྒྲོག་ཤེས་པ་ཙམ་སྤྱོད་པ་ཟེར་གི་མ་རེད་དེ། བཟོ་བཟོ་དུས་དགོས་ལ་མ་བྱས་ན་འདས་ཀྱི། འདྲེ་ཉིན་གཉིས་ཀ་ལ་ཕད་ཀྱི་དཀྲོགས་ནས་མནའ་མ་རེད་གོང་མནའ་ཤི་མ་རེད་གོང་ནས་ཤི། འོ་ཉེན་ཁ་ཆེན་པོ་ཞེ་དྲག་ལྷུང་ཡག་གི་འོ་ཉེན་ཁ་ཆེན་པོའི་གི་གནད་འགག་ཆགས་བསྡད་ཡོད་རེད་གོ། འོ་ད་དེ་གཅོད་བྱ་དང་གཅོད་བྱེད་བཤད་རེད། གཅོད་བྱེད་སྤྱོད་པ་རེད། ད་དེ་གི་གཅོད་ཚུལ་ག་འདྲ་རེད་ཟེར་ན་གཅོད་ཚུལ་ད་ད་གིན་གོང་ནས་བཤད་ཚར་སོང་གི་རེད། གཅོད་ཚུལ་དེ་བདག་འཛིན་དེ་རྩ་བ་ནས་གཅོད་སྟངས་ག་འདྲ་ཟེར་བདག་འཛིན་བཤད་ས་ཀུན་གྱི་གཙོ་བོ་དེ། བདག་ལུས་ཚེ་སྲོག་དང་བཅས་པ་འདི་གཙོ་བོ་རེད་དེ་ཡོད་དུས། ད་རང་གི་བུ་དང་ཆུང་མ་གནས་དང་ལོངས་སྤྱོད་ལ་སོགས་པ་བསགས་པའི་རྒྱུ་ནོར། སྦྱངས་པའི་ཡོན་ཏན་ཐོས་པའི་འཇོན་ཐང་ལ་སོགས་པ་ཐམས་ཅད་དུ་ཆུང་ཆུང་རེད་ད། རང་གི་བདག་ལུས་ཚེ་སྲོག་དང་བཅས་པ་འདི་ཡང་། ད་བདག་ཏུ་འཛིན་པའི་ཡུལ་གྱི་ཀུན་གྱི་གཙོ་བོ་དེ་འཛིན་ས་བྱེད་པའི་ཡུལ་གྱི་གཙོ་བོ་དེ་འདི་ཡིན་དུས་འདི་ལ་ཞེན་ཞེན་གཉིས་འདི་ལ་དེ་ནི་དེ། བདག་ཏུ་འཛིན་འཛིན་གཉིས་ཀྱི་རྒྱུ་མཚན་ལ་བརྟེན་ནས་དུས་ད་ལྟ་བར་དུ་འཁོར་བ་ལ་འཁྱམས་སོང་རྒྱུ་དེ་ཧ་དེ་གོ་འོང་དུས། དེ་རིང་དེ་གི་འཁོར་གསུམ་འཁོར་བ་འདི་ལ་རྩ་བ་ནས་དྲུངས་འབྱིན་གྱི་ཚུལ་དུ་བཅད་ནས་ང་ཐར་པ་མྱང་འདས་ཀྱི་སྟེང་དུ། ད་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་གཅིག་གིས་གཅིག་བྱ་དགོས་པའི་རྣམ་ཕོད་སྤྱོད་པ་ད་ལྟ་ཏཱ་ལའི་བདེ་བ་ཅན་ལ་སོགས་པའི་དག་པའི་ཞིང་ཁམས་ལ་འགྲོ་དྲན་མཁན་གྱི་གང་ཟག་ཡིན་ན་ཐོག་དེ་ཡོད་ས་གི་ཐར་པ་བདག་འཛིན་མ་རིག་པ་འདི་གཅོད་དགོས་ཀྱི་ཡོད་རེད། འདི་གཅོད་སྟངས་འདྲ་པོ་དེ་བདག་ཏུ་འཛིན་ས་བྱེད་པའི་ཡུལ་དེ་སུན་ཕྱུང་བའི་སྟོབས་ཀྱི་སྒོ་ནས་དེ་ལ་བློས་གཏོང་བའི་སྒོ་ནས། དེ་ནས་ཡར་ལ་མཆོད་པ་བྱས་ནས་དེ་བདག་འཛིན་དེ་གཅོད་དགོས་ཀྱི་ཡོད་རེད། བློས་གཏོང་བྱས་ནས་མར་སྦྱིན་པ་གཏོང་བའི་སྟོབས་ཀྱི་སྒོ་ནས་དེ་ལ་འཛིན་པའི་གི་འཛིན་པ་དེ་གཅོད་དགོས་ཀྱི་ཡོད་རེད། ཕར་ལ་ལན་མཆོད་པ་ཐམས་ཅད་ལ་ལན་ཆགས་བུ་ལོན་འཇལ་བྱེད་བྱས་ནས་ཡང་བློས་གཏོང་བྱས་ནས་ལན་འཇལ་བྱེད་བྱས་ནས་ཡང་དེ་ནས་བདག་འཛིན་དེ་གཅོད་དགོས་ཀྱི་ཡོད་རེད། འོ་གཅོད་ཚུལ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ང་ཚོ་གི་གཅོད་ཟེར་རྒྱུ་དང་ལུགས་བཞིན་ཟེར་ནས་ཡོང་གི་འདུག་བ། ལུགས་བཞིན་ཟེར་མཁན་དེ་དང་གཅོད་གཉིས་དོན་དག་བུ་ཚ་བ་ས་གཅིག་རེད་དེ་གཅོད་དེ་ཁྱབ་ཆེ་གི་རེད། གཅོད་དེ་ལ་གཅོད་བྱ་གཅོད་བྱེད་གཅོད་ཚུལ་རྣམ་པ་གསུམ་བཤད་རྒྱུ་འདུག་བ། གཅོད་དེ་ལ། ལུགས་བཞིན་ཟེར་དེ་གཅོད་ཚུལ་སྒོ་ནས་བཤད་འདུག་གི་ཡོད་རེད། ལུས་ཚེ་སྲོག་དང་བཅས་པ་ཐམས་ཅད་ཡར་སྦྱིན་པ། ཡར་གྱི་ཡར་མཆོད་པར་མར་སྦྱིན་པ་བར་དུ་ལན་འཇལ་བ་འཇལ་བར་གསུམ་གྱི་སྒོ་ནས་དེ་ནི་བདག་འཛིན་དེ་གཅོད་ཀྱི་རེད་ཟེར་ནས་གཅོད་ཚུལ་སྒོ་ནས་ལུགས། ལུས་སྦྱིན་ཟེར་ནི་ཡོད་རེད་མ་གཏོགས་ཟེར་ད་ཡོངས་གྲགས་ཀྱི་སྒོ་ནས་ལུས་སྦྱིན་ཟེར་གི་རེད་མ། ཚེ་སྦྱིན་སྲོག་སྦྱིན་ལུས་སྦྱིན། འོ་ད་དེ་ཚེ་ལུས་སྲོག་གསུམ་བཅས་པ་ཡོངས་རྫོགས་ད་སྦྱིན་རྒྱག་གི་ཡོད་རེད་དགོས་མ་གཏོགས་ལུས་དེ་གཅིག་པོ་སྦྱིན་ཟེར་གི་མ་རེད་དེ། ད་སྤྱོད་ཚུལ་གྱི་སྒོ་ནས་ལུས་ཚེ་སྲོག་དང་བཅས་པ་དེ། མདོར་ན། ཕངས་མེད་བློས་གཏོང་བྱས་ནས། དེ་མཆོད་སྦྱིན་བྱས་པའི་གི་ཆ་ནས་དེ་ལུས་སྦྱིན་ཟེར་འདུག་རྒྱུ་དང་། འོ་ད་སྤྱོད་བྱ་སྤྱོད་ཚུལ་གསུམ་གྱི་སྒོ་ནས་དེ་ནི་སྤྱོད་ཚུལ་ཟེར་རྒྱུ་དེ་དེ་འདྲ་ཞིག་ནས་སྤྱོད་སྟངས་དེ་དེ་འདྲ་ཞིག་སྤྱོད་རེད་ཟེར། འོ་ད་དེའི་དོན་དག་དེ་དེ་གོ་བ་འཕྲོད་དགོས་རྒྱུ་གཙོ་བོ་གཅིག་རེད། ད་ང་རང་ཚོ་ཧ་གོ་དགོས་རེད་བ། ཚོགས་བསགས་པ་ཞེས་པ་ཀུན་གྱི་ཚོགས་བསགས་ཀུན་གྱི་རྒྱལ་པོ་ད་མཎྜལ་འབུལ་ཟེར་གྱི་ཡོད་རེད། མཎྜལ་འབུལ་ཟེར་དུས་ཙང་ནས་ཕྱིའི་ལོངས་སྤྱོད་དེ་ནི་ད་མཎྜལ་37་པ་37་ཟེར་དུས་ཙང་ནས་ལྷ་དང་མིའི་ཡུལ་ལ་ཡོད་དགོས་པའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་སོང་བ་མེད་པ་དོན་ཚན་37་གྱི་ནང་ལ་བསྡུས་ནས་དེ་ཚོགས་བསགས་པའི་ཆེད་དུ་འབུལ་གྱི་ཡོད་བ། ད་དེ་སོགས་ཆུང་ཆུང་རང་གི་བརྒྱ་འགྱུར་སྟོང་འགྱུར་དེ་ལས་རིན་ཐང་ཆེ་བ་དེ། རང་གི་ཚེ་ལུས་སྲོག་གསུམ་འདི་རེད། ཕྱི་གི་དོན་མཎྜལ་འབུལ་རྒྱུ་ཚོགས་བསགས་ཀུན་གྱི་སྙིང་པོ་མཎྜལ་ཟེར་རྒྱུ་གྱི་མཎྜལ་གྱི་འབུལ་རྒྱུ་ཅན་གྱི་དོན་དག་37་ཐམས་ཅད་བསྡོམས་ན་ཡང་ད། འགྲན་ཟླ་དང་བྲལ་དགོས་པ་ཅན་གྱི་གི་རིན་ཐང་ཅན་དེ་རང་གི་ཚེ་ལུས་སྲོག་གསུམ་འདི་རེད། ད་རུང་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་དེ་ནི་རིན་ཐང་ཆེ་བ་དེ་རེད། ད་ང་རང་ཚོ་སྲོག་ལུས་ཚོགས་པའི་ནང་ལ་ང་ཚོ་གི་དོན་ནས་སློབ་སྦྱོང་བྱེད་ཚུལ་དེ་རེད་བ། ཚེ་དང་སྲོག་འདི་ལས་རིན་ཐང་ཆེ་བ་དེ་འཇིག་རྟེན་ཁམས་ལ་ཡོད་ད་ནི་མི་སྲིད་པ་རེད། དེ་སུ་ལ་དབང་གི་རེད། རང་རང་སོ་སོ་གི་ཚེ་བདག་སྲོག་བདག་དེ་རང་རང་སོ་སོ་ལ་དབང་གི་རེད་མ་སུ་ལ་ཡང་ཐོབ་ཐང་ཡོད་མ་རེད་དེ། རིན་ཐང་དེ་ལས་ཆེ་བ་དེ་ཡོད་མ། ཁམས་གསུམ་འཁོར་བར་སྲིད་གསུམ་སྲིད་པ་འདི་བཅས་དེ་རིན་ཆེན་གསེར་གྱིས་བཀང་ན་ཡང་། དེ་ནི་འགྲན་པའི་དོ་ཟླ་མི་རྙེད་གསུངས་པ་ཞིག་དེ་ཡིན་དུས་ཙང་ནས་རང་གི་ད་སྲིད་པ་གསུམ་པོ་དེ་རིན་ཆེན་གསེར་གྱིས་ཡར་བཀང་དགོས་རྒྱུ་ཅན་དང་ཁྱེད་རང་གི་ཚེ་སྲོག་གཉིས་པོ་གཅིག་བསྡོམས་བཅུག་ཟེར་ན། ང་རང་ཚེ་སྲོག་བསྡོམས་མཁན་ཤ་སྟག་རེད་མ་གཏོགས་སྐྱེས་བུ་གི་ཁམས་གསུམ་འཁོར་བ་ཐམས་ཅད་དེ་སྲིད་པ་གསུམ་པོ་ཐམས་ཅད་གང་འདུས་པའི་རིན་ཆེན་གསེར་གྱིས་ཅི་བྱེད་དགོས། རང་ཚེ་སྲོག་བརླག་ཚར། ཁམས་གསུམ་འཁོར་བ་ཐམས་ཅད་སྟོང་གསུམ་འཇིག་རྟེན་ཐམས་ཅད་རིན་ཆེན་གསེར་གྱིས་གང་བསྡད་པའི་རྒྱུ་རྫས་དཔལ་འབྱོར་ང་ལ་མེད་ན་མེད། རང་གི་ལུས་ཚེ་སྲོག་ཡོད་ཚར་དེ་ཚར་རེད། ལུས་ཚེ་སྲོག་དེ་མེད་ཚར་ན་ཚར་རེད། སྟོང་གསུམ་འཇིག་རྟེན་རིན་ཆེན་གསེར་གྱིས་གང་བསྡད་ན་ག་རེ་བྱེད་དགོས་རེད། སུས་བེད་སྤྱོད་གཏོང་དགོས་རེད། ཚེ་སྲོག་བརླག་ཚར་ནས། བྱས་ཙང་དེ་འདྲས་ཅིག་ཡིན་དུས་ད་ལྟ་རིན་ཐང་ཆེ་ཤོས་དེ་ཚེ་དང་སྲོག་དེ་ལུས་སྲོག་ཚེ་སྲོག་ཚེ་སྲོག་ལུས་གསུམ་ཚེ་ལུས་སྲོག་གསུམ་ཟེར་རྒྱུ་ཅིག་འདི་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། ད་འདི་གི་དེ་ཡར་མཆོད་པ་ཅིག་ཕུལ་དགོས་པ་ཡིན་ན་ཚོགས་བསགས་ཐམས་ཅད་ཀྱི་ནང་ནས་ཀྱང་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་ལས་ཀྱང་ད་ཐོབ་པ་ཅན་གྱི་འདི་གི་འོ་མཆོད་པ་དེ་གི་ཐོག་ནས་ཡོང་གི་ཡོད་རེད། ཡིན་ན་ཡང་མཆོད་པ་རྫུན་མ་ཞིག་སངས་རྒྱས་ཐམས་ཅད་ལ་མཆོད་ཀྱི་ཡིན་འབུལ་གྱི་ཡིན་ཟེར་མ་བྱས་བཤད་ན་སངས་རྒྱས་ཐམས་ཅད་མགོ་སྐོར་རེད། ད་ཅི་གོང་ནས་བཤད་སོང་ང་། ཐ་ཤལ་ཁྱད་པར་ཅན་དང་ལྡན་པའི་གི་སྤྱོད་པ་ཚད་ལྡན་གྱི། ཕྱི་གཉན་ས་འགྲིམ་པའི་གི་རི་ཁྲོད་པ། ནང་ཕུང་པོ་གཟན་དུ་སྐྱོང་མཁན། བདག་འཛིན་རྩད་ནས་གཅོད་པའི་གི་དོན་གྱི་སྤྱོད་པ་དེ་གསུམ་གང་རུང་གི་སྤྱོད་པའི་ཆ་རྐྱེན་ཚང་ལྡན་པའི་སྤྱོད་པ་ཅིག་ཡིན་ན། ད་དེ་གི་སྟོབས་ཀྱི་སྒོ་ནས་ལུས་འདི་གའི་ལུས་ཚེ་སྲོག་བཅས་པ་ཚར་གཅིག་གི་ཡར་མཆོད་སྦྱིན་བྱས་མཆོད་པ་བྱས་གསུང་རྒྱུ་ཕུལ་གསུང་རྒྱུ་དེ་ཤེས་འོང་། ད་ཚོགས་བསགས་སྟོབས་ལ་ད་འབུམ་འགྱུར་བྱེ་འགྱུར་ལས་ཀྱང་དེ་ནི་བསྟུན་ཐབས་མེད་པ་ཅན་གྱི་གི་འོ་ཚོགས་བསགས་དེ་སྒྲིབ་སྦྱོང་བྱེད་ཀྱི་ཡོད་རེད། འོ་དེ་བྱས་ནས་ཡར་ལ་དེ་ནི་ཕངས་པ་མེད་པའི་སྒོ་ནས་གཏོང་བ་བྱ་ཟེར་རྒྱུ་ལྟ་བུ་བྱས་ནས་སྤོང་འགྲོ་རྒྱུ་ཅིག་དེ་རེད། ད་དེ་ལ་ཡང་འགྲེང་བུ་གི་རྣམ་པ་བཞི་ཡོད་རེད་གི། ཡར་མཆོད་པའི་གི་འགྲེང་ཟེར་རྒྱུ་ཅན་དེ་དད་པས་མཆོད་པའི་འགྲེང་དང་གཅིག། སྙིང་རྗེས་སྦྱིན་པའི་འགྲེང་དང་གཉིས། ལན་ཆགས་པ་ཐམས་ཅད་ལ་བུ་ལོན་འཇལ་ཟེར་གི་དེ་ནི་འགྲེང་བུ་དང་གསུམ། གློ་བུར་ལྷགས་པའི་འགྲེང་བུ་ཟེར་ནས་ངས་སྐད་གཏོང་རྒྱུ་མ་བྱུང་། དེ་གསུམ་གི་ཡར་མཆོད་པ་བྱ་ཟེར་གི་ཡོད་ཡོད་མ་རེད། སྦྱིན་པ་གཏོང་ཟེར་ཡོད་མི་སྲིད་པ་དེ་འདྲའི་ཉམ་ཐག་པའང་མ་རེད། ངས་བུ་ལོན་འཇལ་ས་བྱས་པའི་གི་ལན་ཆགས་དེ་འདྲའི་བའང་མ་རེད་དེ། གློ་བུར་དུ་ངས་སྦྱིན་པ་གཏོང་བ་དང་མཆོད་སྦྱིན་བྱེད་པ་དང་ཁོ་རང་ཨ་ན་སླེབས་པ་ཉིད་དུས་ཉིད་དུ་ཐུག་སོང་རྒྱུ་ཅིག་གློ་བུར་ལྷགས་པའི་འགྲེང་ཟེར་ནས། དེའི་འགྲེང་བུ་བཞི་པོ་ཐམས་ཅད་ལ་ད་དགྱེས་བཞེས་ཀྱི་མཆོད་པ་མཆོད་སྤྲིན་མཆོད་པ་སྦྱིན་པ་ཅི་བྱས་ན་འོ་ད་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཅིག་དེ་རེད། ད་གཅོད་ཀྱི་དམིགས་པ་ཐམས་ཅད་དེའི་ནང་མ་འདུས་པ་ཡོད་མ་རེད། ད་ཡང་སྙིང་རྗེ་གི་དེ་གར་ཟེར་དད་པས་ཀྱི་མཆོད་པའི་ཡུལ་ཟེར་ཏེ་དེ་འདྲ་བྱས་ནས་ཚོགས་བསགས་ཤིག་འགྲོ་གི་ཡོད་རེད། དེ་སྙིང་རྗེས་ཀུན་ནས་བསླངས་པའི་སྟོབས་ཀྱི་སྒོ་ནས་མར་སྦྱིན་པའི་གི་འགྲེང་ནང་ཐམས་ཅད་ལ་ད་སྦྱིན་པ་བྱ་སའི་ཡུལ་དེ་ལ། དཔེར་ན་ཁ་ལ་ཟ་དབང་མེད་པ། རྒྱ་ལ་གྱོན་དབང་མེད་པ། བཟའ་བཏུང་ཙམ་ཡང་མེད་བསྡད་པའི་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་མཁན་ཐམས་ཅད་གཙོ་བོ་དེ་སུ་རེད། རིགས་དྲུག་གི་ནང་ནས་ཡི་དྭགས་པ་དང་དམྱལ་བ་པ་དེ་ཚོ་རེད། ཁྱད་པར་དུ་ཡི་དྭགས་པ་དེ་ཚོ་ཐམས་ཅད། དེ་ཡི་དྭགས་པའི་རིགས་ཅན་དེ་ཚོ་ཐམས་ཅད་དེ་སྡང་བ་བྱེད་པའི་དགྲ་བོ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་ཚོགས་ཟེར་འདུག་རྒྱུ། ད་ལྟ་སྲིན་པོ་དང་འབྱུང་པོ་དང་འདྲེ་དང་གདོན་དང་ཟེར་བསྡད་པ་མང་ཆེ་ཤོས་ཐམས་ཅད་དེ་ཡི་དྭགས་རྐྱང་རྐྱང་རེད། དེ་ཚོ་གི་ལུས་རྟེན་བླངས་ག་ཟེར། དེ་དུད་འགྲོ་གི་ལུས་རྟེན་བླངས་ག་བཟའ་བ་ཤ་མ་གཏོགས་བཏུང་བ་ཁྲག་མ་གཏོགས་སྤྱོད་པའི་གི་སྤྱོད་དབང་མེད་བསྡད་པའི་གི་དེ་སྲོག་ཆགས་དུད་འགྲོ་ག་འདྲ་རིགས་ཅན་ག་འདྲ་ཡོད། ང་སོང་ཚོ་ལྟོས་དང་ཧ་གོ་གི་འདུག་བ་ཡ། སྤྱང་ཀི་མཛད་ཟིན་འདྲ། དྲེད་མོང་མཛད་ཟིན་འདྲ། སྟག་གཟིག་དང་དྲེད་ལ་སོགས་དུག་སྦྲུལ་མཆེ་བ་ཅན་དེ་སོགས་ཐམས་ཅད་ཀྱིས་ཟ་རྒྱུ་གི་ཟས་ཤི་མ་ཟ་གོང་ནས་ཟ་ཚར་མི་གཅིག་ཤི་མ་ཟ་གོང་ནས་ཁྲག་འཐུང་ཚར་མི་གཅིག་ཤ་སྟག་མ་གཏོགས་གཞན་རྩ་ཁ་སྐོང་ཟ་ཡ་ལ་མི་འོང་པའི་དུད་འགྲོ་གི་རིགས་ཀྱི་ག་སོན་ལས་ངེས་པ་བྱོས། ཁ་ཟས་ཁ་དང་འདྲེས་ཚར་ནས་བཟུང་སྟེ་སྲོག་གཅོད་དབུགས་ལེན་ཁོ་ན་སྡིག་ཏུ་མ་འདྲེས་པར་འགྲོ་ས་རྩ་ནས་མེད་པའི་དེ་འདྲའི་གི་དུད་འགྲོའི་ད་ལྟ་ལུས་རྟེན་བླངས་པ་ལ་བརྟེན་ནས། དེ་གི་སྲོག་གཅོད་སྲོག་འཕྲོག་པ་རྐྱང་རྐྱང་ལ་བརྟེན་ནས་བཙན་དབང་སྒོ་ནས་སྲོག་ཤ་སྟག་དེ་འཕྲོག་ནས། དེ་ནས་འཕྲོག་མ་ཐག་གི་དེའི་རྣམ་སྨིན་ལ་བརྟེན་ནས་ཁོ་ཚེ་འཕོས་པ་དེ་ནི་རྡོ་རྗེ་དམྱལ་བ་ཡན་ཆོད་དམྱལ་བ་མ་གཏོགས་འགྲོ་ས་རྩ་ནས་མེད་བསྡད་པ་དེ་འདྲའི་ཅིག་གི་ལས་ངན་སྲོག་ཆགས་ག་ཚོད་འདུག་ད་དུད་འགྲོ་ཟེར་གྱི་ཅི་མི་འདུག་བ། ད་ལྟ་ང་རང་ཚོ་མི་བོ་དེ་རུ་སྐྱིད་པ་རེད། སྲོག་ཆགས་རང་རང་སོ་སོའི་སྲོག་དེ་རང་ལ་ཐོབ་ཐང་དབང་ཆ་ཡོད་རེད་མ། སུ་གཅིག་ལ་ཕ་སྲོག་བུ་ལ་དབང་གི་མ་རེད། བུ་སྲོག་ཕ་ལ་དབང་གི་མ་རེད། སུ་གཅིག་ལ་དབང་གི་མ་རེད་དེ། སྲོག་རྐྱང་རྐྱང་འཕྲོག་ནས་ང་རང་ཚོ་ག་ཚོད་ཟ་གི་ཡོད། ཁ་ལ་ཤ་ཟ་ཚད་ཐམས་ཅད་སྲོག་འཕྲོག་ནས་ཟོས་ཡོད་རེད་མ་གཏོགས་སྲོག་མ་འཕྲོག་ནས་སུས་ཟ་དགོས། ག་འདྲས་ཟ་དགོས་རེད་དེ་ནི། དེ་ཡིན་དུས་ཕ་གི་གཅན་གཟན་རྔ་མ་ཅན་དང་མཆེ་བ་ཅན་ཟེར་མཛུབ་བཙུགས་ས་ཅི་ཡོད་མ་རེད། མཆེ་བ་མེད་ཀྱང་གཅན་གཟན་རང་རེད། ང་རང་ཚོ་གི་སྲོག་གཅོད་དབུགས་ལེན་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ཤ་ཟ་ཁྲག་འཐུང་བྱེད་མཁན་ཐམས་ཅད་འདྲ་འདྲ་རེད། འོ་དེ་སོགས་ཐམས་ཅད་ཡིན་དུས་ཙང་ནས་དེ་སོགས་ཀྱི་ལས་ངན་བསགས་པ་ལ་བརྟེན་ནས་ལུས་ངན་བླངས་བསྡད་པ་འདི་སོགས་ཐམས་ཅད་སྔ་རྗེས་བར་གསུམ་མེད་པ་ལ་རང་གི་ཕ་མར་གྱུར་པ་ཤ་སྟག་རེད། རང་གི་ཕ་མར་གྱུར་པ་ཡིན་རྒྱུ་ཅི་ཕན། འོ་མི་དགེ་བཅུ་བྱས་མཚམས་མེད་ལྔ་བྱས་སྡིག་ཅན་གྱི་ལས་རྐྱང་རྐྱང་བྱས་ལས་བསགས་པ་ལ་བརྟེན་ནས་ལུས་ངན་པ་འདི་འདྲ་ཅིག་བླངས། ལུས་འདི་འདྲ་ཅིག་བླངས་ཚར་དུས་ནི་རྩ་ཁ་སྐོར་ནས་ཁ་སྐོར་པའི་ནང་ལ་འགྲོ་གི་ཡོད་མ་རེད། བཏུང་བ་ཆུ་བོ་ལོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་བཟའ་བ་ཤ་དང་བཏུང་བ་ཁྲག་ལ་སྤྱོད་དགོས་པའི་ལས་ངན་པ་དེ་སོགས། འདི་གི་ལུས་དེ་གི་སྟེང་དུ་ལ་ལས་ངན་པ་ད་རུང་འདི་འདྲའི་བསགས་པ་སྣོན་པ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཁྱོད་ཀྱི་ལུས་འདི་བོགས་མར་ཐོག་ནས་བཟུང་སྟེ་དམྱལ་བའི་གི་གནས་ལ་མཐོར་ལྷུང་རྒྱུ་མ་གཏོགས་ཡར་ཐར་པའི་གོ་སྐབས་མེད་པ་ཞིག་དེ་འདྲའི་གི་དེ་སྐྱེ་ཟིག་སྡུག་པ་ཅིག་དང་། དེ་རིང་ཁ་སང་མི་ཡང་ག་ཚོད་འདུག་ཤི་མ་ཟ་གོང་ནས་བཙོ་ཚར་རྒྱུ། ཤི་མ་ཟ་གོང་ནས་བསྲེགས་ཚར་རྒྱུ། ཚིག་ཚར་རྒྱུ་ཞིག་ག་འདྲ་སེམས་ཟ་ཞིག་སེམས་གསོ་བྱེད་ཀྱི་འདུག་འོ་ད་དེ་ནོ་ཐམས་ཅད་སྐྱིད་པ་སྐྱིད་སེམས་རེད། དེ་ནོ་ཐམས་ཅད་གཙོ་བྱས་ནས་ད་སྙིང་རྗེ་གི་གར་ཟེར་གི་རེད། སྦྱིན་པ་བྱེད་ཟེར་གི་ཡོད་ཟེར་རྒྱུ་ཅིག་སྙིང་རྗེ་འདྲེན་ཟེར་རྒྱུ་དེ་ད་དེ་སོགས་ཐམས་ཅད་གཙོ་བྱས་ནས་དེ་ནས་བསམ་བློ་གཏོང་དུ་དགོས་ཀྱི་ཡོད་རེད། དེ་སོགས་ཐམས་ཅད་མཚོན་པ་ཞིག་ད་བར་དོ་ལ་ལན་ཆགས་པ་ཞེས་རེད། ད་ལན་ཆགས་པ་ད་གིན་གོང་ནས་བཤད་འདུག་རྒྱུ་ཅིག་དོན་དག་དེ་རེད་གོ། རང་གི་སྲོག་ལ་རང་སྲོག་རང་ལ་མ་གཏོགས་སུ་ལ་མི་དབང་བཞིན་དུ་གཞན་སྲོག་རྐྱང་རྐྱང་འཕྲོག་ནས་སྲོག་རྐྱང་རྐྱང་འཕྲོག་ནས་དུས་ད་ལྟ་བར་དུ་ལ་ག་ཚོད་ག་ཚོད་ཀྱི་སྲོག་འཕྲོག་ཚར་ཡིན། དེ་གི་སྲོག་ལ་སྲོག་ལན་ཐམས་ཅད་དེ་འཇལ་མེད་པ་རྗེས་ནས་འཇལ་དགོས་ཀྱི་ཡོད་རེད། འོ་ཤ་ཟོས་པའི་ཤ་ལན་རྗེས་ནས་འཇལ་དགོས་ཀྱི་ཡོད་རེད་བ། ཤ་འཕྲོག་རྒྱུ་རེད་བ། འོ་བུ་པ་པ་ཡིན་ན་འཕྲོག་རྒྱུ་རེད་བ། མ་གི་འོ་མ་དེ་བུ་ཁོ་རང་མ་གཏོགས་སུ་ལ་ཡང་ཐོབ་ཐང་དབང་ཆ་ཡོད་ནི་མ་རེད་དེ། ནུ་མ་དང་ཁ་གཉིས་ཀྱི་བར་རོ་ནས་ང་ཚོ་གི་འཕྲོག་བཅོམ་རྐྱང་རྐྱང་བྱས་ནས་འོ་མ་ག་ཚོད་འཐུང་ཡིན། ཞོ་ག་ཚོད་འཐུང་ཡིན། ད་ར་ག་ཚོད་ལ་བཤད་ཡོད། མར་དང་ཕྱུར་ར་ག་ཚོད་ལ་ཟོས་ཡོད། དེ་སོགས་ཐམས་ཅད་བཙན་འཕྲོག་བྱེད་རྒྱུ་ཤ་སྟག་རེད་བ། དེ་སོགས་ཐམས་ཅད་དུས་ད་ལྟ་བར་དུ་བུ་ལོན་འཇལ་རྒྱུ་ཚང་མ་བསྡད་ཡོད་རེད། ང་བུ་ལོན་མེད་བསམ་ནས་ཀྲོག་ཀྲོག་ཞིག་འགྲོ་ས་ཡོད་ནི་མ་རེད། ལན་འཇལ་བར་ཟེར་རྒྱུ་དེ་སོགས་རེད། དེ་རྒྱུ་མཚན་དཔལ་འབྱོར་གྱི་ཐོག་ལ་ཡིན་ན་དེ་རིང་ཁ་ཚོ་ག་འདྲ་ཡོད། ཚུར་གཡར་རིན་འདི་གང་ལ་ནི་ཕ་མ་ལ་དྲིན་ཆེ་ས་སོང་སོང་གི། བུ་ལོན་ཕར་འཇལ་རིན་འདི་གང་ལ་གདོང་གི་དགྲ་བོ་ལས་སྡུག་ཚ་ཅིག་བཤད་སྡུག་རྩུབ་བྱས་ནས་བཤད་ནས། མགོ་སྐོར་གཡོ་སྒྱུ་རྐྱང་རྐྱང་གཏོང་གི་སྒོ་ནས་མནའ་དུ་གར་ཟེར་དགོས་རེད། མནའ་དང་རྒྱུ་རྫས་གཉིས་པོ་མཉམ་ཟ་བྱེད། རྒྱུ་མ་ཟོས་གོང་ནས་མནའ་ཟ། མནའ་མ་ཡོད་གོང་ནས་ཟ་འདོད་ཀྱི་རྟོག་པ་གི་ཆ་ཤས་ཚང་མ་བསྒྲིགས་ཚར་ནས། དེ་ནི་མགོ་སྐོར་གཏོང་དེའུ་ཡིད་ཆེས་ཅན་གྱི་གང་ཟག་རྐྱང་རྐྱང་ཟ། སྤུན་སྤུན་ཀྱག་ཡིད་ཆེས་ཡོད་མཁན་ཉེ་འབྲེལ་གྲོགས་པོ། དགའ་ས་ལ་རྫོང་རྒྱས་དེ་སོགས་རྐྱང་རྐྱང་ཟ་རེས་བྱས་ནས་ང་ཚོ་ག་ཚོད་བསྡད་ཡོད། དེ་རིང་ཁ་ཚོ་བོད་པ་ཚོ། དེ་སོགས་ཐམས་ཅད་ལན་ཆགས་རེད། ལན་མི་འཇལ་ཁྱོད་འགྲོ་ས་ཡོད་མ་རེད། སེམས་ད་དགོང་ཐོག་ལ་འཇལ་ཐུབ་ན་ཡག་ཤོས་རེད། མ་ཐུབ་ན་ཚེ་ཕྱི་མ་དང་ཕྱི་མའི་ཕྱི་མའི་ཡུལ་ལ་བཟོ་ནས་དམྱལ་བའི་ལུས་རྟེན་གྱི་ཐོག་ལ་འཇལ་དགོས་ཀྱི་རེད། ཡི་དྭགས་ལུས་རྟེན་དེ་དུ་འཇལ་དགོས་ཀྱི་རེད། མི་འཇལ་འགྲོ་ས་ཡོད་མ་རེད་གོ། ལས་རྒྱུ་འབྲས་བསླུ་བ་མེད་པ་ནི་རྗེ་ཐམས་ཅད་མཁྱེན་པའི་ཁྱད་ཆོས་རེད། དེ་སུ་གཅིག་གིས་བཟོ་ས་ཡོད་མ་རེད། འོ་ལན་ཆགས་ལན་ཆགས་ཟེར་ན་དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་འཇལ་དགོས་ཀྱི་ཡོད་རེད། གཙོ་བོ་བྱས་པ་ང་རང་ཚོ་གི་དེ་ཚེ་རིང་ན་མི་དགའ་མི་གདུང་ནད་མེད་ན་མི་དགའ་ན། མི་ཚང་མ་ཐམས་ཅད་ཀྱིས་དེ་དགའ་བའི་རྒྱུ་མཚན་ལ་བརྟེན་ཚེ་སྒྲུབ་བྱེད་དགོས་ཡིན་ཟེར། ཁག་འགའ་ཟེར་ཚེ་རིང་པོ་སྤྱོད་པའི་གི་ཁག་འགའ་ཟེར་གི་ཚེ་དཔག་མེད་ལ་ཕར་བཀལ། ནད་མེད་ཚད་ཐམས་ཅད་ཀྱི་ནད་མེད་པ་བྱེད་དགོས་ཟེར་བའི་ཁག་འགའ་ཟེར་ཐམས་ཅད་ཀྱི་བཀལ་ས་དེ་ནི་སངས་རྒྱས་སྨན་བླ་ལ་བཀལ་ལག་རྒྱ་ཤེལ། རང་གི་འདི་ར་ཚེ་ཐུང་ཚད་ཀྱི་ལས་རྐྱང་རྐྱང་བྱེད། སྲོག་གཅོད་བྱེད། དབུགས་ལེན་བྱེད། ཤ་ཟ་ཁྲག་འཐུང་། དུག་འཐུང་། ནད་མེད་དགོས་ཟེར་གི་ཟེར་གི་དུག་རྫས་ཟ་དུག་ཆུ་འཐུང་། ཚེ་རིང་དགོས་ཟེར་གི་ཟེར་གི་ཟེར་གི་ཐམས་ཅད་ཚེ་ཐུང་ཚད་ཀྱི་སྲོག་འཕྲོག་བླ་རྐུ། ནད་མེད་དགོས་ཟེར་གི་ཟེར་གི་ཐམས་ཅད་ཀྱི་ནད་མུ་ཟེར་གྱུར་པའི་ཤ་ཟ་ཁྲག་འཐུང་ཞིག་ག་འདྲ་ག་འདྲ་བེད་སྤྱོད་གཏོང་ནས་བསྡད་ཡོད། ང་ཚོ་བོད་པ་ཚང་གི་ཕྱོགས་གཅིག་ནས་གཅིག་ སུ་ལ་མེད་པའི་གི་ང་ལ་རྒྱབ་རྟེན་གྱི་ཚེ་རིང་མཛད་ཀྱི་ཚེ་དཔག་མེད་ཡོད། ནད་མེད་མཛད་ཀྱི་སངས་རྒྱས་སྨན་བླ་ཡོད། རྒྱུ་ཕྱུག་མཛད་ཀྱི་ཛམ་བྷ་ལ་ཡོད་ཟེར་སུ་ལ་མེད་མཁན་གྱི་བཤད་ནས་སྤང་སྐད་བྱེད་རྒྱུ་ཡོད་རེད། དོན་གྱི་ཐོག་ནས་ལག་ལེན་བསྟར་ཏེ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་རྒྱུ་རྐྱང་རྐྱང་བྱས་ནས། ཡར་འདོད་ཀྱིན་འདོད་ཀྱིན་མཐུ་རྐྱང་རྐྱང་རྒྱག་དེ་ནི་ཚེ་སྒྲུབ་སྟངས་དེ་འདྲ་རྐྱང་རྐྱང་ཡིན་པ་ང་རང་། དེའི་རྒྱུ་མཚན་ལ་བརྟེན་ནས་ཁ་སང་སྐྱེ་ཡོང་ན་མེད་ད་ནང་ཤི་ཚར་སོང་། ཤི་མ་རན་གོང་ནས་ཤི་སོང་། ན་མ་རན་གོང་ནས་ན་སོང་ཟེར་ནས། དེ་ནི་ཁྲག་འགག་ཁོ་རྩ་མཚང་ཁོ་འགག་མཚང་གཉིས་ཀྱི་ཐོག་གི་ཕ་གཅིག་ཤི་མ་རན་གོང་ཤི། དེ་གཙོ་བོ་ཁོ་ཤོར་འགྲོ་གི་འདུག་ཨ། དེ་ནི་ཅི་ཞིག་ཤོར་འགྲོ་གི་ཡོད་རེད། ཡ་གི་མོ་པ་གཅིག་ལ་འགྲོ་ལ་མོ་འདི་དེ་ཁྱོད་སྐྱེ་ལྟོས་ཟེར། མ་གི་རྩིས་པ་ཟེར་ལ་འགྲོ་རྩིས་འདི་རྩིས། ང་ན་མ་རན་གོང་ན་སོང་། ཤི་མ་རན་གོང་ཤི། ཅི་རེད་གི་སྐྱེ་ལྟོས་ཟེར། ཤེས་སེ་ཨེ་ཡོད་བརྒྱ་རེད། མི་ཡོད་སྟོང་རེད། མ་ཤེས་ཤེས་མདོག་བྱེད་མཁན་དང་ཤེས་ཤེས་ཤེས་ཡོད་ན་ཡོད། འོ་ཁྱོད་སྡང་བ་བྱེད་པའི་དགྲ་བྱེད་མཁན། གནོད་པ་བྱེད་པའི་བགེགས་བྱེད་མཁན། བར་དུ་གཅོད་པའི་རྐྱེན་བྱེད་མཁན་དེར་ཅི་ཞིག་མ་བྱས་ན་ཁྱོད་ལ་འོ་ཚེ་ཤོར་ས་རེད། སྲོག་འཕྲོག་ས་རེད། ཤོར་ས་རེད་ཟེར། ནད་དྲག་ས་མ་རེད་ཟེར་གཏན་འབེབས་བྱེད་ཡོང་གི་ཨེ་འདུག་ཁྱོད་ལ་སྡང་བ་བྱེད་པའི་དགྲ་ལོས་ཡོད། གནོད་པ་བྱེད་པའི་བགེགས་ལོས་ཡོད། བར་དུ་གཅོད་པའི་རྐྱེན་ལོས་ཡོད། དུས་ད་ལྟ་བར་དུ་ཁྱོད་ཀྱིས་རང་དབང་མེད་བཞིན་དུ་བཙན་པོ་དབང་ཡོད་ཀྱི་དོན་དུ་སྲོག་ག་ཚོད་འཕྲོག་ཡིན། ཤ་ག་ཚོད་ཟོས་ཡིན། ཁྲག་ག་ཚོད་འཐུང་ཡིན། ལན་ཆགས་དེ་སོགས་ཐམས་ཅད་འཇལ་རྒྱུ་བསྡད་ཡོད་པ། འཇལ་མེད་པ། ད་འཇལ་ལོས་དགོས། དེ་ཤ་ལན་ཁྲག་ལན་ཉག་འོང་པའི་རྒྱུ་མཚན་ལ་བརྟེན་ནས་ན་མ་རན་གོང་ནས་ན་ཡོང་གི་ཡོད་རེད། གདོན་མ་རན་གོང་ནས་གདོན་ཡོང་གི་ཡོད་རེད། ཚ་མ་རན་གོང་ནས་ཚ་ཡོང་གི་ཡོད་རེད། དེ་སྲོག་ལན་ཡང་ཤོར་འགྲོ་གི་ཡོད་རེད། སྲོག་ལན་ཤོར་ན་ཕར་ལན་དེ་སོད་སོང་ན་འགྲིག་གི་འདུག་དེ་སོད་མ་རན་གོ། རྒྱུ་རྫས་དཔལ་འབྱོར་གཞན་དག་དང་འདྲ་མ་རེད། བསགས་པའི་རྒྱུ་ནོར་འདྲ་བྱས་ན་དཔེར་ན་བུ་མོ་ཁྲི་གཅིག་འབུམ་གཅིག་སྤྱང་ཕྲུག་བྱེད་དགོས་པ་ཅིག་ཡིན་ན། དེ་གི་ཕར་རྐུ་འཇལ་བརྒྱབ་ན་འབུམ་གཅིག་ལ་འབུམ་གཅིག་འཇལ་ན་བུ་ལན་སོད་ཚར་རེད། སྲོག་འཕྲོག་པའི་གི་ལན་དེ་སྲོག་ལན་500་འཇལ་དགོས་མ་གཏོགས་སྲོག་ལན་500་མ་འཇལ་བར་དུ་ཁྱོད་ཀྱི་སྲོག་གཅིག་འཕྲོག་པའི་གི་ལན་དེ་སོད་མ་རེད་གོ། སོད་ཐབས་ཡོད་མ་རེད་དེ། 500་ཐམ་པ་གི་དེ་ག་རེ་ཟེར་ཀོ་རྩིས་རེད་འདི་ཡོད་རེད། སྲོག་གཅིག་འཕྲོག་པའི་གི་སྲོག་ལན་ཐམས་ཅད་སོད་པ་བྱེད་པ་ལ་སྲོག་ལན་ཐེངས་མ་500་འཇལ་དགོས་ཀྱི་ཡོད་རེད། དེ་རྗེས་ནས་སྲོག་ལན་གཅིག་སོད་ཀྱི་ཡོད་རེད། རྒྱུ་མཚན་དེ་ཞིག་ཁྱོད་སྡང་བ་བྱེད་པའི་དགྲ་བཙལ་འོང་གི་ཡོད་རེད། ཁྱོད་སྲོག་ལན་ཉག་ཁ་སླེབས་ཀྱི་ཡོད་རེད། གནོད་པ་བྱེད་པའི་བགེགས་ལོས་སླེབས་འོང་། ཁྱོད་ཀྱི་ཤ་ལན་ཁྲག་ལན་ཁྱོད་ལ་ལེན་རྒྱུ་ཡོད་རེད། དེ་ལེན་ཁ་སླེབས་ཀྱི་ཡོད་རེད་བ། དེ་ཚོའི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་གི་ཧ་དེ་ཀོ་དོན་དེ་རྟོགས་པའི་ཐོག་ཅིག་ངོས་ནས་དེ་ནི་ད་ཚེ་དགོས་ལ་ཚེ་བྱིན། སྲོག་དགོས་ལ་སྲོག་བྱིན། ཤ་དགོས་ལ་ཤ་བྱིན། ཁྲག་དགོས་ལ་ཁྲག་བྱིན། སྤུ་པགས་པ་ཚུན་ཆད་དང་ཞོ་འོ་མ་ཚུན་ཆད་ནས་བཟུང་གི་ལན་ཆགས་ཀྱི་ཟད་ཚད་ཐམས་ཅད་ད་དེ་རིང་ནས་སོད་པའི་ཆེད་དུ་ལ་རང་གི་ད་ཚེ་ལུས་སྲོག་གསུམ། བདག་ལུས་སྲོག་གསུམ་ཟེར་རྒྱུ་འདྲ་པོ་དང་ཚེ་ལུས་སྲོག་གསུམ་འདི་གི་ཐམས་ཅད་དེ་ནི་བུ་ལོན་འཇལ་བ་བྱེད་འགྲོ་རྒྱུ་ཆེད་དེ་ལ། བུ་ལོན་བཤད་པ་འདི་ལ་བརྟེན་ནས་བུ་ལོན་བྱུང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནད་ལས་གྲོལ། གདོན་ལས་གྲོལ། ཚེ་རིང་ནད་མེད། ལུས་ལང་ཚོ་དང་ལྡན་པ་ཅན་གྱི་ཤེས་བདེ་གཤེགས་ཕུན་སུམ་ཚོགས་པ་ཅན་གྱི་དེ་བྱུང་རྒྱུ་ཡོད་པ་དོན་དག་དེ་རེད། བུ་ལོན་སྲོག་གསུམ་རྒྱུ་མཚན། རྒྱུ་མཚན་དེ་ལ་བརྟེན་ནས་ང་སྲོག་གི་སྲོག་བླུ་བྱེད་དགོས་རྒྱུ་མཚན་དེ་རེད་བ། དེ་ནི་སྲོག་གཅིག་ཚུར་འཕྲོག་དགོས་པ་དེ་སྲོག་ལན་500་ཐམ་པ་ཕར་སྤྲད་དགོས་དུས། དེ་མི་སྤྲད་པའི་གི་དོན་དུ་ལ། སྤྲད་མ་ཚར་གོང་ནས་སྲོག་འཕྲོག་པའི་གི་སྡིག་པ་དེ་བྱུང་ཡག་གི་ཆེད་དུ། དེ་སྲོག་གཅིག་ཚུར་བཅད་ཚར་ན་དེ་གི་དེ་ནི་གི་སྲོག་བླུ་500་ཐམ་པ་གཅིག་ཤོར་དུས་སྲོག་ལན་500་དེ་གཅིག་སོད་འགྲོ་གི་ཡོད། དེ་ཚེ་ལུས་སྲོག་གསུམ་ཞེས་ཟེར་ག་རེ་ཟེར། སྲོག་བླུ་བྱེད་ཟེར་དུས་རྒྱུ་དང་། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་གཏོང་ཟེར་དུས་རྒྱུ་ཅི་དེ་སོགས་དང་ཚེ་དང་སྲོག་གི་སྦྱིན་པ་ཟེར་ན་དོན་དག་གཅིག་པ་རེད། སྲོག་བླུ་ཟེར་ནའང་ཚད་ལྡན་དེ་རེད། སྲོག་གི་འཇིགས་པ་ཐོག་ལ་བབས་ཚར། དངོས་སུ་སྲོག་དེ་ཤོར་མ་ཚར་བའི་སྐབས་སུ་ན་ལ་སྲོག་བླུ་ཚད་ལྡན་རེ་གཅིག་ཤོར་དུས་དེ་ནི་སྲོག་སྐྱབས་འགྲོ་གི་རེད། སྲོག་བླུ་འགྲོ་གི་རེད། སྲོག་གི་སྦྱིན་པ་དེ་ག་རང་རེད། དེ་སྲོག་གི་སྦྱིན་པ་དེ་500་ཐམ་པ་གཅིག་དང་སྲོག་གཅིག་འཕྲོག་པའི་གི་སྲོག་ལན་དེ་སོད་འགྲོ་གི་ཡོད་རེད། དེ་སོད་སོང་ན་བུ་ལོན་མྱོང་མཁན་ཉུང་འགྲོ་གི་ཡོད་རེད། 500་ཐམ་པ། སྲོག་ལན་མྱོང་མཁན་500་ཐམ་པ་བུ་ལོན་སོད་ཚར་རེད་ད། དེ་ཐེངས་མ་500་ཐམ་པ་ཁྱོད་ཤི་དགོས་མ་རེད། ཐེངས་མ་500་ཐམ་པའི་ལུས་རྟེན་གྱི་ཐོག་ནས་རང་གི་ཚེ་སྲོག་དེ་འཇལ་དགོས་མ་རེད། དེ་འཇལ་མི་དགོས། དེ་ཁྱོད་ཚེ་མི་རིང་འགྲོ་ས་ཡོད་མ་རེད། ནད་མེད་པ་མ་གཏོགས་འགྲོ་ས་ཡོད་མ་རེད། ལུས་ལང་ཚོ་ལྡན་པ་དེ་དུས་བྱུང་གི་ཡོད་རེད། དེ་ཚེ་སྒྲུབ་སྟངས་དང་སྲོག་སྒྲུབ་སྟངས་ཟེར་ཡ་དེ་དེ་སོགས་ཐམས་ཅད་ཀྱི་ཐོག་ནས་ཡར་བཟོ་དགོས་ཀྱི་རེད་མ་གཏོགས་སངས་རྒྱས་སྨན་བླ་རྐྱང་རྐྱང་། ཚེ་དཔག་མེད་རྐྱང་རྐྱང་ལག་རྒྱག་དེ་བྱས་ཏེ་རང་གི་སྡུག་རུས་སྡུག་ཚད་ཐམས་ཅད་ལས་སོང་བསྡད་ན་འོང་རྒྱུ་རྩ་ནས་ཡོད་མ་རེད། དེ་འགྲེང་བུ་གསུམ་པ་ཟེར་ད་དེར་ཡག་གི་དད་པའི་གི་ག་རེ་ཟེར་གི་རེད། དད་པའི་གི་མཆོད་ཡུལ། མ་སྙིང་རྗེ་གི་སྦྱིན་ཡུལ། བར་ལན་ཆགས་ཐམས་ཅད་ཀྱི་ལན་ཆགས་འཇལ་ས་བྱེད་པའི་གི་ཡུལ་ཟེར་འགྲེང་བུ་གསུམ་རེད། དེ་ངས་དམིགས་བསལ་དུ་དེ་རིང་སྐད་བཏང་མེད། ད་བུ་ལོན་དགོས་ས་ཡང་མ་ཡིན། མཆོད་པའི་ཡུལ་དེ་དམིགས་བསལ་མ་རེད། ད་ཅི་སེམས་ཅན་ཐམས་ཅད་སྦྱིན་པའི་ཡུལ་ཅིག་གཏོང་དོ་རེད། ཕ་མ་གྱུར་པའི་སེམས་ཅན་ཤ་སྟག་རེད། དེ་དམིགས་བསལ་གྱི་དཀའ་ངལ་ར་མེད་བསྡད་པ་གློ་བུར་ལྷག་སོང་བའི་གི་འགྲེང་བུ་དེ་འདྲའི་སླེབས་འོང་ན་འགྲིག་གི་རེད། ཤ་དགོས་ལ་ཤ་ཟ་རོགས་གྱིས། སྲོག་དགོས་ལ་སྲོག་ཁུར་རོགས་གྱིས། བུ་ལོན་དགོས་ས་གང་ཅི་དགའ་ལོངས་སྤྱོད་བྱེད་རོགས་གྱིས་ཟེར་ནས། ད་དེ་སོགས་ཐམས་ཅད་ལ་ཐུགས་སྤྲོ་འདྲ་པོ་གཏོང་ཨ་རེད། འོ་དེ་སོགས་ཐམས་ཅད་བྱེད་པ་དེ་འགྲེང་བུ་བཞི་པོ་ཐམས་ཅད་མཉེས་པ་བྱེད་པའི་ཐབས་ལ། ད་རྒྱུ་མཚན་དེ་འདྲའི་ཅིག་དང་ཐབས་ཤེས་འདི་འདྲའི་ཅིག་གི་སྒོ་ནས། འོ་ད་བདག་འཛིན་ཨ་ག་མ་དེ་བཅད་རྒྱུ། འཁོར་གསུམ་འཁོར་བའི་གི་རྩ་བ་མ་རིག་པའི་བདག་འཛིན་དེ་རྩད་ནས་བཅད་རྒྱུ་ཟེར་རྒྱུ་དེ་གཅོད་པ་ཞེས་པའི་གི་གཅོད་ཚུལ་དེ་རེད། དེའི་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་དེ་ཡག་པོ་ཅིག་གོ་བརྡ་འཕྲོད་སོང་ན་དེ་གཅོད་ཀྱི་ཉམས་ལེན་ཐམས་ཅད་ད་རྒྱས་བསྡུས་འབྲིང་གསུམ་མང་པོ་འདོན་རྒྱུ་ཡོད་རེད་དེ། གོ་དོན་ཕན་ཡོན་རྡོག་རྡོག་ཚང་མ་ཐམས་ཅད་དེ་ད་དེའི་ནང་ལ་འདུས་བསྡད་ཡོད་ནི་རེད་ཟེར་རྒྱུ། འོ་ད་དེ་དང་པོ་ང་གི་ཅིག་དེ་རིང་དུམ་བུ་གི་གོ་དོན་འདྲ་པོ་བཤད་དགོས་རྒྱུ་དེ་ཡིན། ད་དེ་གོ་དོན་དེ་ཅིག་ཀླད་པ་ནང་འཛིན་ཏེ་ཚེ་གོ་བ་ཆགས་ཚར་སོང་ན་དེ་འདི་ནས་མར་ལ་ཅིག་ཚེ་དང་སྲོག་གི་སྦྱིན་པ་བྱེད་སྟངས། མཆོད་པ་བྱེད་སྟངས། བུ་ལོན་འཇལ་སྟངས་ཀྱི་སྐོར་ལ་དེ་སྒམ་པོའི་དམིགས་རིམ་དེ་སོགས་དང་ཅིག་མཁྱེན་བརྩེ་དབང་པོ་ཚང་གི་ད་འདི་ནས་མར་ལ་གསུང་རྒྱུ་འདུག་དུས་དེ་ནས་མར་ལ་ང་རང་ཚོ་ག་ལེ་ག་ལེ་མར་འགྲོ་རྒྱུ་བྱས་ན་ཨེ་རེད། དེ་ཡིན་དུས་ད་ཚོགས་ཞིང་སྔར་བསགས་བཞིན་པའི་གི་འོག་ཏུ་གནོད་སྦྱིན་གྱིས་ནི་གཙོས་པའི་གི་རིགས་དྲུག་གི་སེམས་ཅན་ཐམས་ཅད་སྐད་ཅིག་གིས་ས་བཏབ་ལ་གསུངས་པ་རེད། ད་ཁ་སང་ད་དེ་རིང་ང་ཚོ་ག་རེ་དགོས་ཀྱི་ནི་མཆོད་པ་བྱེད་དགོས་ཀྱི་འདུག་མ་གི་སྦྱིན་པ་གཏོང་དགོས་ཀྱི་འདུག་བར་གྱི་ལན་ཆགས་པའི་མགྲོན་པོ་ཐམས་ཅད་ལན་བུ་ལོན་འཇལ་ཐུབ་དགོས་ཀྱི་འདུག་གློ་བུར་ལྷག་པའི་གང་ཟག་གི་མགྲོན་པོ་སླེབས་འོང་ན་ཡང་དེ་སོགས་ཐམས་ཅད་དགའ་ཞིང་མཉེས་པ་བྱེད་དགོས་ཀྱི་འདུག་དེ་དགོས་དུས་ཙ་ནས་ད་མཆོད་པ་བྱེད་རན་དུས་ཙ་ནས་ད་ཅི་སྒོམ་དགོས་རེད་ཟེར་ན། མཆོད་པ་བྱ་སའི་ཡུལ་ཁ་སང་ང་ཚོ་སྐྱབས་སུ་འགྲོ་བའི་ཡུལ། སེམས་བསྐྱེད་པའི་ཡུལ། མཎྜལ་ཕུལ་སའི་གི་བྱ་ཡུལ་ས་བཏབ་བཞིན་པ་ཡོད་པ། མདོར་ན་མཆོད་པར་བྱ་བའི་འོས་སུ་གྱུར་པའི་གི་སངས་རྒྱས་ཐམས་ཅད་མ་འདུས་པ་མེད་པ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཏིག་ཏིག་གིས་འདི་ལ་ཚང་ནས་བསྡད་ཡོད་བསམ་པ་ལྟ་བུ། མཆོད་པ་བྱ་འོས་པའི་གི་ཡུལ་དུ་གྱུར་པའི་གི་གང་ཟག་གཅིག་ཀྱང་མ་ལུས་མི་ལུས་པ་མེད་པ་ཐམས་ཅད་འདི་ལ་ཚང་ནས་བསྡད་ཡོད་བསམ་པ་ལྟ་བུ། དེ་འདྲའི་དམིགས་དགོས་ཀྱི་རེད། ད་དེ་སོགས་ཐམས་ཅད་ལ་མཆོད་པ་བྱེད་དགོས་ཀྱི་རེད་བ། མཆོད་པ་བྱ་སའི་ཡུལ། འོ་དེ་ལ་དམིགས་གསུངས་པ་རེད། དེའི་འོག་ཏུ་དེ་དམིགས་པ་དེ་བཟུང་། དེའི་འོག་ཏུ་ད་མ་གི་སྙིང་རྗེ་གི་སྦྱིན་པ་བྱེད་སའི་གི་མགྲོན་པོ་སུ་རེད། ཚེ་རབས་ཐོག་མེད་ནས་དུས་ད་ལྟར་བར་དུ་རང་གི་ཕ་མར་གྱུར་པའི་སེམས་ཅན་ཐམས་ཅད། རིགས་དྲུག་གི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པས་ན་དེ་སོགས་ཐམས་ཅད་སྙིང་རྗེ་གི་སྦྱིན་པ་བྱ་སའི་གི་ཡུལ་རེད་གསུངས་པ་རེད། ཁྱད་པར་དུ་ཡང་ད་ད་གིན་གོང་ནས་བུ་ལོན་ཆགས་བསྡད་པའི་གི་འགྲོ་བ་ཐམས་ཅད་ཀྱིས་དེ་ནི་ད་གནོད་པ་བྱེད་པའི་གེགས་བྱེད། བར་དུ་གཅོད་པའི་རྐྱེན་བྱེད། ད་མང་པོ་ཅིག་བྱེད། རང་གི་ཚེ་འཕྲོག་སྲོག་རྐུ་བླ་བཅོམ་ཤ་ཁྲག་ལུས་བཞིན་ཤོར་འགྲོ་གི་འདུག་བ། ཡ་བུ་ལོན་སྙམ་མཁན་མང་པོ་ཅིག་སླེབས་ནས་དུས་ད་ལྟ་བར་དུ་ཕར་ལ་དེའི་སྟོབས་ཀྱི་སྒོ་ནས་ཤི་མ་རེད་གོ་ཤི་ནས་སྲོག་ཤོར་གི་འདུག་བ། འོ་དེ་སོགས་ཀྱི་ཡུལ་དུ་གྱུར་པའི་གི་ད་གདོན་བགེགས་འབྱུང་པོ་གནོད་སྦྱིན་འདྲ་འདྲ་མི་འདྲ་བཏང་ཡོད་དུས། ད་བཙན་དང་ཐེ་རང་དང་མ་མོ་དང་ས་བདག་ཀླུ་གཉན་ལ་སོགས་པའི་འདྲེ་འབྱུང་པོ་ཟེར་ནས་བཤད་འདུག་ཅིག་བྱས། འོ་ད་དེ་རེད། སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བར་དུ་གཅོད་པའི་རྐྱེན་ལ་སོགས་པ་དང་། འོ་སྟེང་གདོན་གཟའ་དང་རྒྱུ་སྐར་འོག་གདོན་ཀླུ་དང་ས་བདག་བར་གདོན་བཙན་དང་ཐེ་རང་གདོན་རིགས་སྟོང་ཕྲག་80། འོ་ལ་སོགས་པ་ཟེར་ད་ང་ཚོ་མང་པོ་ཅིག་འདོན་རྒྱུ་ཨེ་མི་ཡོད། འོ་དེ་སོགས་ཐམས་ཅད་ད་གཙོ་བོ་བྱས་ནས། དེ་སོགས་ཐམས་ཅད་ད་སྦྱིན་པ་གཏོང་སའི་གི་དེ་ནི་ཡིད་ཡུལ་དེ་སོགས་ཡིན་བསམ་པ་ཐམས་ཅད། དེ་སོགས་ཐམས་ཅད་མ་གི་ས་གཞི་གི་ཁམས་ཐམས་ཅད་ད་བུ་ལོན་འཇལ་ས་བྱེད་པ། སྦྱིན་པ་གཏོང་ས་བྱེད་པའི་ཡུལ། གློ་བུར་ལྷགས་པའི་མགྲོན་རྣམས་ཐམས་ཅད་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད། ས་གཞི་ཐམས་ཅད་ཏིག་སེ་གང་ནས་འདི་ན་ལ་འདུས་ནས་བསྡད་ཡོད་བསམ་པ་འདྲ་བོ། འོ་དེ་འདྲའི་ས་དུམ་བུ་བཏབ་གསུངས་པ་རེད། ད་དེ་ཡང་མཆོད་པ་བྱེད་པའི་གི་ཡུལ། མཆོད་པའི་གི་ཡུལ། མ་སྙིང་རྗེ་གི་སྦྱིན་པ་བྱ་སའི་ཡུལ། བར་དུ་ལན་འཇལ་ས་བྱེད་པའི་གི་ཡུལ། དེ་ནས་གློ་བུར་ལྷགས་པའི་མགྲོན་བཞི། རིགས་ཀྱི་སྒོ་བསྡུ་ན་མགྲོན་པོ་མི་འདྲ་བ་བཞི་ད་ན་ཐམས་ཅད་ལ་ཡོད་རེད། མཆོད་པ་བྱ་སའི་ཡུལ་ཐམས་ཅད་ནམ་མཁའི་ཁམས་ཐམས་ཅད་གང་ནས་བསྡད་ཡོད་རེད། གཞན་གྱི་མགྲོན་པོ་རྣམ་པ་གསུམ་པོ་དེ་ས་གཞི་གི་ཁམས་ཐམས་ཅད་ཡོངས་སུ་གང་ནས་མ་ལུས་མི་ལུས་ལུས་པ་མེད་པ་འདི་ལ་འདུས་ནས་ཡོད་བསམ་པ་དང་། དེ་དམིགས་པ་དེ་གཞི་བཟུང་བྱས་ནས་ཀྱིས་གསུངས་རེད་དང་པོ། དེ་ནས་མར་འདོན་འོང་དུས་ད་ལུས་སྦྱིན་དངོས་ཀྱི་དེ་ནི་འདི་ནས་མར་གཏེར་གཞུང་ནང་ནས་མར་ལ་གསུངས་འདུག་ཅིག་ཅིང་དེ་ར་གི་ཕེ། ལུས་གཅེས་འཛིན་བོར་བས་ལྷ་བདུད་ཀྱང་། སེམས་ཚངས་པའི་སྒོ་ནས་དབྱིངས་ལ་ཐིམ། འཆི་བདག་གི་བདུད་ཀྱང་ཁྲོས་མ་གྱུར། གསུངས་པ་ལ་སོགས་པ་ད་གཞུང་ནས་མར་ལ་འདོན་པ་རིམ་པ་བཞིན་དུ་འོང་རེད། འདོན་པའི་གི་དོན་དག་ཐམས་ཅད་འདོན་རྒྱུ་འདི་གི་དམིགས་རིམ་དམིགས་བསལ་དུ་ད་མཁྱེན་བརྩེ་དབང་པོ་ཚང་གི་འདི་ནས་མར་གསུངས་རེད། ཀྱེ་ཕེ་ཀྱེ། ལུས་གཅེས་འཛིན་བོར་བས་ལྷ་བདུད་ཀྱང་། ཞེས་སོགས་བརྗོད་པ་དང་ཆབས་ཅིག་གསུངས། དེ་ནས་མར་ཁ་གིས་འདོན་པ་དང་དེ་སེམས་ཀྱིས་ད་དམིགས་པ་སྤྲོ་བསྡུ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་བ། དེ་སྒོམ་སྟངས་དང་པོ་འདྲ་བོ་ག་རེ་ཟེར་ན། རང་ལུས་འཛིན་སེམས་ཀྱིས་གཅེས་པར་བཟུང་བའི་ཞེན་པ་སྤངས་པས་གསུངས་པ་རེད། ད་གཅོད་བྱ་ངོ་མ་དེ་ག་རེ་རེད། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་ལ་བར་དུ་ལ་ཡང་དེ་རང་གི་སེམས་དེ་འཁྲུལ་པའི་གི་དབང་དུ་རྒྱ་འགྱངས་དུ་ཤོར་ནས། ཀྱེ་ཡིད་དུ་འོང་བ་ཡིན་བསམ་པ་ལྟ་བུའི་གི་དེ་ནི་ཆགས་པ་དེ་བྱས་ནས་ཆགས་པས་སྒྲུབ་པ་རྐྱང་རྐྱང་བྱས། ཡིད་དུ་མི་འོང་པ་རེད་འདུག་བསམ་པ་གི་སེམས་ཀྱི་འཛིན་སྣང་འཛིན་སྟངས་ཀྱི་ཞུགས་འགྲོ་དུས། དེ་གི་ཐག་གཅོད་དེ་བྱས་ནས་དེ་ནི་ཞེ་སྡང་དུ་བྱས། ཞེ་སྡང་གི་བྱེད་སའི་གི་ཡུལ་ལ་དགག་པ་རྐྱང་རྐྱང་རྒྱག་དགག་སྒྲུབ་རྐྱང་རྐྱང་གཉིས་ཀྱི་དེ་ནི་ཞེན་པ་དེ་གི་རྐྱེན་དུ་འཇུག་གི། ད་ལུས་འདི་རེད། གཅེས་འཛིན་དེ་རེད། གཅེས་འཛིན་ཞེན་འཛིན་ཐམས་ཅད་ཀྱི་རྩ་བ་དེ་བྱེད་ས་ངོ་མ་དེ་དེ་ལུས་འདི་རེད། ད་དེ་སྔའི་དཔལ་འབྱོར་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་སུ་ཕར་དགག་པ་བརྒྱབ་ཚད་ཐམས་ཅད་རང་གི་ཚེ་ལུས་སྲོག་གསུམ་འདིའི་ཆེད་དུ་ལ་དགག་འདུག་གི་ཡོད་རེད། འདི་ལ་ཕན་པའི་ཆེད་དུ་འདི་ལ་གནོད་འོང་མདོག་གི་དོགས་པ་དེ་ཟ་ནས་དོགས་པ་བྱེད་པའི་ཡུལ་ཐམས་ཅད་དེ་དགག་འདུག་གི་ཡོད་རེད། འོ་ད་འདི་ལ་ཕན་ས་གི་བསམ་ཚད་ཐམས་ཅད་ནི་དེ་ནི་ཆགས་པ་བྱས་ནས་ཆགས་པའི་ཡུལ་ཐམས་ཅད་རེ་བ་དེ་རྒྱག་འོང་གི་ཡོད་རེད། དེ་རེ་དོགས་གཉིས་ཀྱི་ཀུན་ནས་བསླངས་ནས་དེ་ནི་ཞེན་འཛིན་ཐམས་ཅད་དེ་དེ་ལས། རེ་དོགས་གཉིས་ཀྱི་རྩ་བ་ཅིག་བྱས་ནས་ཞེན་འཛིན་དེ་བྱས། ཞེན་འཛིན་གྱི་རྩ་བ་དེ་བྱས་ནས་དེ་ནི་ཁམས་གསུམ་འཁོར་བའི་གི་སྡུག་སྒྲིབ་པ་དང་སྡུག་བསྔལ་དང་བཅས་པ་འདི་བྱུང་འདུག་ཅིག་ཅིག་དེ་ཡིན་དུས་རང་ལུས་འཛིན་སེམས་སྐྱེ་འདི་རང་གི་ལུས་ངག་སེམས་གསུམ་ལུས་ངག་ཡིད་གསུམ་པོ་ཚེ་ལུས་སྲོག་གསུམ་པོ་འདི་གཅེས་པ་བཟུང་བའི་གི་ཞེན་པ་དེ། ད་བཅད་བྱ་ངོ་མ་དེ་དེ་རེད། དེ་སྤོང་དགོས་ཀྱི་རེད་བསམ་ནས་ཞེན་པ་སྤོང་པས། རང་སེམས་ཀྱི་ངོ་བོ་ཐིག་ལེ་དཀར་པོ་སྲན་མ་ཙམ་པ་གི་སྤྱི་བོ་ནས་རྒྱང་གིས། དེ་ནས་ཐིམ་པས་ནི་ཡེ་ཤེས་ཀྱི་མཁའ་འགྲོ་ཁྲོས་མ་ནག་མོ་རྟག་ཏུ་རོལ་པའི་རྒྱན་དུ་མངལ་སྦྱིན་པ་ཞིག་ཏུ་གྱུར་གསུངས་པ་རེད། ད་ད་གིན་གོང་ནས་ཕཊ་ཟེར་སོང་བ། ཕཊ་ཟེར་མཁན་དེ། དེ་ཕཊ་དེ། འོ། ད་སྒྲ་བཤད་དང་སྤྲོས་བཤད་ཀྱི་རྩ་མེད་གཙང་དག་ཞིག་མཛད་ཀྱི་དེ་ཐབས་ཀྱི་ཡི་གེ་ཕ་དང་ཤེས་རབ་ཀྱི་ཡི་གེ་ཏྲ་ཟེར་རྒྱུ། ཐབས་ཤེས་ཟུང་དུ་འབྲེལ་བས་ནི་ཕཊ་ཟེར་རྒྱུ་ཅིག་འོ་དེ་རེད་གསུངས་ཀྱི་རེད། ད་ང་རང་ཚོ་གི་སྡེ་དགེ་ཁ་སྐད་དང་དབུས་གཙང་ལ་སོགས་པ་མང་ཆེ་ཚད་ཐམས་ཅད་ཀྱིས་ཕཊ་ཟེར་འདོན་གྱི་རེད། ཡང་མར་ཨ་མདོ་མགོ་ལོག་ཕྱོགས་ནས་ཁོང་རྣམ་པ་ནང་ཁ་ཤས་ཀྱིས་འདོན་སྟངས་ལ་ཕབ་ཏྲ་ཕབ་ཏྲ་ཟེར་འདོན་གྱི་རེད་གོ། དོན་གྱི་སྒོ་ནས་ད་ཅི་ཀློག་སྟངས་འདྲ་བོ་དེ་བོད་ཀྱི་ཀློག་སྟངས་དཔེར་ན་སྦྱོར་ཀློག་ཟེར་གི་རེད། རྒྱ་གར་བ་གི་ཀློག་སྟངས་བྱས་ན་ནི་ག་རེ་ཟེར་འབྲི་ཀློག་ཟེར་གི་རེད། འབྲི་ཀློག་ཟེར་དུས་ཕ་དང་ཏྲ་གཉིས་པོ་གཉིས་ཀ་གི་སྒྲ་འཐེན་མཁན་བྱས་ནས་ཀློག་དགོས་གི་རེད། ཕབ་ཏྲ་ཕབ་ཏྲ་ཟེར་ན་འགྲིག་བསྡད་ཡོད་རེད། ནོར་ཡོད་མ་རེད། རྒྱ་གར་བོད་ཀྱི་ཀློག་སྟངས་འདྲ་བོ་ཅིག་རེད། བོད་ཀྱི་དེ་ནི་མཐའ་གཅིག་ཏུ་སྦྱོར་ཀློག་འགྲོ་དུས་ཡི་གེ་གཉིས་པོ་གཅིག་ཏུ་སྦྱོར་ན་ཕ་ཏྲ་ག་ཕཊ་ཟེར་རྒྱུ་ཅིག་གི་ད་ཆགས་བསྡད་དུས་ཕཊ་གཅིག་པོ་ཟེར་ནའང་དོན་དག་གཅིག་པ་རེད། དེ་དོན་དག་དེ་ཧ་གོ་དགོས་རེད། སྒྲ་བཤད་དང་སྤྲོས་བཤད་བཀླག་བྱ་བཀླག་པར་བྱེད་པའི་གི་དེ་ནི་སྒྲ་ཤེས་རབ་ཀྱི་སྒྲ་དང་ཐབས་ཀྱི་སྒྲ་ཐབས་ཤེས་ཟུང་དུ་འབྲེལ་བས་ན་དེ་བདག་འཛིན་ཡིན་ན་སྐྱོན་ག་རེ་ཡིན་ན་མགོན་པོ་ཡིན་ན་བཀླག་མདོར་ན་སྤྲོས་བཤད་ཀྱི་སྒྲ་བཤད་ཚིག་ཅིག་རེད། ཐབས་ཤེས་གཉིས་འདུས་ཅན་གྱི་ཐབས་དང་ཤེས་རབ་གཉིས་འདུས་ཀྱི་དེ་ནི་སྒྲ་ཚིག་ཟེར་རྒྱུ་དེ་རེད། དེ་ཟེར་བ་དང་མཉམ་དུ་རང་གི་སེམས་འདི་རང་སེམས་རིག་པ་འདི། ཐིག་ལེ་དཀར་པོ་སྲན་མ་ཙམ་པ་ཅིག་ཆེ་མ་དྲགས་སྲན་མ་ཙམ་ཆུང་མ་དྲགས་སྲན་མ་ཙམ་དེའང་ཕྱི་གསལ་ནང་གསལ་སྒྲིབ་པ་མེད་པའི་ཤེལ་གྱི་གོང་བུ་ལྟ་བུ་ཅན་ཅིག་ད་ང་རང་ཚོ་གི་འཕོ་བ་འདེབས་པའི་སྐབས་སུ་ཡང་རང་གི་རང་སེམས་འདི་ཐིག་ལེ་དཀར་པོ་སྲན་མ་ཙམ་པ་ཅིག་དེའང་ཧྲཱིཿ་ཡིག་དམར་པོས་མཚན་པ་ཞིག་སྒོམ་དགོས་ཀྱི་ཨེ་མི་ཡོད། ཧྲཱིཿ་ཡིག་དམར་པོས་མཚན་དགོས་པའི་རྒྱུ་མཚན་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ག་རེ་ཟེར་གསང་སྔགས་ཟེར་ནའང་འགྲིག་གི་རེད། དེ་ནང་གི་གཅིག་གི་ག་རེ་ཟེར་གི་ལྷ་སྣང་བ་མཐའ་ཡས་པདྨའི་རིགས་ཐམས་ཅད་ཀྱི་དེ་ནི་སྲོག་ཡིག་ས་བོན་ཡིན་དུས་དེ་འོད་དཔག་མེད་ཀྱི་ཐུགས་ཀ་དང་འོད་དཔག་མེད་ཀྱི་དེ་ནི་སྐུ་ལ་ཡར་ཐིམ་དགོས་པ་ཡིན་དུས་དེ་བསྟན་པ་ཞེས་པའི་གི་དེ་ས་བོན་དེ་འོད་དཔག་མེད་ཀྱི་དེ་ནི་སྲོག་ཡིག་ཧྲཱིཿ་ཡིག་དམར་པོས་མཚན་པ་ཟེར་དགོས་པའི་རྒྱུ་མཚན་འདྲ་བོ་དེ་རེད། མདོར་ན་དེ་འདྲའི་གི་མཚན་བསྡད་པ་ཅིག་འོང་ཡང་འོ་ན། རང་གི་རང་སེམས་རིག་པ་འདི་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཟེར་ན་འདྲ། ཁམས་གསུམ་འཁོར་བ་ཐམས་ཅད་ཀྱི་སེམས་ཟེར་ན་འདྲ། གཞི་ཡི་དུས་སུ་སེམས་ཟེར་རྒྱུ་རེད། འབྲས་བུའི་དུས་སུ་ཐུགས་ཟེར་རྒྱུ་རེད། དེ་གཉིས་དོན་དག་ནི་གཅིག་པ་རེད། གཞི་འབྲས་དབྱེ་བ་མེད་པའི་རྒྱུ་མཚན་དེ་རྩ་བ་ཐུག་ས་དེ་ཧཱུྃ་ཡིག་གི་ཐུག་གི་ཡོད་པ་ཡིན་དུས་དེ་ནི་ཧཱུྃ་ཡིག་མཐིང་ག་གི་རང་ས་རང་མཚན་དུ་བྱུང་དགོས་པའི་རང་བཞིན་གྱིས་དེ་འདྲ་མེད་ནའང་གཅིག་པ་རེད་རྒྱུ་རེད་གོ། མདོར་ན་ཐིག་ལེ་དཀར་པོ་སྲན་མ་ཙམ་ཕྱི་གསལ་ནང་གསལ་སྒྲིབ་པ་མེད་པ་འོད་ཀྱི་གོང་བུ་ལྟ་བུ། འོ་ཤེལ་གྱི་གོང་བུ་ལྟ་བུ་ཅན་གྱི་ཆེ་མ་དྲགས་སྲན་མ་ཙམ་ཆུང་མ་དྲགས་སྲན་མ་ཙམ་གྱིས་ཡོད་བསྡད་པ་དེ་འདྲའི་གི་རྣམ་པར་ཤེས་པ་ཚེ་ལུས་སྲོག་གསུམ་གྱི་ནང་ད་ཚེ་ལུས་ཚེ་བླ་སྲོག་གསུམ་ཟེར་གི་རེད་བ། ཚེ་དང་བླ་དང་སྲོག་གསུམ་པོ་གཅིག་ཏུ་འདུས་དགོས་པའི་གི་རང་བཞིན་ཅན་ཡིན་བསྡད་པའི་དེ་རང་གི་སྤྱི་བོ་གི་སྟེང་ནས་ད། ཡར་རྒྱང་སེ་རྩ་དབུ་མའི་ནང་ནས་ཕྱི་ལོགས་ལ་ཕཊ་ཟེར་མ་ཐག་ཅིག་ནམ་མཁའི་ནང་ལ་ཐར་སེ་ཡར་དེར་ཡར་འོང་རྒྱུ་འདྲ་པོ་རྒྱང་སེ་ཆད་ནས་ནམ་མཁའི་སྟེང་ལ་ཡར་འཐེན། ཡར་འཐེན་ཚར་སོང་རྒྱུ་ཅན་དེ་ད་ག་རེ་འགྱུར་འགྲོ་ཡང་བསྐྱར་ཅིག་འགྱུར་འགྲོ་དུས། འདི་རྡོ་རྗེ་ཕག་མོའི་སྐུར་གྱུར་ཟེར་གྱི་ད་ད་ལྟ་རང་སེམས་རིག་པ་དེ་ལ་ཧྲཱིཿ་ཡིག་གི་མཚན་དགོས་པ་ཅིག་བསམ་བློ་གཏོང་དགོས་པ་ཡིན་ན། འདི་ནས་ཁྲོས་མ་ནག་མོ་ཅན་གྱི་དགོས་དུས་ཙ་ད་ཧཱུྃ་ཡིག་མཐིང་ནག་གི་མཚན་བསྡད་པ་ཅིག་དགོས་ན་ཆོག་གི་རེད་གོ། ཧྲཱིཿ་ཡིག་དགོས་ནའང་ཆོག་གི་རེད། ཡིན་ན་ཡང་ཧྲཱིཿ་ཡིག་དེ་མཁའ་འགྲོ་མ་ཁོ་རང་གི་སྐུ་མདོག་ག་ནས་འདུག་པ་ལ། དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བཅུག་དགོས་ན་ཧྲཱིཿ་ཡིག་དཀར་པོ་སྒོམ་དགོས་ཀྱི་ཡོད་པ། སྣང་བ་མཐའ་ཡས་འོད་དཔག་མེད་ཀྱི་སྐུར་སྒོམ་དགོས་ཀྱི་ཡོད་ན་དེའི་ས་བོན་དམར་པོ་གི་ཧྲཱིཿ་ཡིག་དམར་པོ་སྒོམ་དགོས་ཀྱི་ཡོད་པ་དེ་དང་གཅིག་པ་རེད། དེ་ཁྲོས་མ་ནག་མོ་ཟེར་དུས་ཙ་ནི་སྔོ་ནག་མཐིང་ནག་ཅིག་སྒོམ་དགོས་པ་ཡིན་དུས་མཁའ་འགྲོ་མ་ཁྲོས་མ་ནག་མོའི་སྐུ་བཅུག་དགོས་དེའི་ས་བོན་དེ་ཧྲཱིཿ་ཡིག་སྒོམ་ན་འགྲིག་གི་རེད། ཧྲཱིཿ་ཡིག་སྔོ་ནག་ཅིག་སྒོམ། ཡང་ན་ཧཱུྃ་ཡིག་མཐིང་ནག་དེ་སྒོམ་ན་འདྲ་འདྲ་རེད། དེ་འདྲའི་གཅིག་གི་མཚན་བསྡད་པའི་གི་ཐིག་ལེ་དཀར་པོ་སྲན་མ་ཙམ་དུ་ཚེ་དང་བླ་དང་སྲོག་གསུམ་ཀ་གཅིག་ཏུ་གྱུར་སོང་བའི་གོང་བུ་གཅིག་ཡིན་པ་དེ་ནམ་མཁའི་སྟེང་ལ་རྒྱང་སེ་ཡར་བསྟན་ཚར་མ་ཐག་ཐག་ནས། དེ་གི་ཧྲཱིཿ་ཡིག་ནག་པོ་སྒོམ་པ་ཡིན་ན་མཚན་བསྡད་པ་ཡིན་དང་འདྲ། ཧཱུྃ་ཡིག་མཐིང་ནག་སྒོམ་པ་ཡིན་དང་འདྲ། དེའི་སྟོབས་ཀྱི་རྐྱེན་གྱིས་ས་བོན་དེ་གི་ རང་བཞིན་དུ་སྐུ་ལ་གཅིག་འགྱུར་འགྲོ་དུས་དེ་སུའི་སྐུར་འགྱུར་འགྲོ་ཟེར་ན། མཁའ་འགྲོ་མ་ཁྲོས་མ་ནག་མོའི་སྐུར་གྱུར་གསུངས་པ་རེད། ད་ཁྲོས་མ་ནག་མོ་ཟེར་དུས་རྡོ་རྗེ་ཕག་མོའི་གི་རྡོ་རྗེ་ཕག་མོ་རིགས་ལྔ་ཡོད་པའི་ནང་ནས་དེ་ནི་རྒྱ་གར་ཟེར་གི་དབུས་བཅོམ་ལྡན་རྣམ་སྣང་རིགས་ཀྱི་རྡོ་རྗེ་ཕག་མོ་དེ། འདི་ཧ་ལམ་གཅིག་པ་རེད་འདི་ཡོད་རེད། ཁྲོས་མ་ནག་མོ་དང་རྡོ་རྗེ་ཕག་མོ་འདྲ་པོ་ཅིག་སྒོམ། རྡོ་རྗེ་ཕག་མོ་རང་བཞིན་དེ་དེ་ནི་ང་ཚོ་གི་དམར་དམར་དམར་པོ་འདྲ་ཅིག་སྒོམ་གི་ཡོད་རེད་བ། ཡིན་ན་ཡང་ཕག་མོ་རིགས་ལྔ་ཀ་ཡོད་རེད། རིགས་ལྔ་གི་ནང་ནས་དབུས་ཀྱི་དེ་ནི་གཙོ་མོ་འདྲ་པོ་རྩ་ཡི་ནང་གི་གཙོ་མོ་ཆོས་སྐུ་རིགས་ཀྱི་རྡོ་རྗེ་ཕག་མོ་སྔོ་ནག་ཅིག་ཡོད་རེད། མཐིང་ནག་ཅིག་དེ་འདི་རྡོ་རྗེ་ཕག་མོ་མཐིང་ནག་ཅིག་གི་རང་བཞིན་ཅིག་ཏུ་སྒོམ་དུས་དེ་འགྲིག་གི་ཡོད་རེད། ཁྲོས་མ་ནག་མོ་ཟེར་ན་དེ་རང་རེད། གཅིག་པ་གཅིག་སེང་འདྲ་ཅིག་རེད་དེ་རེད། ཁྲོས་མ་ནག་པོ་གི་སྐུར་གྱུར་གསུངས་པ་རེད། དེ་ཁྲོས་མ་ནག་པོ་གི་སྐུ་དེ་ཆེ་ཆུང་འདྲ་པོ་ག་ཚད་ཡོད་རེད་ཟེར་བ་ཡིན་ན། ད་རང་ལུས་ཙམ་དུ་སྒོམ་ན་ཆོག་གི་ཡོད་རེད། ཆེན་པོ་ཅན་གྱི་མཁའ་འགྲོ་མ་དེ་ང་རང་ཚོ་གི་མི་གི་ལུས་ཚད་ཙམ་གྱི་སྒོམ་རེད་བ། ཁྲོས་མ་ནག་མོ། དེ་ལས་ཐམས་ཅད་ལ་དར་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་པ་ཟེར་དུས་ཙ་དང་རིན་པོ་ཆེ་གི་རྒྱན་ཆས་རྣམ་པ་ལྔ། དར་གྱི་གོས་ཆེན་རྣམ་པ་གར་ཟེར་གི་གོས་རྣམ་པ་བརྒྱད། ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13ལ་སོགས་པ་ཧ་ལམ་ཡོད་ནི་ཅན་པོ་རེད་དེ། ཕར་སྐྱེ་བ་དེ་སྐུ་གཅེར་བུ་རེད་དེ་ཡོད་རེད་གི། ཁོང་རྣམ་པ་ནང་ཁྲོས་མ་ནག་མོ་ཟེར་དུས་ཁྲོས་པ་དྲག་པོ་དང་དབང་གི་ལས་གཉིས་པོ་དེ་གཙོ་བོ་མཛད་མཁན་ཡིན་དུས། ཡང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དེ་ཚོ་ལྷ་ལུས་མང་པོ་ཅན་གྱི་གོས་ཀྱི་གཏོང་དགོས་སོ། དེ་འདྲ་འདྲ་པོ་དེ་ཡང་བསམ་བློ་གཏོང་རྒྱུ་ཡོད་མ་རེད། སྐུ་གཅེར་བུར་གཙོ་བོ་ཡིན་དགོས་པ་ཅན་གྱི་གོས་ལོག་མང་པོ་མེད་པ་ཅན་གྱི་འོ་དེ་འདྲའི་ཅིག་གི་རང་གི་སྒོམ་དགོས་ཀྱི་ཅིག་དེ་རེད། དེ་འདྲ་བྱས་པའི་སྒོམ་སོང་རེད། དར་གྱི་གོས་རྣམ་པ་བརྒྱད་དང་དེ་ནས་རིན་པོ་ཆེ་གི་རྒྱན་རྣམ་པ་བརྒྱད། དབུ་རྒྱན་མགོ་རྒྱན་ཕྱག་གདུབ་ཞབས་གདུབ་སོར་གདུབ་ལ་སོགས་པ་དེ་ཚོ་ཐམས་ཅད་ཆ་ཚང་གིས་སྤྲས་བསྡད་པ་ཅན་གྱི་བརྒྱན་པ་སོང་རེད། སྤྱི་བོ་ན་རྡོ་རྗེ་ཕག་མོ་གི་དེ་ནས་ཞལ་གྱི་དེ་ན་ཕག་སྒ་ནག་པོ་གི་མཚན་དེ་ར་ཕག་གི་གདོང་པ་ཅན་ཡོད་དེ་རེད་བ། སྤྱི་བོའི་གི་ཕག་ཞྭ་ཅན་མཚན་པའི་གི་མཚན་ལྡན་པ་ཅན་གྱི་སྒོམ་སོང་རེད། སྤྱི་བོ་གི་སྟེང་ན་སྤྱི་དང་རྡོ་རྗེ་ཕག་མོ་ཁོང་རང་གི་ཞལ་གཅིག་རེད། ཞལ་གྱི་སྟེང་ཡིན་ན་དབུ་གཙུག་དེ་ཡིན་ན་ཡང་རང་ཕག་གི་མགོ་ཡོད་བསྡད་པ་ཅན་གྱི་འོ་དེ་འདྲ་ཅན་གྱི་སྒོམ་སོང་རེད། ཕག་ཞྭ་ཁོ་རང་ནག་མོ་ཅན་གྱི་ནག་པོ་ཅིག་སྒོམ་དགོས་ཀྱི་རེད། སྐུ་མདོག་ནག་པོ་ཅན། དེ་ལ་ཕྱག་གཡས་པ་དང་གཡོན་པ་ཟེར་ནས་ཕྱག་གཡས་གཡོན་གཉིས་ཡོད་རེད། ཕྱག་གཡས་གཡོན་གཉིས་ཡོད་དུས་ཕྱག་གཡས་པ་གི་གྲི་གུག་ནམ་མཁའ་ལ་འཕྱར་བསྡད་ཡོད་རེད། གྲི་གུག་གྲི་གུག་ཟེར་མཁན་དེ་ཡུ་བ་འདྲ་པོ་དེ་ག་རེ་ཟེར་དགོས་རེད། ཚོ་རྡོ་རྗེ་གི་ཡུ་བ་ཡོད་བསྡད་པ་ཅན་གཅིག་དེ་ནི་རྒྱ་སོ་འདྲ་པོ་དེ་ཧ་རང་ངམ་གཅིག་སྟ་རེ་གི་སོ་འདྲ་རེད་བསྡད་པ་ཅན་གཅིག་ལ་དེ་གྲི་གུག་ཟེར་རྒྱུ་ཅན་གཅིག་ཡོད་པ། གྲི་ཐོད་འཛིན་པ་ཟེར་ཏེ་གཡས་ལ་གྲི་གུག་འཛིན་པ་དང་གཡོན་ལ་དེ་ནི་ཐོད་པ་འཛིན་བསྡད་པ་དེ་མཁའ་འགྲོ་མ་ཕལ་ཆེ་ཚད་གཅིག་པ་འདྲ་པོ་རེད། གྲི་ཐོད་འཛིན་པ་ཟེར་ཡོང་དུས་གཡས་ཀྱི་གྲི་གུག་འཛིན་པ་ཟེར་རྒྱུ་ཅིག་དེ་མཚོན་ཆ་རེད། བྱ་བའི་ཕུང་པོ་གཉིས་པོ་དེ་གྲི་གུག་དེ་ག་རེ་བྱས་ནི་རེད། བདག་འཛིན་རྩད་ནས་གཅོད་བྱེད་རེད་གོ། ད་ང་ཚོ་ད་གིན་གོང་ནས་དཔེ་བཤད་སོང་བ། ཤིང་བཅད་རྫས་ཀྱི་སྟ་རེ་བྱས་ན་དགོས་ཀྱི་རེད། སྐུད་པ་བཅད་རྫས་ཀྱི་གྲི་བྱས་ན་དགོས་ཀྱི་རེད་ཟེར། ད་དེ་བདག་འཛིན་ཁམས་གསུམ་འཁོར་བ་ཐམས་ཅད་ཐུག་བསྡད་ས་ཅན་གྱི་བདག་འཛིན་དེ་རྩད་ནས་གཅོད་བྱེད་གཅོད་པའི་ད་གྲི་བྱས་ན་སྟ་རེ་བྱས་ན་ད་ཤེས་རབ་ཀྱི་རང་བཞིན་ཅན་གྱི་རེད། འཇམ་པ་དབྱངས་ཀྱི་ལུགས་ལ་མ་རིག་པའི་གཏི་མུག་ཐམས་ཅད་ཚང་མ་རྩད་ནས་གཅོད་བྱེད་གཅོད་པའི་ཤེས་རབ་ཀྱི་རལ་གྲི་བསྣམས་ཏེ། རྡོ་རྗེ་ཕག་མོ་དེ་དང་གཅིག་པ་རེད། ཤེས་རབ་སྟོང་པ་ཉིད་ལས་བྱུང་དགོས་པ་ཅན་གཅིག་གིས། རྒྱུ་ཤེས་རབ་རིག་པའི་ཡེ་ཤེས་ལས་གྲུབ་དགོས་པ་ཅིག་ཡིན་པ། གཅོད་བྱེད་ཀྱི་མཚོན་ཆ་གི་རྣམ་པར་འཆར་སོང་རྒྱུ་ཅིག་གི་གྲི་གུག་དེ་འདྲ་ཅིག་འཛིན་དུ་ཡོད་པ་གསུངས་པ་རེད། དེ་ནམ་མཁའ་ལ་ཁྱབ་པའི་ཕུང་པོ་གཉིས་པའི་གི་ཐོད་པ་སྨིན་མཚམས་ནས་བྲེགས་ཏེ་སྟོང་གསུམ་དུ་མཉམ་པར་གྱུར་པ་གསུངས་རེད། ད་དེ་འདྲའི་བྱས་ཏེ་ཡར་གྱུར་ཚར་འགྲོ་ཨ་ནི་རེད། རང་གི་སྤྱི་གཙུག་ནས་ཡར་འཐེན་ཚར་བ། སྤྱི་གཙུག་ནས་རང་ཡར་འཐེན་ཚར་དུས། ད་ཚེ་རྣམ་པར་ཤེས་པ་ཟེར་ན་འདྲ། རང་གི་ཚེ་བླ་སྲོག་གསུམ་པོ་དེ་རྡོ་རྗེ་ཕག་མོ་རེད་ཚར་རེད། དེ་ཡར་གྱུར་ཚར་རེད། ཕྱི་ལ་འཐེན་ཚར་དུས་རང་གི་ལུས་པོ་དེ་ད་རོ་རེད་ཚར་རེད། ཤི་ཚར་རེད། རོ་མ་གཏོགས་ཅི་ཡོད། ཚེ་སྲོག་རྣམ་པར་ཤེས་པ་དང་བཅས་པ་རྡོ་རྗེ་ཕག་མོ་ཡར་གྱུར་ཚར་སོང་བ། དེ་ཕྱི་ལ་འཐེན་འགྲོ་ཚར་དུས་ཚེ་རྣམ་ཤེས་ཕྱི་ལ་འཐེན་དུས་དེ་ལ་རོ་ད་ཤི་ཚར་སོང་ཟེར་རྒྱུ་ཅིག་འོ་དེ་རེད་བ། ད་རོ་སྒོ་མ་གི་ལུས་བསྡད་ཡོད་པ་དེ་གས་ད་ང་རང་གི་གཙོ་བོ་བྱས་ནས་མར་གྱུར་པའི་སེམས་ཅན་ཐམས་ཅད་དུས་མཉམ་མཉམ་དུ་ཀ་ལ་དམིགས་ན་དམིགས་དགོས་ཀྱི་ཡོད་རེད་གོ། རང་གི་ཐོག་དྲངས་ནས་སེམས་ཅན་ཐམས་ཅད་ལ་རེ་བྱས་ན་ཡང་ཆོག་གི་རེད། ད་དེ་གི་རྡོ་རྗེ་ཕག་མོ་གི་ཕྱག་གཡས་པའི་གི་ཤེས་རབ་ཀྱི་གྲི་གུག་དེ་གི་དེ་ནི་མགོ་ཐོད་པ་གཉིས་ཀྱི་མཚམས་ནས་ཕར་ལ་དུམ་བུ་གཉིས་བྱས་ནས་ཐོད་པ་དེ་ཡར་བཀོག་ད་དེ་ན་ལ་ག་རེ་ཟེར་དགོས་རེད། ཡར་མཆོད་པ་བྱས་ན་མཆོད་པ་བཤམས་ས་ཞིག་ཏུ་སྣོད་དགོས་ཀྱི་རེད་བ། མར་སྦྱིན་པ་བྱས་ན་སྦྱིན་པ་གཏོང་ས་ཞིག་ཏུ་བཙོས་ན་བཙོ་ས་དགོས་ཀྱི་རེད། བསྔོས་ན་བསྔོ་ས་དགོས་ཀྱི་རེད། ཐོད་པ་བཀལ་ན་ཐོད་པ་བཀལ་ས་སྣོད་དགོས་ཀྱི་ཨེ་མི་ཡོད། ད་དེ་གི་སྣོད་ཀྱི་ཆེད་དུ་རེད། མཆོད་པ་བྱེད་པའི་སྣོད། སྦྱིན་པ་བྱེད་པའི་སྣོད། བུ་ལོན་འཇལ་ས་གི་སྣོད། འོ་དེ་ནི་གི་གློ་བུར་ལྷགས་པའི་མགྲོན་པོ་ཐམས་ཅད་མཉེས་ཤིང་དགྱེས་པ་བྱེད་པའི་གི་བཟའ་བཏུང་བྱེད་ས་གི་སྣོད་རེད། ད་དེ་དུམ་བུར་བཙོ་དགོས་རེད། བསྔོ་དགོས་རེད། བསག་དགོས་རེད་བ། འོ་དེ་བཙོ་བསྔོ་བསག་གསུམ་གྱི་བྱེད་ལ་ས་གི་སྣོད་འདྲ་པོ་དེ་ཡིན་དུས་དེ་ཐོད་པ་དེ་གི་དེ་འདྲ་གི་སྣོད་དུ་གྱུར་རོ་གསུངས་རེད། ད་སྣོད་དེ་ཆུང་ཆུང་ཅིག་ད་དེ་གི་མགོ་འདི་ཙམ་མ་གཏོགས་མེད་མཁན་བྱས་ན་ཡ་གི་ལྷ་ཐམས་ཅད་ག་བ་རྒྱག་ཐུབ་གི་རེད། ནམ་མཁའི་ཁམས་ཐམས་ཅད་ཚང་མ་གང་བསྡད་ཡོད་རེད་བ། མ་གི་ཞིང་ས་ཐམས་ཅད་ག་བ་ཚིམ་ཐུབ་གི་རེད། ས་གཞི་ཐམས་ཅད་གང་བསྡད་ཡོད་རེད་བ། དེ་ནི་ཐུབ་གི་མ་རེད་བ། དེ་ཐོབ་མཁན་འདོམས་མཁན་ཞིག་གིས་དམིགས་དགོས་པ་ཡིན་དུས་ཆེན་པོ་སྟོང་གསུམ། ཆེན་པོ་སྟོང་གསུམ་དུ་མཉམ་པར་གྱུར་གསུངས་རེད། ད་ཆེ་ཆུང་གི་ཚད་དེ་སྟོང་གསུམ་འཇིག་རྟེན་ཐམས་ཅད་ཡོངས་སུ་རྫོགས་པ་དེ་ཡང་འདི་ནང་ལ་ཤོང་ཐུབ་མཁན་ཞིག་ག་རེ་བྱས་ན་ཚིམ་ཐུབ་དགོས་ཀྱི་ཡོད་རེད། ཡར་མཆོད་པ་བྱེད་སའི་ཡུལ་ཐམས་ཅད་ནི་མཉེས་ཤིང་ཚིམ་པ་བྱས་ནས་ཚིམ་ཐུབ་དགོས་ཀྱི་རེད། མར་གྱི་སྦྱིན་པ་གཏོང་ས་ཐམས་ཅད་ཀྱི་ཟ་རྒྱུ་འཐུང་རྒྱུ་ཐམས་ཅད་བཟའ་བཏུང་ལོངས་སྤྱོད་ཐམས་ཅད་ཀྱིས་ཚིམ་ཐུབ་དགོས་ཀྱི་རེད་བ། འོ་ད་རྒྱགས་མ་ཟ་གོང་ནས་ཐུབ་པ་ནི་རྫོགས་ཚར་སོང་ཟེར་མཁན་དེ་ཆགས་ན་དེ་འགྲིག་གི་ཡོད་མ་རེད་བ། འོ་དེ་ལྟ་བུ་ཅན་གྱི་ཡིན་དུས་མཉེས་ཤིང་ཚིམ་པར་ནུས་དགོས་པའི་ཡིན་པའི་རྒྱུ་མཚན་གྱིས་སྟོང་གསུམ་དུ་མཉམ་པའི་ཐོད་པ་དེ་དཔེ་ཆེན་པོ་ཅན་གྱི། འོ་ད་ཐམས་ཅད་ཚང་མ་དགྱེས་ཤིང་ཚིམ་པར་ནུས་པའི་གི་རང་བཞིན་ཅན་ནི་སྣོད་ཆེན་པོ་ཅིག་ཏུ་གྱུར་པ་དེ་འདྲའི་དམིགས་དགོས་ཀྱི་རེད་བསམ་པ་རེད། སྟོང་གསུམ་དང་མཉམ་པར་གྱུར། དེ་ཉིད་ཐོད་པའི་གི་སྒྱེད་པུ་རི་རབ་ཙམ་ཙམ་གྱི་ཁར་བཞག་པའི་གི་ནང་དུ་ལུས་ཀྱི་ཆ་ཤས་རྣམས་དུམ་བུར་བཅད་དེ་དེར་བླུགས་སོ། ད་མ་བྱན་གྱིས་དེ་ནས་དུམ་བུ་ཏོག་སྤྲད། ཡར་མཆོད་རན་དུས་གོང་ལ་ཡང་བླ་མ་ཐམས་ཅད་དང་ད་མཆོད་པ་བྱས་པ་ཐམས་ཅད་དུམ་བུ་སོ་ལྔའི་གཙོ་གསུམ་གྱི་སྒོ་ནས་ཁ་ལག་བཟོ་དགོས་ཀྱི་ཡོད་རེད་བ། མར་སྦྱིན་པ་ཡིན་ན། བཙོ་བརྔོས་བསྲེག་གསུམ་བྱེད་དགོས་ཀྱི་ཡོད་རེད་བ། མ་བྱན་ལ་སོགས་པ་གིས། དེ་བྱས་པ་ནང་བཞིན་བྱས་ནས་ད་དེ་གི་མེ་སྤུར་དུས་གང་ལ་མེ་སྤུར་ས་དེ་ད་ག་འདྲ་ཅིག་སྤུར་དགོས་རེད། མེ་དེ་ག་ནས་བྱུང་རེད། མེ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། མེ་གི་སྟེང་དུ་ཐོད་པ་ཁ་རོག་བསྡད་གི་མ་རེད། ཐོད་པ་བཙུགས་ས་བྱེད་པའི་ཐབ་ཀ་དགོས་ཀྱི་རེད་བ། ཐབ། དེ་ཐབ་དེ་ལ་ག་རེ་དགོས་རེད་ཟེར་ན་ཡང་། མིའི་མགོ་གཞན་དག་ཁུར་འོང་རྒྱུ་ཅན་གྱི་ད་མི་མགོ་ཆེན་པོ་ལ་ཧ་ལས་པའི་ཆེན་པོ་ཅིག་མེད་ན། དེ་མི་མགོ་ཆུང་ཆུང་རྡོག་རྡོག་འདིའི་སྟེང་དུ་ལ་སྣོད་ཆེན་པོ་སྟོང་གསུམ་དུ་མཉམ་པ་ཅན་གྱི་ད་བཙུགས་བཞག་ནས་མེ་འབུད་གི་ནི་འབུད་ཐུབ་གི་མ་རེད་བ། དེ་ཙམ་གྱིས་འཁྱེར་ཐུབ་གི་མ་རེད། བཙོ་རྒྱུ་བཙོ་ཐུབ་གི་མ་རེད། འཚོད་རྒྱུ་འཚོད་ཐུབ་གི་མ་རེད་བ། དེ་དང་མཉམ་པ་ཡིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་མི་མགོ་ཡིན་བསྡད་པ་ཅན་གྱི་སྤྱིར་བཏང་གི་ཐབ་རྡོ་ཐམས་ཅད་དེ་མི་མགོ་ཡིན་པ་ཅན་གྱི། མི་མགོ་དེ་རྒྱལ་བ་སྐུ་གསུམ་རེད་དེ་ཡོད་རེད་གོ། ངོ་བོ་སྟོང་པ་དེ་ཆོས་སྐུ་རེད་དེ་ཡོད་རེད། རང་གི་གསལ་བ་དེ་ལོངས་སྐུ་རེད་དེ་ཡོད་རེད། ཐུགས་རྗེ་ཁྱབ་པ་དེ་སྤྲུལ་སྐུ་རེད་དེ་རེད། རྒྱལ་བ་སྐུ་གསུམ་གྱི་ཐབས་དང་བརྟེན་ནས་དེ་རིང་གི་ཐབ་རྡོ་དུ་གྱུར་ཏེ་མི་མགོ་གི་རྣམ་པ་ཅན་དེ་དབྱིབས་དང་ཁ་དོག་བཟོ་ལྟ་ལ་བལྟས་ན་མིའི་མགོ་ཡིན་པ་ཅན་གྱི་དེའུ་ཆེན་པོ་ལ་རིའི་རྒྱལ་པོ་རི་རབ་ཙམ་གསུམ་དགོས་ཀྱི་ཡོད་རེད་མ་གཏོགས་གཉིས་ཀྱི་སྟེང་དུ་ཐོད་པ་བསྡད་ཀྱི་མ་རེད་བ། གཅིག་གི་སྟེང་དུ་ག་ལ་བསྡད། གསུམ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། གསུམ་དེ་ཕྱོགས་གསུམ་ལ་བཞག་དེའི་སྟེང་དུ་དེ་གཙོ་བོ་དེ་ཁོ་འགྲིག་ས་ཡོད་ནི་མ་རེད། དེའི་སྟེང་དུ་སྣོད་དེ་ཏག་ཏག་ཐབ་ཀྱི་སྟེང་དུ་བཙུགས་པ་ནང་བཞིན་བྱས་དེ་ནས་ཐབ་རྡོ་སྒྱེད་པུ་གསུམ་གྱི་སྟེང་དུ་བཞག་གསུམ་རེ་ཁར་བཞག་པའི་གི་ནང་དུ། ད་དེའི་ནང་དུ་ན་ད་བཙོ་དགོས་རེད། བསྲེག་དགོས་རེད། བརྔོ་དགོས་རེད། གཏུབ་དགོས་རེད་བ། ད་དེ་གཏུབ་རྒྱུ་ཅན་དེ་ཅི་རེད་ཟེར་ན། དེ་གི་ཐོད་པ་དེ་སུས་ཁུར་བཙལ་འོང་རེད་ཟེར་ན་ད་ལྟ་རྡོ་རྗེ་ཕག་མོ་གི་ཕྱག་གཡས་པ་དེ་རེད་གོ། རྡོ་རྗེ་ཕག་མོ་གི་དེ་ཕྱག་གཡས་པའི་གྲི་གུག་གི་དུམ་བུ་གཉིས་ཤིག་ཐོད་པ་དེ་བཀོག་ནས་སྣོད་བཟོ་ཚར་དུས་ཕྱག་གཡས་པ་དེ་གི་ཐོད་པ་ཡར་བླངས་ནས་ཁུར་བཙལ་འོང་ནས་དེ་ནས་ག་རེ་ཟེར་དགོས་རེད། རྒྱལ་བ་སྐུ་གསུམ་མི་མགོ་སྒྱེད་པུ་གསུམ་གྱི་རྣམ་པར་ཡོད་པའི་གི་ཐབ་རྡོ་གི་སྟེང་དུ་ན་ལ་བཙུགས་ནས་ད་རྡོ་རྗེ་ཕག་མོ་ཁོ་རེ་མ་བྱན་འདྲ་བོ་དེ་རེད། ཟ་མ་བཟོ་མཁན། བཙོ་རྒྱུ་བཙོ་མཁན། བསྲེག་རྒྱུ་བསྲེག་མཁན་ཐམས་ཅད་ཀྱི་ཁོང་གི་ལས་བྱེད་ཚུལ་གྱིས་གསུངས་པ་རེད། ལས་བྱེད་ཚུལ་ཟེར་ན་དཔེར་ན་མ་བྱན་ཡིན་པའི་ཚུལ་དུ་བྱས་ནས་ལྟོ་བརྔོ་དགོས་ཀྱི་རེད་བ། དང་པོ་ལྟོ། ད་དེའི་ནང་ལ་ཐོད་པ་དེ་བཀོག་ཚར་སོང་། སྣོད་བྱས་ཚར་སོང་མ་གཏོགས་དེ་མ་གཏོགས་བྱེད་དུས་ཀྱི་ད་རོ་དེ་ལུས་བསྡད་ཡོད་རེད་བ། ད་ང་རང་ཚོ་གི་དེའི་རོ་དེ་ད་རིམ་པ་བཞིན་དུ་ཐུག་པ་ཏི་ཙི་འདྲ་ཞིག་མོག་མོག་བཟོ་ཁ་འདྲ་ཞིག་དེ་ནས་བཙགས་མར་གཏུབས་ནས་དེ། ཐོད་པའི་ནང་དུ་ན་ལ་ད་དུམ་བུར་བྱས་ནས་བཅད་དེ་བླུགས་གསུངས་པ་རེད། ད་དེ་ན་ལ་དེ་ནས་ཁྲག་རྣམས་ཐམས་ཅད་ད་ག་རེ་ཟེར་གི་རེད། ཐུག་པ་དུ་མ་སོང་ན་ཁུ་བ་ཞིག་དེ་ནས་ཤ་ཁྲག་རུས་ཀལ། འོ་ད་ཅི་ཡོད་ཚད་ཐམས་ཅད་དེ་ན་མ་ལུས་མི་ལུས་ལུས་པ་མེད་པ་ཚེ་ལུས་སྲོག་གསུམ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ན་ལ་དེ་ནས་བཙོ་བསྲེག་བརྔོ་གསུམ་བྱེད་དགོས་པ་འདྲ་པོ་བྱས་ནས་འོ་ད་དེ་བཟོ་དགོས་ཀྱི་ཡོད་རེད། དེ་ནང་ལ་བླུགས་གསུངས་རེད། ད་དེའི་ནང་ལ་ཐབ་ཀྱི་སྟེང་དུ་ལ་སྣོད་བཙུགས་པ་ཙམ་གྱིས་ཁ་རོག་ཚོས་ཡོང་གི་མ་རེད། ད་ཡིན་གཅིག་མིན་གཅིག་མེ་དགོས་ཀྱི་རེད་བ། མེ་དེ་ད་འོག་ནས་ཨ་ཐུང་ལས་ཡེ་ཤེས་ཀྱི་མེ་འབར་གསུངས་པ་རེད། དང་པོ་མེ་ཡི་ས་བོན་ཨ་ཐུང་ངུ་གཅིག་རེད། ཨ་ཐུང་ངུ་ཁོ་རང་ག་རེ་ཟེར་ན་སྟོང་པ་ཉིད་ལས་བྱུང་རྒྱུ་རེད། ཨ་ནི་སྐྱེ་མེད་ཆོས་ཀྱི་དབྱིངས་ཉིད་བཤད་རེད། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་གི་གདེང་དང་ལྡན་པ་ཅན་གྱི་རྣལ་འབྱོར་ཕོ་མོ་ཡིན་དགོས་རེད་བ། སྤྱོད་པ་ཚད་ལྡན་ཡིན་ན། དེ་ཡིན་དུས་ས་ཡི་ཁམས་ཐམས་ཅད་དེ་གར་སྣང་ཚད་ཐམས་ཅད་འདི་སྣང་ཐམས་ཅད་སྐྱེ་བ་མེད་པའི་སྟོང་པ་ཉིད་རེད་དེ་ཡོད་རེད། སྟོང་པ་ཉིད་ཀྱི་ས་བོན་དེ་ཨ་གཅིག་པོ་གཅིག་ལ་ཡར་གྱུར་དང་པོ་དམིགས་ནས། ཨ་དེ་ཐབ་རྡོ་གསུམ་གྱི་ཞག་མི་ནང་ལ་ཨ་དེ་ཡོད་པ་དམིགས། ཨ་དེ་ཡང་བསྐྱར་གཅིག་རེད་འགྲོ་དུས་ག་ལ་ཤེས་རབ་ཡེ་ཤེས་སྟོང་པ། དེ་ནི་ག་སྟོང་པའི་གི་རང་མདངས་ཀྱི་རྒྱུ་ཡེ་ཤེས་ལས་གྲུབ་པ་ཅན་གཅིག་གི་རྣམ་པ་དེ་མེ་གི་ཚ་ཤེས་སྲིད་པའི་གི་རྣམ་པ་ཅན་དེ་མར་འབར། ཡེ་ཤེས་ཀྱི་མེ་ཡར་འབར་སོང་བ་ཅན་གྱི། དེ་འདྲའི་མེ་ཡིས་གསུངས་པ་རེད། ཨ་དེ་ཨ་མེ་དུ་གྱུར། མེ་དེ་གི་དེ་ནི་གཅིག་ཁྱི་འོང་དུ་བཞག་ནས་ཡར་ལ། མེ་འབར་གསུངས་པ་རེད། སྟེང་དུ་ཧཱུྃ་ཡིག་དཀར་པོ་མགོ་མཐོ་སྟེང་དུ་ཡོད་པ་གསུངས་པ་ཅན་གྱི་རེད། ད་འདི་སོགས་ཐམས་ཅད་ཀྱི་ཕྱི་ནང་གསང་གསུམ་ལ་བཞག་རྫོགས་རིམ་བཞག་དགོས་པ་ཡིན་ན་ཨ་ཐུང་གི་རྣམ་པ་ཟེར་མི་དེ། མོ་སྟོང་པ་ཉིད་ཀྱི་མཚན་གཞི་གྱུར་པའི་གི་རཀྟ་མ་དམར་ཆ། ཕོ་རྣམས་ཐམས་ཅད་ཚ་གཅིག་གི་ས་བོན་ཐིག་ལེ་དཀར་ཆ་གི་ས་བོན་ཧོ་ཡིག་དཀར་པོ་མཐོ་མཐིང་སྤྱི་བོའི་གཙུག་ཏུ། ཨ་ཧོང་གི་རྣམ་པ་ཅན་ཟེར་འདུག་ཅིག་ཅིག་མདོར་ན་ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ཁ་འབྲལ་དུ་མི་རུང་བ་ཅིག་གི་ཐབས་ལ་ཤེས་རབ་བསྟེན་དགོས་པ། ཤེས་རབ་ལ་ཐབས་ཀྱིས་བསྟེན་དགོས་པ་ཅིག་གི་རང་བཞིན་གྱི་ཐིག་ལེ་དཀར་དམར་གཉིས་ཀྱི་རྒྱུ་བྱས་ནས་ང་རང་ཚོ་གྲོལ་བར་འགྱུར་བ། དེ་ངས་ཐིག་ལེ་ལྔ་པོ་གཉིས་ཀྱི་རྒྱུ་མ་བྱས་ན་ང་རང་ཚོ་གྲུབ་མཐའ་ཙམ་ནས་མེད་པ། འོ་དེ་གི་རྒྱུ་རྐྱེན་ལས་བྱུང་དགོས་པ་དེ་དང་གཅིག་པ་རེད། དེ་ཐིག་ལེ་འཆི་མེད་བདུད་རྩི་ཡེ་ཤེས་ཀྱི་རང་བཞིན་ཅན་ནི་ཐིག་ལེ་ཟེར་ན་ཡང་མདོར་ན་ཤེས་རབ་ཡེ་ཤེས་ཀྱི་རང་བཞིན་རེད་དེ་ཡོད་རེད། ཤེས་རབ་ཡེ་ཤེས་ནི་ཐུགས་དེ་རིག་པ་ཆོས་སྐུ་གི་རང་བཞིན་ཅན་རེད་དེ་ཡོད་རེད། འོ་དེ་ཡིན་དུས་ཧོ་ཡིག་གི་ངོ་བོ་ཅན་ནི་ཡེ་ཤེས་ཀྱི་བདུད་རྩི་སྟེ། དེ་ནི་ག་རེ་ཟེར་གི་རེད། ཡེ་ཤེས་ཀྱི་འཆི་མེད་ཡེ་ཤེས་ཀྱི་བདུད་རྩི་ང་རང་ཚོ་རུ་ལུས་ལ་རང་ཆས་སུ་ཐིག་ལེ་དཀར་དམར་གཉིས་པོ་ཆགས་ནས་ཡོད་པའི་ཐིག་ལེ་དཀར་ཆ་དེ་དང་ཐམས་ཅད་དེ་ངོ་བོ་ཡེ་ཤེས་ཀྱི་བདུད་རྩི་ཡིན་པ་ཅན་གྱི། ད་རིག་པ་ཡེ་ཤེས་ཀྱི་ཆོས་སྐུ་ཟེར་དགོས་ན་དེ་དང་གཅིག་པ་རེད་དེ་ཡོད་རེད། རྫོགས་རིམ་སྟོང་པ་ཉིད་ལས་བཤད་ན་འདྲ། སེམས་བསྐྱེད་རྫོགས་རིམ་བཤད་པའི་སྐབས་དུ་ལ་དབྱིབས་དང་ག་དེ་ཁ་དོག་གི་རྣམ་པ་ཅན་གྱི་བཤད་འོང་གི་ཡོད་རེད་པ། དེ་དོན་དག་ནི་བ་ས་སྐྱེ་གི་རེད་དེ་ཡོད་རེད། དེ་ལྟ་བུ་དེ་ཧོ་ཡིག་སྤྱི་བོའི་རྩེ་ནས་བཟུང་སྟེ་རྐང་པའི་མཐིལ་ལ་ཐུག་གི་བར་དུ་ལུས་ཀྱི་རྩ་འཁོར་ཆེ་ཆུང་ཐམས་ཅད་ཚང་མ་ལ་ཐིག་ལེ་དཀར་ཆ་དག་གིས་མ་ཆགས་ས་རྩ་ནས་མེད་པའི་ཕོ་མོ་ཁྱད་མེད་ཀྱི་ཚུལ་དུ་ཡོད་ཡོད་པ་རེད། རང་ཆས་སུ་ང་རང་ཚོ་ལ་ཡོད་ནི་རེད། འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉིན་གྱི་དུས་སུ་ཉི་མའི་གི་འོད་སེར་པོ་འབྱུང་རྒྱུ་ཡོད་པ། མཚན་མོའི་དུས་སུ་ཟླ་བའི་གི་འོད་དཀར་པོར་འབྱུང་རྒྱུ་ཡོད་པ། ཉི་ཟླ་གཉིས་ཀྱི་འོད་དཀར་དམར་ལ་བརྟེན་ནས་ང་རང་ཚོ་འཚོ་བ་སྐྱེལ་ཐུབ་ཚད་ཀྱི་རང་མདངས་དེ་འདི་གཉིས་ཀྱི་རྩ་ལས་བྱུང་འདུག་གི་ཡོད་པ་ཅིག་དེ་རེད། ཨ་ཧོང་དམར་པོ་དེ་དམར་ཆ་ལས་བྱུང་བ་དང་ཧོ་ཡིག་དཀར་པོ་དེ་ཐིག་ལེ་དཀར་ཆ་ལས་བྱུང་དགོས་པ། དེ་ཁམས་ལས་བྱུང་དགོས་པ་ཅིག་ཤ་སྟག་རེད། དེ་ནི་ཐབས་ཤེས་ཟུང་འབྲེལ་འདུ་འབྲལ་མེད་པའི་གི་གནས་ལུགས་ཅིག་དེ་རེད་དེ་ཡོད་རེད། དེ་གི་ཧོ་ཡིག་ཐིག་ལེ་དཀར་པོ་རྣམ་པ་ཅན་དེ་ཉིད་མར་ཅིག་ཞུ་རུ་མི་འདུག་བཞག་ནས་ཡ། ཨ་ཐུང་ཤེས་རབ་ཡེ་ཤེས་ཀྱི་མེ་དམར་པོ་ཅིག་གི་ཐིག་ལེ་དམར་ཆ་གི་སྟེང་ལ་ཡར་ཅིག་འབར་རུང་རྒྱུ་དེ་གི་དེ་རྐྱེན་བྱས་ནས་བཀོད་འོང་དུས་དེ་ཐིག་ལེ་ཐམས་ཅད་མར་བབས་ནས། མགོ་མཐོ་སྟེང་དུ་ཡོད་པ་ནས་བདུད་རྩི་གི་རྒྱུན་ནང་ངང་ན་ར་ར་མར་བྱུང་དུས་ད་ལྟ་ག་རེ་ཟེར་གི་ཐུབ་པ་འདྲ་གཙོ་རྒྱུ་ཅན་ཤ་རོག་ལུས་ཟུངས་ཚང་མ་དེ་ན་གཏུགས་ཏེ་བཞག་ཡོད་པའི་ནང་ལོགས་ལ་དེ་ནི་ཁོ། ཅི་དགོས་དགོས་འདྲ་པོ་དེ་ཁ་རོག་ཆོས་ཀྱི་དེ་ན་སྐྱིད་དུ་མི་དགོས་པ་ཞིག་འཆི་མེད་ཡེ་ཤེས་ཀྱི་བདུད་རྩི་ཇེ་བབ་འབབ་ཇེ་ཞུ་དགོས་རེད་ཡོང་དུས་དེ་གི་ཚེ་ནུས་པའི་རང་བཞིན་ཅན་དུ་མ་ལ་བབས་སོང་བསམ་པ་ལྟ་བུ་ཐོད་པ་ཐམས་ཅད་གང་བའི་ཚུལ་དུ་ཟ་རྒྱུ་གི་དེ་ནི་ཤ་ཁྲག་ལུས་ཟུངས་ཡིན་ན་ཡང་དེ་གི་གང་བྱུང་འཆི་མེད་བདུད་རྩི་གི་ཡེ་ཤེས་བཏུང་བ་ཡིན་ན་ཡང་དེ་གི་ཡར་གང་ནས་དེ་ནི་ཐོད་པ་ན་ཧ་ཅང་ཆེ་བའི་རྒྱུ་མཚན་གྱིས་ཡར་གི་མཆོད་པ་ལ་མདངས་ཤག་ཤག་མར་གི་སྦྱིན་པ་ལ་མདངས་ཤག་ཤག་བར་དུ་ལོངས་སྤྱོད་པ་བྱེད་པ་ལའང་ད་སེར་སྣ་རྩ་ནས་མེད་པར་མདངས་ཤག་ཤག་འདྲ་བོ་ཅན་གྱི་དེ་འདྲའི་ཡོད་པ་སྒོམ་དགོས་ཀྱི་རེད་བསམ། བདུད་རྩི་གི་རྒྱུན་འབབ་སྟེ་འཛག་སྟེ་དེ་ནས་ཞུ་ཞིང་འཁོལ་སོང་རེད། ད་དེ་ལ་ཞོ་དེ་ནས་ཀྱང་ཞོ་ནས་ད་ཁུ་འོང་གི་ཡོད། ཚོས་འོང་གི་ཡོད། ཐོད་པ་ཁེངས་སོང་། ད་འཐུང་རན་སོང་བསམ་བསམ་ནང་བཞིན་བྱས་ནས་དེ་དམིགས་པ་དེ་ལས་བཟུང་། ད་དེའི་ནང་ན་ཚེ་ནུས་པའི་རང་བཞིན་ཅན་གྱི་ད་བྱིན་རླབས་བྱེད་དགོས་ཀྱི་ཡོད་རེད་གོ། མ་གཏོགས་ཅི་བ་ད་དེ་ན་ཤ་དགོས་ཀྱི་ཤ་དགོས་ན་སྲོག་དགོས་ཀྱི་སྲོག་གིས་ཚིམ་གི་མ་རེད་བ། ཁ་ཟ་རྒྱུ་གིས་ཚིམ་ན་ནང་གི་བཏུང་བས་ཚིམ་གི་མ་རེད་བ། བཏུང་བས་ཚིམ་ན་ཡང་རྒྱ་གོན་མེད་ཀྱི་གོས་ཀྱིས་ཚིམ་གི་མ་རེད་བ། རྒྱ་གོན་མེད་གོས། ལག་ནོར་མེད་ནོར་གྱིས་ཚིམ་གི་མ་རེད་བ། ད་ང་རང་ཚོ་གི་བུ་ལོན་དགོས་ཚད་ཐམས་ཅད། འོ་ད་ཤ་དང་ཁྲག་ལ་སོགས་པ་ཟ་རྒྱུ་གོན་རྒྱུ། འོ་གནས་མལ་ལོངས་སྤྱོད་གཅིག་གི་བུ་ལོན་དགོས་ཚད་ཐམས་ཅད་ཚང་མ་དེ་རིང་ཚིམ་པ་བྱེད་དགོས་ཀྱི་ཡོད་པ་ཡིན་དུས་དེ་ཚིམ་པ་བྱེད་པ་ལ་ཡིན་གཅིག་མིན་གཅིག་གི་བྱིན་རླབས་ནུས་པ་དང་ལྡན་པ་ཞིག་གྱིས། རྣམ་པ་འདྲ་མིན་ག་རེ་གི་སྒོ་ནས་ཁོ་རང་ཚོ་ལོངས་སྤྱད་སོང་ན་ཁོ་རང་ཚོ་ལ་དགོས་རྒྱུ་གི་བུ་ལོན་དེ་ཨ་ཡིན་དོ་ཡིན་བསམ་པ་འདྲ་ཅན་གྱི་ཚིམ་ཞིང་བྱུང་ནས། ཚིམ་པར་གྱུར་པ་ཅིག་མཉེས་པར་གྱུར་པ་དགྱེས་པར་གྱུར་པའི་བར་དུ་ལ་དེ་ལན་དེ་འཇལ་རྒྱག་དགོས་ཀྱི་ཡོད་རེད་བ། དེ་འཇལ་ནུས་པའི་གི་ནུས་པ་ཅན་དེ་ད་སྦྱོང་སྤེལ་བྱེད་དགོས་ཀྱི་ཡོད་རེད། དེ་སྦྱོང་སྤེལ་བྱེད་དུས་བྱིན་རླབས་བྱིན་སྟངས་དེ་དེ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་དེ་ག་ཚོད་ཐུབ་ཐུབ་བསགས་ནས། ད་ཨོཾ་གི་བྱིན་རླབས་དེ་གང་ནས་བྱུང་དགོས་རེད་ཟེར་ན་ཨོཾ་ནི་སྐུ་ཡི་ས་བོན་ཡིན་དུས་ནི་སྐུ་སྤྲུལ་སྐུ་ཡིན་པས་ན་སྤྲུལ་སྐུའི་བྱིན་རླབས་ཐམས་ཅད་དེ་ལ་ཞུགས་འགྲོ་གི་ཡོད་རེད། ཨཱཿ་ནི་ངག་གི་ས་བོན་རེད། ངག་ནི་ལོངས་སྐུ་ཡིན་པས་ན་རྒྱལ་བ་ལོངས་སྐུ་ཐམས་ཅད་ཀྱི་བྱིན་རླབས་དེ་ཨཱཿ་ལ་བརྟེན་ནས་ཞུགས་འགྲོ་གི་ཡོད་རེད། ཧཱུྃ་ནི་ཐུགས་ཀྱི་ས་བོན་རེད། ཐུགས་ནི་ཆོས་སྐུ་ཡིན་པས། རྒྱལ་བ་ཆོས་སྐུ་ཐམས་ཅད་ཀྱི་དེ་བྱིན་རླབས་དེ་དེ་ན་ཞུགས་འགྲོ་གི་ཡོད་རེད། དེ་ཡིན་དུས་རྒྱལ་བ་གི་བྱིན་རླབས་བྱེད་པ་པོ་གི་སྟོན་པ་སྐུ་གསུམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། དེས་བསྡུས་པའི་གི་སངས་རྒྱས་མཐའ་དག་དེས་མ་བསྡུས་པའི་སངས་རྒྱས་རྩ་ནས་ཡོད་མ་རེད། དེ་འདྲའི་སྤྲུལ་སྐུ་ཡིན་ཚད་ཐམས་ཅད་དུ་ཨོཾ་གཅིག་གི་ནང་བསྡུས་ཀྱི་བྱིན་རླབས་བྱེད། ལོངས་སྐུ་ཐམས་ཅད་དེ་ཨཱཿ་གཅིག་ལ་བརྟེན་ནས་བྱིན་རླབས་བྱེད། ཆོས་སྐུ་བྱིན་རླབས་ཐམས་ཅད་དེ་ཧཱུྃ་གཅིག་གི་རྣམ་པ་ལ་ཞུགས་ནས་དེ་བྱིན་རླབས་བྱས་ནས་མཚན་སྟོན་པའི་རང་བཞིན་ཅན་དུ་གྱུར་ནས། ད་ཤ་རྒོད་ཐམས་ཅད་ལ་ཟ་བ་ཙམ་གྱིས་ཤ་གི་ལོངས་དེ་བྲོ་བ་ཟེར་དགོས་མ་རེད། བྲོ་བ་འདྲ་ཡོད་དེ་མི་ཅན་མཚན་འགྲོ་མི་ཅན། འོ་ཤ་མེད་འདོད་མཁན་ཐམས་ཅད་ལ་ཤ་མེད་ཀྱི་སྒྲ་བྲོ་བ་དང་ལྡན་པའི་སྒོ་ནས་ཚེ་འདུན་པའི་ཆེད། རང་རང་སོ་སོ་གི་ལས་དང་བསམ་པ་སྣ་ཚོགས་ཅི་ཡོད་པ་ལ་དེ་དང་དེ་གི་རྣམ་པ་ལྟར་དུ་ཚེ་འདུན་མཁན་གྱི་རང་བཞིན་ཅན་དུ་ད་བྱིན་རླབས་བྱེད་དགོས་ཀྱི་ཡོད་རེད། དེ་བྱིན་རླབས་བྱེད་སྟངས་དེ་ལྟ་བུ་དུ་མེད་ཡིན་བསམ་རེད། བརྗོད་པས་མ་དག་པའི་གི་དངོས་པོ་ཐམས་ཅད་རློན་པ་སྔོ་དམར་གྱི་རྣམ་པ་ཕྱིར་འཐེན་ཏེ་གཞུང་གསུམ་དུ་བཙལ་ནས་ཟ་མ་ལོང་མཁན་གྱི་བཙོག་པ། ཟ་མ་རུང་བའི་གི་དུག་སྡིག་པ་སྡིག་པ་ཉེས་ལྟུང་སུ་ལའང་མི་དགོས་པའི་གི། དེ་སོགས་ཐམས་ཅད་ནི་ད་མི་གི་མེ་གི་ཚུར་ཡར་དྲོས་འོང་དུས་རློན་པ་ཤུ་རེ་སླེབས་འོང་རེད་བ། དྲོད་ཁོལ་འོང་དུས་དེའི་སྟོབས་ཀྱིས་གོ་རློན་པ་སྔོ་དམར་གྱི་རྣམ་པ་བྱས་ནས་མ་རུངས་པ་དང་མ་ལོག་པ་བཙོག་རིགས་བཙོག་ཚད་སྡུག་རིགས་སྡུག་ཚད་ཐམས་ཅད་ཕྱི་ལ་འཐེན་སོང་བསམ་པ་ལྟ་བུ་དེ་བྱུང་། དེ་བྱུང་ཚར་དུས་ཙམ་ནས། ཅི་ཡོད་ཚད་ཐམས་ཅད་ལོངས་སྤྱོད་པའི་རང་གི་ལོངས་སྤྱོད་རུང་བའི་རང་བཞིན་ཅན་དེ་གཙང་མ་དུ་གྱུར། གཙང་མ་ཡིན་པ་ཙམ་གྱིས་མ་ཟད་འདོད་པའི་ལོངས་སྤྱོད་ཐམས་ཅད་ཅི་དགོས་པ་ཐམས་ཅད་རང་རང་སོ་སོ་གི་འདོད་པ་ལྟར་དུ་ཚིམ་ནུས་པ་ཅན་གྱི་རང་བཞིན་དེ། ཐུགས་རྗེ་སྤྲུལ་སྐུ་གི་ས་བོན་ཨང་ལ་བརྟེན་ནས་ཐུགས་རྗེ་དེ་ནི་རྒྱལ་བ་སྤྲུལ་སྐུ་ཡོངས་སུ་རྫོགས་པའི་གི་བྱིན་རླབས་དེ་ལ་ཞུགས་སོང་བསམ་པ་ལྟ་བུ་དེ་མེད། ཨམ་ཨ་ཧོང་ཟེར་འདི་ཡང་དེ་ཨ་ཞེས་བརྗོད་པས་ནི་ཨེ་ནི་དག་པ་ཡེ་ཤེས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་དཔེར་གསུངས་ཏེ། དག་པ་ཡེ་ཤེས་ཀྱི་བདུད་རྩི་དོང་ནས་རིལ་ཏེ་ཡོད་པ་དེ་ལ་ལོངས་སྐུ་གི་ས་བོན་ཨ་ལ་བརྟེན་ནས་རྒྱལ་བ་ལོངས་སྤྱོད་རྫོགས་པ་རྒྱལ་བ་ཞི་ཁྲོ་རིགས་ལྔ་ལ་སོགས་པ་ཞི་ཁྲོ་དམ་པ་རིགས་བརྒྱ་ལ་སོགས་པ་ཐམས་ཅད་ཀྱི་དེ་གི་བྱིན་རླབས་ཐམས་ཅད་དེ་ལ་བཀོད་དེ་འཆི་མེད་ཡེ་ཤེས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་ཚེ་རིང་ནུས་མཛད། འོ་ནད་དྲག་བྱེད་ཀྱི་སྨན་གྱུར་པ། འཆི་བ་གསོ་བའི་གི་ད་གར་ཟེར་གི་ནད་པ་གསོ་བའི་སྨན་དུ་གྱུར། འོ་འཆི་བ་སློང་བའི་གསོ་བའི་གི་དེ་ནི་བདུད་རྩི་དུ་གྱུར། འོ་ཤ་རོག་པུ་ལེན་ལ་སོགས་པ་དང་དེ་ནང་གི་དུག་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ནི་ཡོངས་སུ་དག་ལྷག་མེད་དུ་སྦྱོང་ནུས་པའི་འཆི་མེད་ཡེ་ཤེས་ཀྱི་བདུད་རྩི་ཉིད་དུ། དེ་ནི་དེ་དག་ཐམས་ཅད་ཀྱི་སྦྱོང་སྤེལ་བྱས་ནས་སྦྱོང་བ་དང་སྤེལ་བ་ཟེར་དུས་ཙ་ནས་སྦྱོང་རྒྱུ་བཅུ་པ་བཏང་དུ་མ་ཟད་ན་ཇེ་མང་མང་ཚེ་ནུས་པའི་བར་དུ་ལ་ཇེ་མང་མང་ཇེ་ཤོ་ཤོ་འདྲ་པོ་ཅིག་རེད་གསུངས་པ་དེ་འདྲའི་སྤེལ། སོང་བསམ་པ་ལྟ་བུའི་དམིགས་པ་གཏད། དེ་ཨམ་ཨ་ཧོང་ཧོང་ཟེར་དུས་སྐབས་ལ་ཆོས་སྐུ་གི་ས་བོན་ཐུགས་ཀྱི་ས་བོན་ཆོས་སྐུ་རེད། ཆོས་སྐུ་གི་ས་བོན་དེ་ལ་བརྟེན་ནས་རྒྱལ་བ་ཆོས་སྐུ་ཐམས་ཅད་ཀྱི་ངོ་བོ་ཡེ་ཤེས་ཀྱི་བདུད་རྩི་ལ། དེ་རྣམ་པ་འདོད་དགུ་ལོངས་སྤྱོད་ཟད་མི་ཤེས་པ་ཟེར་དུས་རང་རང་སོ་སོ་གང་ལ་གང་འདོད་དེ་ལ་དེ་བསྟན་པ་གསུངས་པ་ནང་གི་ཅི་འདོད་པ་ཐམས་ཅད་ལ་ཅི། དེ་གི་རྣམ་པ་ཉིད་དུ་གྱུར་ཏེ་དེ་གི་ཟོས་ན་སྒྲ་བྲོ་བ་ཡོད་མི་ཅན་ཚེ་ནུས་པའི་རང་བཞིན་ཅན་གྱི་དེ་ནི་འགྱུར་འགྲོ་རྒྱུ་ཅན་གྱི་དེ་འདྲའི་བྱིན་རླབས་ཅན་དེ་ཆོས་ཀྱི་རྒྱལ་བ་ཐམས་ཅད་ཀྱི་དེ་ནུས་པ་ལ་བརྟེན་ནས་བྱུང་སོང་བསམ་པ་ལྟ་བུ་དེ་འདྲའི་དམིགས་པ་བརྗོད། འདོད་དགུ་ལོངས་སྤྱོད་ཅི་ཡང་ཁྱབ་པའི་གི་ནམ་མཁའ་མཛོད་ཀྱི་འཁོར་ལོ་ཟེར་དུས་ག་ཚོད་བེད་སྤྱོད་གཏོང་ན་ཟད་རྒྱུ་རྩ་ནས་མེད་པའི་རང་གི་ནམ་མཁའ་མཛོད་ཀྱི་ལོངས་སྤྱོད། ནམ་མཁའ་མཛོད་ཀྱི་ད་ལོངས་སྤྱོད་ཟེར་ཚར་དུས་རྩ་ནས་ཟད་རྒྱུ་མེད་པ་རེད་གོ། ག་ཚོད་བེད་སྤྱོད་ན་ཡང་དེ་ཙམ་གྱི་ཇེ་འཕེལ་འཕེལ་ཇེ་མང་མང་རེད་འགྲོ་རྒྱུ་ཅན། འོ་ད་དེ་དག་ཐམས་ཅད་ད་མཆོད་པའི་གནས་ཐམས་ཅད་མཆོད་པས་མཉེས་ཤིང་ཚིམ་པ་མ་རེག་བར་དུ་ལ་ཟད་རྒྱུ་མེད་པ་ཅན། སྦྱིན་པ་ནུས་རྩ་གཏོང་ས་བྱེད་པའི་ཡུལ་རྣམས་ཐམས་ཅད་ཚིམ་པ་མ་གྱུར་བར་དུ་ལ་སྦྱིན་རྫས་ལ་ཟད་རྒྱུ་མེད་པ་ཅན། བུ་ལོན་སེལ་ས་ཐམས་ཅད་ལ་བུ་ཚན་ཐམས་ཅད་བྱུང་མ་ཚར་དག་མ་ཚར་བར་དུ་ལ་དུས་ནམ་དུ་བུ་ལོན་འཇལ་བྱེད་གྱུར་པའི་རྫས་འདི་ལ་ཟད་རྒྱུ་མེད་པ་ཅན། ནམ་མཁའ་མཛོད་ཀྱི་འཁོར་ལོའི་སྤྲིན་ཆེན་པོ་གི་གྱུར་པར་བསམ་ལ། དེ་འབྲུ་གསུམ་མང་དུ་བརྗོད་གསུངས་རེད། དེ་དེ་འདྲའི་དམིགས་པ་བཟུང་ནས་ཨོཾ་ཨཱཿ་ཧཱུྃ་ཨཱཿ་ཧཱུྃ་ཨཱཿ་ཟེར་ད་ཕ་གི་ནས་ཇེ་ཁི་ཁི་ཇེ་ཁི་ཁི་ཇེ་ཚོད་ཚོད་ཇེ་ཚོད་ཚོད་འདྲ་བོ་རེད་ནས་དེ་འདྲའི་བྱུང་བ་ལྟ་བུ་ཅན་གྱི། ད་དེ་གི་ཁ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ་ཟེར་བ་ནང་གི་ཅིག་གི་བཟའ་བའི་གི་ཅི་དེ་རོ་བརྒྱ་རོ་སྟོང་འདྲ་བརྒྱ་མི་འདྲ་སྟོང་གི་དེ་ཚེ་ནུས་པའི་གི་ཡིད་འོང་རང་དབང་མེད་པར་འཕྲོག་ཁོ་མི་ཅན་གྱི་དེ་འདྲའི་གི་རྣམ་པ་ཅན་དེ་ཡ། གི་དམིགས་པ་བྱས་ནས་ངག་གི་ཨོཾ་ཨཱཿ་ཧཱུྃ་སོགས་ནི་དེ་དེ་ན་དམིགས་པ་བཟུང་ནས་འདོན་དགོས་ཀྱི་རེད་གསུངས། ཨོཾ་ཨཱཿ་ཧཱུྃ་མང་དུ་བརྗོད་གསུངས། ད་དེ་རིང་དེ་ན་གཙོ་སྲིད་བཤད་པའི་བར་དུ་ལ་བཞག་ད་ཚོད་ཚར་དུས་ད། ཡང་མཆོད་རྫས་ཐམས་ཅད་དང་པོ་མཆོད་པ་ཕུལ། དེ་སྦྱིན་པ་གཏོང་། ད་ནི་བུ་ལོན་སེལ། ད་འཇིགས་རེད་འགྲོ་རེད་བ། ཕར་འཇིགས་དངོས་གནས་འཇིགས་རེད་འགྲོ་རེད། དེ་འཇིགས་ས་ཞིག་པ་དེའི་མན་ཆོད་དེ་ད་ངས་མོ་རྗེས་མ་མ་མཐོལ་རྒྱུ་ཞིག་དེ་རིང་ཚང་མ་སྤང་དགོས་ན་དེ་ནི་རིན་ཐང་ཁུར་འགྲོ་ས་རེད། འོ་ཚེ་རིང་། ཨོཾ་ཨཱཿཧཱུྃ། དཔེ་བཟང་གི་རེད། དཔེ་མ་སྲིད།